ནས་ཨང་ཀི་གཉིས་པ་ནང་པ་ཡང་དག་པ་བྱེད་ཟེར་དེ་ལ་སླེབས་ཡོང་དུས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་གང་ཟག་ཅིག་ལ་ནང་པ་བྱས། དེ་འདྲའི་གི་སྐྱབས་གནས་ཡང་དག་ཏུ་སེམས་ཀྱིས་ཁས་ལེན་པ་ནང་བཞིན་དེ་འདྲའི་ནང་པ་དེ་གིས་ཞོགས་ཀས་ཡར་ལངས་དུས་ནས་དགོང་དག་མར་ཉལ་དུས་བར་དུ་ནང་པ་ཞིག་ཡིན་པའི་ཆ་ནས་ཉམས་ལེན་ག་འདྲ་བྱེད་དགོས་རེད་ཟེར་ཏེ་ཤེས་དགོས་པ་བྱས། དེའི་ནང་ནས་ཞོགས་ཀས་ཡར་ལངས་དུས་ཙམ་པ་ཨ་ནི་ཉམས་ལེན་ག་རེ་བྱེད་ཀྱི་རེད་ཟེར་གྱི་སྐད་ཆ་དེ་སླེབས་ཡོང་དུས་ད་དེ་མར་མུ་མཐུད་ཅིག་ཞུས་ན། དེ་ནས་པཱ་ལིའི་སྐད་དུ་ཡོད་པ། ན་མོ་ཏཱས་ས་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས། ཞེས་དང་ལེགས་སྦྱར་གྱི་སྐད་དུ་ཡོད་པ། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི། ན་མོ་གུ་རུ་བྷྱ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མ་སངྒྷ་ཡ་ཞེས་བཏོན་ཏེ་སྐྱབས་འགྲོ་ལན་གསུམ་བྱའོ་བྱས། ད་དེ་ག་རེ་བྱས་ནས་འདི་ལ་ན་མོ་ཏཱས་ས་ཟེར། ག་རེ་བྱས་ནས་བུདྡྷམ་ཤ་ར་ཎམ་བཞག་རེད་ཟེར་དུས། སངས་རྒྱས་ཀྱི་ཆོས་དེ་ད་ལྟ་འཛམ་བུ་གླིང་འདིའི་ནང་ལ་བཅོམ་ལྡན་འདས་ཀྱི་ཆོས་དེ་སྐད་ཡིག་ཆེན་པོ། ད་ལྟའི་ཆ་ལ་སྐད་ཡིག་མང་པོ་རེད་དེ་རྩ་བའི་སྐད་ཡིག་ཆེན་པོ་གཉིས་རེད། སྐད་གཅིག་དེ་པཱ་ལིའི་སྐད་ལ་ཡོད་རེད། པཱ་ལིའི་སྐད་ལ་ཡོད་པའི་ནང་པའི་ཆོས་དེ་ལ་པཱ་ལི་ཊེ་རེ་ཌི་ཤ་ནལ་ཟེར་གྱི་རེད། གཅིག་དེ་སཾ་སྐྲྀཏ་སྐད་ལ་ཡོད་རེད། དེ་ཡིན་ཙང་ན་མོ་ཏཱས་ས་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས་ཟེར་ཏེ་པཱ་ལིའི་སྐད་ཐོག་ནས་སྟོན་པ་དེ་བཞིན་གཤེགས་པ་ལ་ཡང་ཕྱག་འཚལ་བ་རེད། འདི་ང་ཚོས་སྐྱོར་ཡོང་དུས་སྐད་ཀྱི་བག་ཆགས་བཞག་གི་རེད། དེ་ནས་གཉིས་པ། བུདྡྷམ་ཤ་ར་ཎམ་ག་ཆ་མི་དང་ན་མོ་གུ་རུ་བྷྱ་དེ་སཾ་སྐྲྀཏ་སྐད་ཀྱི་ཐོག་ནས་སྐྱབས་འགྲོ་བྱེད་ཀྱི་ཡོད་རེད། དེ་འདོན་ཡོང་དུས་སཾ་སྐྲྀ་ཏའི་སྐད་ལ་བག་ཆགས་བཞག་ཡ་ཁྱད་ཡོད་རེད། འོ་ད་འདུག་སེ་བྱས་ནས་ན་མ་སངྒྷ་ཡ་ཞེས་བརྗོད་དེ་སྐྱབས་འགྲོ་ལན་གསུམ་བྱའོ་བྱས། ད་དེ་ནས་དེ་གཞུག་དེ་བླ་མའི་ཕྱག་བཞེས་དང་སྟོན་པའི་བཀའ་དྲིན་དྲན་ཏེ། ཞོགས་ཀས་ཡར་ལངས་དུས་ནང་པ་ཅིག་ཡིན་ན། ནང་པ་སངས་རྒྱས་པའི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་དད་པ་གུས་པ་དང་ལྷག་པར་དུ་དེ་ཡི་བཀའ་དྲིན་དེ་ཡག་པོ་དྲན་དགོས་རེད། རེད་བ། ད་བཀའ་དྲིན་དྲན་སྟངས་ལ་ཞིབ་པོ་ཅིག་མང་པོ་ཡོད་རེད་དེ། མདོར་བསྡུས་ན་སངས་རྒྱས་བཅོམ་ལྡན་འདས་དེ་འཛམ་བུ་གླིང་འདི་ནང་ལ་ཕེབས་ནས་ཁོང་གིས་ཆོས་གསུངས་པ་ལ་བརྟེན་ནས་འགྲོ་བ་སེམས་ཅན་དཔག་ཏུ་མེད་པ་ཅིག་ལ་གནས་སྐབས་དང་མཐར་ཐུག་ལ་ཡང་ཕན་པ་ཞེ་པོ་ཅིག་བྱུང་ཡོད་རེད་བ། དེ་འདྲའི་གི་གནས་སྟངས་དང་། སོ་སོ་རང་ཉིད་ཡིན་ན་ཡང་ཆོས་ནང་པ་སངས་རྒྱས་པའི་ཆོས་ལ་ཡང་འཇུག་ནས་ཨ་ནི་ཐོས་བསམ་སྒོམ་པ་ར་བྱས་ཡོད་ན་ཕན་ཐོགས་ག་རེ་བྱུང་བ་སོ་སོའི་ཉམས་མྱོང་གིས་ཡང་ཤེས་ཀྱི་རེད་བ། ཨོ་དེ་འདྲའི་གི་ཐོག་ནས་བཀའ་དྲིན་དྲན་ནས་ཕྱག་འཚལ་ཡ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་བྱས། དེ་ཡི་འགྲེལ་བཤད་དེ་ངས་གཞུག་གུ་ཞུ་རྒྱུ་བྱས། སྟོན་པ་ངོ་སྤྲོད་སྐབས་ལ་ཞུ་རྒྱུ་བྱས། ད་དེ་གཞུག་གུ་ཞེས་བཏོན་ཏེ་སྙིང་ནས་ཕྱག་འཚལ། ད་དེ་ནས་སྐྱབས་སེམས་ཀྱི་ཀུན་སློང་ནས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་ལན་གསུམ། ད་འདི་ཁ་ཐུག་དེ་སྐྱབས་འགྲོ་ངོ་སྤྲོད་ཞུ་གི་ཡིན་ད། ད་དང་པོ་ཉིད་ལ་ཡང་། སྐྱབས་འགྲོ་ཟེར་མཁན་ཅིག་ཡོད་རེད་བ། སྐྱབས་འགྲོ་སྐྱབས་འགྲོ་ཟེར་དུས་ང་ཚོ་ཚང་མས་ཀྱི་སྐྱབས་འགྲོ་ཟེར་དུས་ཙམ་པ། གཅིག་གིས་ནང་པ་སངས་རྒྱས་པའི་སྐྱབས་འགྲོ་ཡིན་འགྲོ་བསམ་པ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན། ནང་པ་ཡིན་ན་གལ་སྲིད་སྐྱབས་འགྲོ་ཡོད་ན་ནང་པ་རེད་ཟེར་དེ་མ་རེད་ད། སྐྱབས་འགྲོ་ཟེར་ཡ་དེ་སྤྱི་མིང་རེད། ནང་ཆོས་ལ་ཡང་རང་གི་སྐྱབས་གནས་ལ་སྐྱབས་འགྲོ་བྱེད་ཡ་ཡོད་པ་ནང་བཞིན། ཨ་ནི་ཧིན་དུ་དང་ཡེ་ཤུ་ལ་སོགས་པ་རང་རང་སོ་སོའི་གི་སྐྱབས་ཡུལ་ལ་ཡང་སྐྱབས་སུ་འགྲོ་གི་ཡོད་རེད། སྐྱབས་སུ་འགྲོ་ཟེར་ཡ་དེ་རྒྱ་གར་སྐད་ལ་ཡང་ཤ་རན་ག་མན་ཟེར་གི་འདུག་བ། བྱས་ཙང་ང་ཁོ་རང་གི་ཨ་ནི་སོ་སོའི་གི་ལུས་ངག་ཡིད་གསུམ་ཁོ་རང་ལ་ཕུལ་ནས་ཨ་ནི་ཁྱེད་རང་གི་ཨ་ནི་དྲུང་དུ་ཨ་ནི་ཡོང་གི་ཡོད། ཁྱེད་རང་ལ་བློས་བཀལ་ཡོད་ཟེར་བའི་ཚིག་དེའི་དོན་དག་དེ་དེ་རེད་བ། आपके शरण में जाएंगे ལབ་ན་ཨ་ནི་ཁྱེད་རང་གི་སྐྱབས་འོག་ལ་བསྡད་ཀྱི་ཡིན་ལབ་དགོས་རེད་བ། བྱས་ཙང་འདི་ཟེར་དུས་སྤྱིར་བཏང་སྐྱབས་འགྲོ་ཟེར་ཡ་དེ་ཚང་མ་ལ་ཡོད་རེད། ད་ལྟ་ང་ཚོ་ནང་པ་ཡིན་མིན་ལྟ་ཟེར་ཡ་དེ་སྐྱབས་འགྲོ་ལ་ལྟ་དགོས་རེད་ཟེར་ཡ་འདི་སྤྱིར་བཏང་སྐྱབས་འགྲོ་ཟེར་དགོས་པ་མ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ལ་ལབ་ཀྱི་ཡོད་རེད། བྱས་ཙང་ཀ་འདི་ཡིན་དུས་ནང་པའི་སྐྱབས་འགྲོ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་རེད། དང་པོ་འདི་ཤེས་པ་བྱས། དབྱིན་ཇི་སྐད་ལ་Refuge to Three Jewels ཟེར་དེ་རེད། ཡང་ན་Refuge to Triratna། སཾསྐྲྀཏ་དང་སྦྱར་ན་Buddha Ratna, Dharma Ratna, Sangha Ratna། འོ་དེ་རེད། ད་འདི་ཨ་ལས་འགྲིག་སོང་ཨ། ད་སྐྱབས་འགྲོ་ཟེར་མཁན་གྱི་སྐོར་ལ་སློབ་སྦྱོང་བྱེད་པའི་སྐབས་ལ། ས་བཅད་ལྔ་དེ་གལ་ཆེན་པོ་བརྩི་གི་ཡོད་རེད། ས་བཅད་ལྔ་གི་ནང་ལ་ང་རང་གི་གོ་རིམ་སྒྲིག་སྟངས་བྱེད་ཡོང་དུས། དང་པོ་སྐྱབས་འགྲོའི་ཕན་ཡོན། གཉིས་པ་སྐྱབས་འགྲོའི་རྒྱུ། གསུམ་པ་འབྲས་བུ་སྐྱབས་འགྲོ་ཁོ་རང་བྱས། དེ་ནས་བཞི་པ་དེ་ལ་ཨ་ནི་ཇི་ལྟར་སྐྱབས་སུ་འགྲོ་བའི་ཚུལ། སྐྱབས་སུ་འགྲོ་སྟངས། སྐྱབས་སུ་འགྲོ་ཚུལ། ལྔ་པ་དེ་ལ་སྐྱབས་འགྲོའི་བསླབ་བྱ་བྱས་ནས་ས་བཅད་ལྔ་རེད། ད་ས་བཅད་ལྔ་དེ་ཡག་པོ་ཤེས་ན་སྐྱབས་འགྲོ་སྐོར་ཡག་པོ་ཤེས་པ་རེད། དེ་ཡིན་པ་ཡིན་ཙང་ད་ས་བཅད་ལྔ་ཡི་ནང་ནས་ས་བཅད་དང་པོ་ངས་མདོར་བསྡུས་མདོར་བསྡུས་ཞུས། སྐྱབས་འགྲོའི་ཕན་ཡོན་ཟེར་ཡ་ཞིག་འདུག་བ། དེ་ག་འདྲ་ཅིག་ལ་ཟེར་དགོས་རེད་ལབ་ན། Benefit of ཨ་ནི་refuge to three jewels ལབ་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་ཕན་ཐོགས་ག་རེ་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་ཨ་ནི་དགེ་མཚན་ག་རེ་ཡོད་རེད། འོ་དེ་ལ་སྐྱབས་འགྲོའི་ཕན་ཡོན་ཟེར་ན་དེ་རེད། ས་བཅད་དང་པོ་དེ་རེད་ད། First contents ས་བཅད་དང་པོ་དེ། སྐྱབས་འགྲོའི་ཕན་ཡོན། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་ཕན་ཡོན་ག་རེ་ཡོད་རེད་ལབ་ཡ་དེ་ལ། སྤྱིར་བཏང་དཔེ་ཆ་ནང་ལ་ཡང་ཕན་ཡོན་བརྒྱད་གསུངས་རེད། རྒྱས་པོ་བྱས་ནས། ད་མདོར་བསྡུས་ནས་སྐད་ཆ་བཤད་ན། གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་གཉིས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན། ད་གནས་སྐབས་ཀྱི་ཕན་ཡོན་དེ་ག་རེ་ཡོད་རེད་ལབ་པ་ཡིན་ན། དང་པོ་ཁོ་རང་། ཁྱེད་རང་གི་སེམས་ཀྱི་ནང་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། ཁྱེད་རང་ལམ་སང་ནང་པ་སངས་རྒྱས་པ་ཟེར་ཏེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཕན་ཡོན་དང་པོ་དེ་རང་ཉིད་ནང་པ་སངས་རྒྱས་པར་ཚུད་པ་ཟེར་དེ་རེད་ད། མཁྱེན་སོང་ཨ། ད་ནང་པ་སངས་རྒྱས་པར་ཚུད་ན་ག་རེ་ཕན་ཐོགས་ཡོད་རེད་ལབ་དུས། ཡང་སྐྱབས་འགྲོའི་ཕན་ཡོན་གཉིས་པ་དེ་ལ། ནང་པ་སངས་རྒྱས་པའི་སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་ཟེར་དེ་རེད་ད། ད་ནང་པའི་གི་གསུང་རབ་ཀྱི་ནང་ལ་སྡོམ་པ་ཟེར། སྡོམ་པ་ཟེར་ཡ་དེ་ཨ་ནི་ཚུལ་ཁྲིམས་ཀྱི་སྐོར། ཚུལ་ཁྲིམས་རེད། དེ་འདྲ་ཡིན་ཙང་ནང་པ་སངས་རྒྱས་པའི་གི་གསུང་རབ་ཀྱི་ནང་ལ་ཨ་ནི་ཚུལ་ཁྲིམས་ཀྱི་སྐོར་མང་པོ་ཅིག་ཡོད་རེད། སྤྱི་ཡི་ཆ་ནས་སྡིག་པ་མི་དགེ་བ་བཅུ་སྤང་དགེ་བ་བཅུ་སྒྲུབ་པའི་གི་ཚུལ་ཁྲིམས། ཁྲིམས། དེའི་སྒང་ལ་ཨ་ནི་དགེ་བསྙེན་གྱི་སྡོམ་པ་ལེན་ན་དགེ་བསྙེན་གྱི་སྡོམ་པའི་ཚུལ་ཁྲིམས། སྤང་བྱ་ལྔ་སྤངས་པ། རེད་བ། སྲོག་གཅོད་པ་སྤངས་པ། མ་བྱིན་པ་ལེན་པ། ལོག་གཡེམ། ཨ་ནི་མི་ཆོས་བླ་མའི་རྫུན། ཆང་དང་ཨ་རག་སྤང་བ། ད་ཡང་དེ་གང་རུང་སྤངས་ན་ཡང་འགྲིག་གོ། གང་ལྟར་ཨ་ནི་དགེ་བསྙེན་གྱི་སྡོམ་པའི་ཚུལ་ཁྲིམས། དེ་ལས་གནས་རིམ་མཐོ་བ་དེ་རབ་བྱུང་གི་ཨ་ནི་སྡོམ་པའི་ཚུལ་ཁྲིམས། ད་འདི་ནང་ལ་དགེ་ཚུལ་དགེ་སློང་། དེ་ལས་གནས་རིམ་མཐོ་བ་བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་ཁྲིམས། དེ་ལས་གནས་རིམ་མཐོ་བ་དེ་སྔགས་ཀྱི་སྡོམ་པའི་ཚུལ་ཁྲིམས། བྱས་ཙང་ད་ང་ཚོ་ད་མང་པོ་ཅིག་གིས་བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་དེ་ག་རེ་ཡིན་ན་བསམ་སྲིད་ཀྱི་རེད། གལ་ཏེ་དེ་བསམ་པ་ཡིན་ན། དུས་འཁོར་དབང་ཆེན་ཞུ་མྱོང་མཁན་ཡིན་ན་ནོར་འཁྲུལ་རེད། དུས་འཁོར་དབང་ཆེན་ཞུ་དུས་འདི་ཚོ་ཚང་མ་ལེན་ཚར་རེད། དུས་འཁོར་དབང་ཆེན་ཞུ་དུས་ཙམ་པ་དབང་ཡག་པོ་ཞུས་ཡོད་ན། བླ་མ་རྩ་ནས་སོ་སོ་གི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཚར་རེད། སྔགས་ཀྱི་སྡོམ་པ་ལེན་ཚར་རེད། ཡིན་ནའི་ལེན་རྒྱུ་དེ་སོ་སོ་མགོ་ཚོས་ཀྱི་ཡོད་མ་རེད། ཧ་གོ་གི་མ་རེད། ཅག་འདི་ཡ་མཚན་པོ་རེད་ཅི་རེད་འདུག་བ། དཔེ་ཤག་འདྲ་བོ་ཅིག་ཡིན་ན་ལེན་རྒྱུ་ཚང་མ་ཧ་གོ་གི་རེད། ཧ་གོ་བ་མ་ཚད་རྩིས་ཚར་རེད་གྲངས་ཀ། ཕ་གི་ནང་འདུག་བླུག་པ་དང་གྲངས་ཀའི་བཙུགས་ནས་ག་ཚོད་ཡོད་མེད་ཚང་མ་ཧ་གོ་ཚར་ཡོད་ད། བྱས་ཙང་ཀ། དངོས་གནས་དྲང་གནས་བྱས་ན་ད་ལྟ་དེ་ང་ཚོ་གི་དུས་ཚོད་ལེན་ཚར་ཡོད་རེད་ད། དུས་འཁོར་དབང་ཆེན་ཞུ་མཁན་ཅིག་ཞུ་མྱོང་བ་ཡིན་ན། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ། ད་ལྟ་ཚུལ་ཁྲིམས་འདི་ཚོ་ཞིག་འདུག་བ། བྱས་ཙང་ཀ། སོ་སོའི་རྒྱུད་ལ་དཀོན་མཆོག་གསུམ་ལ་བརྟེན་པའི་སྐྱབས་འགྲོ་ཅིག་མེད་ན། དེ་འདྲའི་གི་ཚུལ་ཁྲིམས་མང་པོ་ཞིག་འདུག་བ། ག་ཚོད་ལེན་ན་ཡང་ཐོབ་ཀྱི་ཡོད་མ་རེད་ད། དེ་འདྲ་ཡིན་ཙང་། ནང་པ་སངས་རྒྱས་པའི་སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་ལ་བརྟེན། དཔེར་ན་ཆ་བཞག་ན་འདི་ཅོག་ཙེ་རེད་བ། ད་ཅོག་ཙེ་འདི་སྒང་ལ་ཕོར་པ། ངས་ཕོར་པ་འདི་བཞག་ན། ཕོར་པ་འདི་གི་རྟེན་ག་རེ་ཟེར་ཅོག་ཙེ་རེད་བ། ད་ཅོག་ཙེ་འདི་མེད་ན་ཕོར་པ་ག་ཚོད་བཞག་ན་མར་ཟག་འགྲོ་གི་རེད། བཞག་ཐུབ་ཀྱི་ཡོད་མ་རེད་འདི་སྒང་ལ། དེ་ནང་བཞིན། སོ་སོ་གི་སེམས་ཀྱི་ནང་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཅིག་མེད་ན། ད་ལྟ་བླ་མ་རྩ་ཆེ་རེ་ཆེ་ཆེ་རྩ་ལ་ཕྱིན་ནས་སྡོམ་པ་ག་ཚོད་ལེན་པ་ཡིན་ན་ཡང་སྡོམ་པ་དེ་རང་ལ་ཐོབ་ཀྱི་ཡོད་མ་རེད། མཁྱེན་སོང་ཨ། བྱས་ཙང་ང་ཚོ་གི་སྡོམ་པ་ཐོབ་ཡག་གི་ང་ཚོ་གི་སྡོམ་པ་ཞུ་བ་དང་དེ་ནང་བཞིན་གྱི་ལུང་རྒྱུན་ཁྲིད་རྒྱུན་ཞུ་བ་དང་ལྷག་པར་དུ་ཡང་དབང་ཞུ་བའི་དུས་ཚོད་དྲན་ཏེ་ང་ཚོ་ཐོབ་ཡག་ལ་རྒྱུ་ཡི་གཙོ་བོ་རྒྱུ་ཆ་ཡོད་ན་མེད་ན་ཅིག་ག་རེ་དགོས་རེད་ལབ་ན་ང་ཚོ་ལ་ དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དགོས་རེད། མཁྱེན་སོང་ང་། དེ་འདྲ་ཡིན་པ་ཡིན་ཙང་ངས་ད་ལྟ་རྣམ་པ་ཚོ་ལ་ག་རེ་ཞུ་གི་ཡིན་ལབ་ན། ང་རང་ཚོ་བོད་པ་དང་བོད་པའི་སྤུ་གུ་ཚོ་ག་ལེ་ག་ལེ་དབང་ཞུ་ཡ་ལ་སོགས་པ་གསུང་ཆོས་ཞུ་ཡ་ལ་སོགས་པ་འགྲོ་གི་རེད་བ། བྱས་ཙང་ཕ་མ་ཚོ་གིས་དང་པོ་སོ་སོའི་སྤུ་གུ་དེ་ནང་པ་བཟོས། མཁྱེན་སོང་ང་། དེ་འདྲ་ཡིན་ཙང་ཕ་མ་ཚོ་གིས་རང་གི་སྤུ་གུ་དེ་ཚོ་བྲལ་ཏེ། སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པ་ལེན་རུ་བཅུག་དེ་ལ་ཡང་སྲོག་གཅོད་སྤང་གི་མ་བྱིན་ལེན་སྤང་གི་ཚུལ་ཁྲིམས་ཁས་ལེན་བྱེད་དགོས་མ་རེད། སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པ་ལེན་བཅུག་ན་སྐྱབས་འགྲོ་ལེན་དགོས་པ་རེད། སྐྱབས་འགྲོ་དེ་ལེན་ཚར་ན་ནང་པའི་སྐྱབས་འགྲོ་དེ་ལེན་ཚར་ན་ཁོ་ནང་པ་ཡག་པོ་ཆགས་ཡོད་རེད། མཁྱེན་སོང་ང་། ཨ་ནི་གཞི་ནས་འདི་ཞུ་དབང་ཞུ་ས་བདེ་བ་ཁྲིད་པ་ཡིན་ན་ད་དབང་ཐོབ་པའི་རེ་བ་ཡོད་རེད། སྡོམ་པ་ཐོབ་པའི་རེ་བ་ཡོད། སྐྱབས་འགྲོ་ཁོ་རང་མེད་ན་སྡོམ་པ་ཁོ་རང་ཐོབ་ཀྱི་མ་རེད། སྡོམ་པ་ཁོ་རང་མ་ཐོབ་ན་དབང་ཐོབ་པའི་ཁོ་རང་ཡོད་མ་རེད། ཞུ་གར་འགྲོ་ན་བུམ་པ་མགོ་ལ་རག་ནས་དབང་རག་མ་རེད་ད། ང་ཚོ་མང་པོ་ཅིག་གིས་དབང་ཞུ་གར་འགྲོ་དུས་ཙམ་པ་པ་དེ་ཁོ་རང་དང་པོ་ཞུ་གར་ཡོང་རོགས་བྱེད་ཀྱི་ཡོད་མ་རེད་ད། ཆུ་ཚོད་དེ་བལྟས་བལྟས་ནས་དབང་འགོ་བཙུགས་ཏེ་འགྲོ་གི་ཡོད་མ་རེད། ཁྱེད་ཁ་བུམ་པ་མགོ་ལ་བཞག་ཡ་དུས་ཚོད་སླེབས་སོང་ལབ་དེ་རེད་རྒྱུག་ཡོང་གི་འདུག་མ། དེ་རེད་ད་ད་འཚང་ཁ་རྒྱག་ནས་མ་ད་དྲ་བ་ན་དེ་རེད་བུམ་པ་དེ་མགོ་ལ་ཐག་དེ་ར་ད་འགྲིག་སོང་ས། ཅེས་ས་ག་ད་འདི་འདྲས་འདུག་བ། ད་བྱས་ཙང་འདི་འདྲས་མ་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ངས་རྣམ་པ་ཚོ་ལ་ག་རེ་ཞུས་ཟེར་ན། དངོས་གནས་ཡིན་ད་ངས་ད་ལྟ་སྐད་ཆ་བཤད་ཡོད་ད་མང་པོ་ཅིག་ཉན་གྱི་རེད། ལྷག་པར་དུ་ཡུ་རོབ་དང་ཨ་མེ་རི་ཀ་སྡེ་བ་དེ་ངས་སོ་སོའི་སྤུ་གུ་དེ་ཚོ་བྲལ་ཏེ་སོ་སོ་ནང་པ་ཡང་དག་པ་ཅིག་མུ་མཐུད་ནས་གནས་པ་བཟོ་གི་ཡིན་ན། སྤུ་གུ་དེ་ཚོ་ལ་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པ་ཅིག་ལེན་བཅུག་པ་ཡིན་ན་དཔེ་ཡག་པོ་ཡོད་རེད། སྡེ་བ་བླ་མ་དགེ་བཤེས་འདྲ་བོ་དེ་འདྲ་དགེ་བཤེས་མཁན་པོ་འདྲ་བོ་དེ་འདྲ་ཕེབས་དུས་སྤུ་གུ་དེ་ཚོ་རུག་རུག་བྱས། སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པ་ལེན། དེ་ལ་ཡང་ཁྲིམས་ཁས་ལེན་གང་ཡོད་མ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པ་དེ་ཙམ་རེད། དེ་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པ་ལེན་པའི་ཆ་ནས་སྲོག་གཅོད་པ་སྤང་ཡ་དེ་འདྲ་ཡོད་མ་རེད། ཁས་ལེན་སྐྱོར་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། རེད་བ། ཨ་ཅག་འདི་ཚོ་གཅིག་གནད་འགག་ཅིག་འདུག་ད་འདི་འགྲིག་སོང་ཨ། གཞན་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ག་རེ་ཡོད་རེད་ལབ་ན། དེ་ནི་སོ་སོ་གི་དཔེ་ཚོགས་གསོག་སྒྲིབ་སྦྱོང་ཆེན་པོ་ཡོང་གི་ཡོད་རེད། མཁྱེན་སོང་བས། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཡ། སྡིག་སྒྲིབ་དཔེ་དཔག་ཏུ་མེད་པ་སྦྱོང་གི་ཡོད་གསུང་གི་ཡོད་རེད། སངས་རྒྱས་མདོ་ཁོ་རང་ནང་ལ་བཀའ་འགྱུར་ནང་ལ་སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པའང་བསམ་མི་ཁྱབ། དེ་ཡི་རྣམ་པར་སྨིན་པའི་འབྲས་བུ་དེ་བསམ་གྱིས་མི་ཁྱབ་པ་རེད་ཟེར། རེད་བ། དཔེ་ཅིག་བཞག་ནས་དཔེར་ན་དཔེ་ཆ་ནང་ལ། ཁྱེད་རང་གིས་སྐྱབས་འགྲོ་ཅིག་བྱས་པས་སྐྱབས་འགྲོ་ཡང་དག་པ་བྱས་ན། ཁྱེད་རང་གི་བའི་ཨ་ནི་ངན་སོང་ལ་ཡང་སྐྱེ་གི་མ་རེད། སྡིག་སྒྲིབ་དག་འགྲོ་གི་རེད། འདི་གི་སྒྲུང་ཅིག་ཡོད་རེད། ངས་འདི་ཞུས་པ་ཡིན་ན། དཔེར་ན། བདག་ཅག་གི་སྟོན་པ། ཨ་ནི་ཁོ་རང་གི་ཡུམ། བདག་ཅག་སྟོན་པ་འཁྲུངས་ནས་ཉི་མ་བདུན་གཞུག་གུ་ཁོ་རང་སྐྱེ་སའི་ཡུམ་འདི་གྲོངས་པ་རེད་བ། ད་གྲོངས་ནས་ཡུམ་དེ་ཡར་ལྷ་ཡུལ་ལ་ཡར་སྐྱེས་བསྡད་ཡོད་རེད། དེ་འདྲ་ཡིན་ཙང་བདག་ཅག་གི་སྟོན་པ་སངས་རྒྱས་པའི་རྗེས་ལ། ཨ་ནི་ངེད་ཀྱི་ཨ་མ་གི་བཀའ་དྲིན་ཆེན་པོ་ཡིན། ཨ་མ་ལ་དྲིན་ལན་འཇལ་བ་ཡག་གི་ཆེད་དུ་ང་ཅིག་བྱེད་དགོས་འདུག་དགོངས་ནས་ཨ་ནི་ལྷ་ཡུལ་ལ་ཡར་ཕེབས་རེད། 33། ལྷ་ཡུལ་ལ་ཡར་ཕེབས་ཡོང་དུས་ཨ་ནི་ཡ་གིའི་བདག་ཅག་གི་སྟོན་པའི་གི་ཡུམ་མཇལ་བྱས། ཨ་ནི་བདག་ཅག་གི་སྟོན་པའི་གི་ཡུམ་ལ་ཡང་ཟླ་བ་གཉིས་ཡིན་ན་གསུམ་ཡིན་ན་ཆོས་བཤད། ཆོས་གནང་། འདི་གི་དེ་ཆོས་གནང་བའི་གནང་། དེ་འདྲའི་ཅིག་གི་ཁ་ཐུག་ལ་ཨ་ནི་ལྷ་ཡི་བུ་ཅིག་ལྷ་ཟེར་མཁན་དེ་ཚོ་ལ་ཡང་ཁྱད་ཆོས་ཅིག་ག་རེ་ཡོད་ལབ་ན། དེ་ཚོ་གྲས་དེ་ཤི་ཁ་ལྷ་མོ་ལ་ལས་ཀྱི་མངོན་ཤེས་ཀྱི་ཐོག་ནས་སོ་སོ་ག་བ་སྐྱེ་གི་ཡོད་མེད་ཤེས་ཀྱི་ཡོད་རེད། བྱས་ཙང་ལྷ་ཡི་བུ་ཅིག་ཁོ་ཤི་ཁ་ལྷ་མོ་དེ་ལ་ལས་ཀྱི་ག་བ་སྐྱེ་གི་ཡོད་མེད་འདུག་ལྟ་ཡོང་དུས། ཁོ་ད་ལྟ་ལྷ་ལ་སྐྱེས་ནས་དཔེ་སྐྱིད་པོ་ཞེ་པོ་ཅིག་ཡོད་རེད་བ། ལྷ་དང་བག་མེད་པ་ཡི་ཉམས་གསུངས་པ་ནང་བཞིན་དཔེ་མ་སྲིད་ཀྱི་སྐྱིད་པོ་ཡོད་རེད་བ། རེད་དེ་ཡིན་ན་ཡང་། ཁོ་བདུན་ཕྲག་གཅིག་གཞུག་གུ་ལ་ངན་སོང་ལ་སྐྱེས་ནས་ངན་སོང་ལ་སྐྱེས་ནས་སྡུག་བསྔལ་ཞེ་པོ་ཅིག་མྱོང་གི་ཡོད་པ་དེ་ཁོ་རང་གིས་ཤེས་པ་རེད། ད་འདི་གི་དཔེ་དངངས་སྐྲག་ཞེད་སྣང་འཇིགས་སྣང་ཞེ་པོ་ཅིག་བྱུང་ནས་ག་རེ་བྱེད་དགོས་ན་ཟེར་ཡོང་དུས། ཨ་ནི་སུམ་ཅུ་རྩ་གསུམ་ལྷ་ཡུལ་ལ་བདག་ཅག་གི་སྟོན་པ་ཕེབས་ཡོད་པ་དེ་ཧ་གོ་ནས་བདག་ཅག་གི་སྟོན་པ་ལ་སྐྱབས་བཅོལ་བར་ཕེབས་ནས། ཨ་ནི་བདག་ཅག་གི་སྟོན་པ་ལ་ཡང་ད་ང་ཕྱི་མ་ངན་སོང་ལ་སྐྱེས་ནས་སྡུག་བསྔལ་འདི་འདྲའི་མྱོང་དུ་བཟོད་གླགས་མེད་པ་འདུག་དངངས་སྐྲག་ཞེ་པོ་འདུག་ཁྱེད་རང་གིས་སྐྱབས་རོགས་བྱེད། ཨ་ནི་བདག་ཅག་གི་སྟོན་པས་ཀྱིས་ཁྱེད་རང་གིས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཅིག་བྱས་དང་། ཨ་ནི་དེ་ཡིས་སྐྱབས་ཀྱི་རེད་གསུངས། ཨ་ནི་ཁོ་རང་གིས་དཔེ་སྐྱབས་འགྲོ་དཀོན་མཆོག་གསུམ་ལ་སྐྱབས་འགྲོ་དེ་དཔེ་སེམས་གཏིང་ནས་ཁོ་དངངས་སྐྲག་ཡོད་རེད་བ། ངན་སོང་ལ་སྐྱེ་ཡ། དངངས་སྐྲག་དང་བཅས་པའི་ཐོག་ནས་དཀོན་མཆོག་གསུམ་ལ་ཡ་སྙིང་ཐག་པ་ནས་དཔེ་སྐྱབས་སུ་འགྲོ་བའི་ཐོག་ནས་སྐྱབས་འགྲོ་ཞེ་པོ་ཅིག་བྱས་པ་རེད། སྐྱབས་འགྲོ་ཞེ་པོ་ཅིག་བྱས་ཡོང་དུས་ཙམ་པ། ཨ་ནི་དེ་འདྲའི་གི་བུ། ལྷ་ཡི་བུ་དེ་གྲོངས་ཚར་བའི་གཞུག་གུ་ལ་ཡ་ངན་སོང་ལ་མ་སྐྱེ་བ་བྱས། མི་ལ་སྐྱེས། མི་གི་ནང་ནས་ཀྱང་ཚོང་དཔོན་གྱི་སྤུ་གུ་ཅིག་ལ་སྐྱེས། དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པས། བྱས་ཨ་ནི་འདི་སྐྱེས་ཡོང་དུས་བདག་ཅག་གི་སྟོན་པ་གིས་འདི་སྐྱེ་བ་འདི་གཟིགས་ཡོང་དུས་ཨོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་ཕན་ཡོན་ཆེན་པོ་འདུག་གསུངས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། དེ་རེད། དེ་འདྲ་ཡིན་དུས་སྐྱབས་འགྲོ་ཟེར་མཁན་དེ་ལ་ཨོ་དེ་འདྲའི་གི་ཚོགས་གསོག་སྒྲིབ་སྦྱོང་ངན་སོང་དུ་མི་སྐྱེ་བའི་ཕན་ཡོན་ཡོད་རེད། ད་དེ་ནས་སྐྱབས་འགྲོ་ཡང་དག་པ་ཅིག་ཡོད་པ་ཡིན་ན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། མི་གིས་གནོད་པ་བཏང་གི་འདུག་མི་མ་ཡིན་གྱི་ལྷ་ཡིས་གནོད་སོང་། ཀླུ་ཡིས་གནོད་སོང་། གདོན་འདྲེ་གིས་གནོད་སོང་། གདོན་འདྲེ་འདི་བ་ཅིག་ནེམ་ཀ་ཡོང་གི་འདུག་ཟེར་མཁན་འདྲ་པོ་དེ་འདྲས་ཨ་ནི་ཅིག་འདུག་བ། ཨ་མཆོག་སྡེ་བ་ལ་དགྲ་ཁྱད་མཚར་དེ་འདྲ་གོ་གི་འདུག་ཟེར་མཁན་འདྲ་པོ། ཨ་ནི་མདུན་ལ་ཡང་ནག་ཆུ་རི་འགྲོ་གི་འདུག་ཟེར་མཁན་འདྲ་པོ་དེ་འདྲས་འདུག་བ། ཨོ་དེ་འདྲས་ཀྱི་དངངས་སྐྲག་དེ་འདྲས་ཡོད་མཁན་ཡིན་ན། དཀོན་མཆོག་གསུམ་ལ་སྐྱབས་འགྲོ་ཡང་དག་པ་ཅིག་བྱས་ན། མི་དང་མི་མ་ཡིན་གྱི་ཨ་ནི་འཇིགས་པ་དེ་དག་ཐམས་ཅད་ལས་སྐྱབས་ཐུབ་ཀྱི་ཡོད་ལབ་པ་རེད། ཨོ། དེ་འདྲ་ཡིན་པ་ཡིན་དུས་དེ་རེད། ད་འདི་སྒང་ལ་གལ་ཆེ་ཤོས་དེ་དཀོན་མཆོག་གསུམ་དེ་བསོད་ནམས་ཀྱི་ཚོགས་ཀྱང་དཔེ་མཐར་ཕྱིན་པ་ཅིག་ཡིན་དུས་དེ་ལ་སྐྱབས་སུ་འགྲོ་བའི་གང་ཟག་དེ་དེའི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་ཨ་ནི་མི་ཚེ་ནང་ལ་ཟས་གོས་གནས་མལ་ལོངས་སྤྱོད་ལ་སོགས་པ་ཚང་མ་ཨ་ནི་ཕུན་སུམ་ཚོགས་པ་ཡོང་གི་ཡོད་ཟེར་བ། ད་དུང་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་གི་ནང་ནས་ཡང་ཨ་ནི་སངས་རྒྱས་འགའ་ཤས་དམིགས་བསལ་ཅན་མཉམ་དུ་དད་པ་བྱུང་བ་ཡིན་ན། དཔེར་ན་རྗེ་བཙུན་སྒྲོལ་མ་འདྲ་བོ་སངས་རྒྱས་རྗེ་བཙུན་སྒྲོལ་མ་འདྲ་བོ་ཅིག་ལ་དམིགས་བསལ་གྱི་དད་པ་བྱུང་བ་ཡིན་ན། ད་རྗེ་བཙུན་སྒྲོལ་མའི་གི་དཔེ་ཆ་ནང་ལ་བཅོམ་ལྡན་འདས་རང་གིས་གསུངས་འདུག་སངས་རྒྱས་རྣམ་པར་སྣང་མཛད་ཀྱིས་གསུངས་འདུག་སྒྲོལ་མ་གི་ཡོན་ཏན། བུ་འདོད་པས་ནི་བུ་ཐོབ་གྱུར་ཅིག་ནོར་འདོད་པས་ནི་ནོར་རྣམས་ཉིད་དུ་འདོད་པ་ཐམས་ཅད་ཐོབ་པར་འགྱུར་ལ་བགེགས་རྣམས་མེད་ཅིང་སོ་སོར་འཇོམས་གྱུར་ཅིག་དཔེར་ན་སྤུ་གུ་མེད་མཁན་གྱི་ཨ་མ་འདྲ་བོ་ཡིན་ན་སྤུ་གུ་ཡོང་ཡས་དགོས་ན་རྗེ་བཙུན་སྒྲོལ་མ་ལ་གསོལ་བ་རྩེ་གཅིག་བཏབ། སྒྲུབ་ཐབས་དེ་ཚོ་དེ་རིང་ཉམས་ལེན་བྱས་ན་སྤུ་གུ་ཆགས་ཀྱི་ཡོད་རེད་བ། དེ་ཆགས་ཀྱི་ཡོད་རེད་ལབ་ཡས་དེ་སྐྱག་རྫུན་མ་རེད། ང་རང་རང་གི་ཉམས་མྱོང་ཡོད། ངས་ཨ་སམ་སྡེ་བ་སྤུ་གུ་མེད་སྤུ་གུ་མ་སྐྱེ་བའི་དཀའ་ངལ་ཡོད་མཁན་གཅིག་ལ་རྗེ་བཙུན་སྒྲོལ་མ་གི་ཆོ་ག་བཏང་རུ་བཅུག་ནས་སྤུ་གུ་གཅིག་ཆགས་པ་པུ་རུ་ང་རང་རེད། ང་རང་ཡིན། ད་ག་རེ་ཡོད། བུ་འདོད་པས་ནི་ནོར་འདོད་པས་ནི་ནོར་འདོད་བདེན་པ་བདེན་རྐྱང་རེད། དངོས་གནས་དྲང་གནས་དཔེར་ན་རྒྱལ་བ་རིན་པོ་ཆེ་འདྲ་བོ་དཔེ་སྐྱབས་བཅོལ་བ་རེད་དེ། ད་ད་ལྟ་དཔེ་ནོར་དཔེ་ཕུལ་མཁན་ཁོ་རང་ཞེ་པོ་ཅིག་ཆགས་ནས་དཀའ་ལས་བརྒྱབ་ནས་རྒྱ་མོ་ཁོང་ནོར་དེ་འདྲ་སླེབས་ཀྱི་འདུག་བ། དེ་ཚོ་བྲིས་ཏེ་ག་འདྲས་བྱུང་བ་རེད། ཡག་པོ་བརྩི་རྒྱུ་དེ་རྗེ་བཙུན་སྒྲོལ་མའི་འཕྲིན་ལས་ཀྱི་རོལ་པ་ཞེ་པོ་ཡོད་རེད་ནང་ལ། ཨོ། དེ་ནང་བཞིན་གྱི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཨ་ནི་གདན་ས་གསུམ་ནང་ལ་གྲྭ་པ་དཔེ་ཆ་བ་པེ་ཤག་ནོར་ཚང་མ་བློས་བཏང་ནས་སློབ་སྦྱོང་བྱེད་བསྡད་མཁན་དེ་ཚོ་ལ་ཟ་ཡག་བཏུང་ཡག་དེ་འདྲའི་དཀའ་ངལ་ཁྱོན་ནས་མ་འཕྲད་པར་མི་ཚེ་ཁོ་རང་འགྲིག་བསྡད་ཡ་རྗེ་བཙུན་སྒྲོལ་མའི་གྲོགས་གནང་བ་མང་པོ་ཡོད། དཔེར་ན་ང་འདྲ་བོ་ཆ་བཞག་ཡོད་ན་ཕ་མ་ཡོད་མ་རེད། ག་ཡ་ཁོ་ཡོད་མ་རེད། དྭ་ཕྲུག་རེད། ད་དེ་ནང་བཞིན་མཚན་ཉིད་གྲྭ་ཚང་ལ་དགེ་རྒན་བྱས་པའི་སྐབས་ལ་གླ་ཁོ་རང་ལེན་དགོས་མ་རེད། ད་ཡོད་མ་རེད། པ་ཀུ་ན་པེ་ཤག་སྒོར་མོ་གཅིག་ཡོད་མ་རེད་དེ། རྗེ་བཙུན་སྒྲོལ་མའི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཡང་དགེ་ཕྲུག་དེ་ཚོ་ཡར་ཡོང་། ཨ་ནི་དགེ་བཤེས་ལགས་ཁྱེད་རང་ལ་འདི་ཡིན་ད་ཟེར་ཕུལ་མཁན་དེ་འདྲ་ག་ནས་ག་ནས་ཡོང་ཧ་མ་གོ་འདུག་བ། ཕུལ་ཡོང་གི་འདུག་བ། བྱས་ཙང་འདི་ཡིན་དུས་ང་རང་འདྲ་བོ་ཆ་བཞག་ན་རྗེ་བཙུན་སྒྲོལ་མའི་གྲོགས་འཕྲིན་ལས་ཀྱི་ཐོག་ནས་ཟས་གོས་གནས་མལ་ལོངས་སྤྱོད་ལ་དཀའ་ངལ་མེད་པ་ཆགས་སོང་ཟེར་ཡ་ཅིག་བཤད་ཡོད། ད་འདི་དཔེ་མཚོན་ད་འདི་ཡིན་དུས་མདོར་བསྡུས་ན། དཀོན་མཆོག་གསུམ་ལ་ང་རང་ཚོའི་ངོས་ནས་དད་པ་ཡིད་ཆེས་བྱས་པ་ཡིན་ན་དེ་འདྲས་ཀྱི་ཕན་ཡོན་ཡོད་རེད། གཉིས་ནས་ང་ཚོ་བོད་པ་ཚོ་དགོངས་པ་ཡག་པོ་བཞེས་དང་། མཛུ་གུ་འདི་ཚུར་ཅིག་བཙུགས་ནས། སོ་སོ་སྐྱབས་བཅོལ་བ་རེད་བ། ད་སོ་སོ་ནང་བཞིན་སྐྱབས་བཅོལ་བ་མང་པོ་འདུག་བ། བྱས་ཙང་སྐྱབས་བཅོལ་བ་གཞན་དག་དེ་ཚོ་གྲས་དེ་གི་གནས་སྟངས་ག་འདྲས་འདུག་བོད་པ་སྐྱབས་བཅོལ་བ་དེ་ག་འདྲས་འདུག་ཅིག་ལྟོས་དང་། གདོང་ཡིན་ན་ཡང་གཟི་བརྗིད་དྲག་གི་མ་རེད། ཨ་ནི་གཅིག་འཛུམ་མདངས། སེམས་པ་དགའ་སེམས་པ་སྤྲོ་སྣང་ཡོད་སྟངས། ལས་ཀ་ལ་ཡང་ལམ་འགྲོ་ཡོད་སྟངས། གཅིག་དེ་ཚོ་ཚང་མ་ལྟོས་དང་འདྲ་གི་མ་རེད། ཁང་པའི་ནང་ལ་བསྡད་སྟངས་སྐོར་ལ་ལྟོས་དང་། ཨ་ནི་སྐྱབས་བཅོལ་བ་ཕར་བཞག་དཔེར་ན་ང་རང་རང་གི་རང་བཙན་གཙང་མ་ཡོད་པའི་གི་དཔེར་ན་གཅིག་བལ་ཡུལ་སྡེ་བ་ལ་ཡང་ངས་ཞེ་པོ་ཅིག་གྲོང་གསེབ་སྡེ་བར་འགྲོ་ཡོད་པ། དངོས་གནས་དྲང་གནས་ཟ་ཡག་བཏུང་ཡག་འདི་འདྲའི་དཀའ་ངལ་ཡོད་བསྡད་མཁན་དེ་འདྲ་ཡོད་རེད། བོད་པ་རྩ་ལ་འགྲོ་ཚུགས་པ་ཅི་ཡོད་མ། བོད་པ་ཚང་མ་ཟ་ཡག་བཏུང་ཡག་དེ་དཔེ་འགྲིག་ཐག་ཆོད། ག་འདྲ་ཆགས་རེད་ད་འདི། མིང་ནི་གཅིག་པ་རེད་བ། བྱས་ཙང་བསོད་ནམས་ཟེར་མཁན་དེ། བསོད་ནམས་དེ་ག་འདྲ་ཆགས་རེད། ཨོ་དཀོན་མཆོག་མཆོད་པ་ལ་སོགས་པ་ལ་བརྩོན། དཀོན་མཆོག་ལ་སྐྱབས་སུ་འགྲོ། ཁང་པའི་ནང་ལ་མཆོད་བཤམས་ཅིག་མ་གཏོགས་མེད་ན་ཡང་བཞག་དེ་ལ་དཀོན་མཆོག་དེ་ཚོ་སྐུ་དེ་ཚོ་ཕར་བསྒྲིགས། དེ་ལ་རྒྱུན་དུ་མཆོད་པ་ཕུལ། དེ་འདྲའི་གི་བསོད་ནམས་ཀྱི་འབྲས་བུ་གིས་བོད་པ་དེ་འདྲ་འདྲ་ནང་ནས་མི་འདྲ་བ་འདུག་བ། དངོས་གནས་ཡིན་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་གནས་སྐབས་ཀྱི་ཕན་ཡོན་འདི་ཡོད་རེད། ད་མཐར་ཐུག་གི་ཕན་ཡོན་འདི་དཀོན་མཆོག་གསུམ་གྱི་བྱིན་རླབས་གཙོ་བོ་དེ་ད་དཀོན་མཆོག་གསུམ་ལ་བརྟེན་ནས་སོ་སོའི་དཀོན་མཆོག་གསུམ་ལ་ཡང་དད་པ་མོས་པ་ཡག་པོ་བསྟེན་ནས་དགེ་བའི་བཤེས་གཉེན་ཡག་པོ་སོ་སོ་དཀོན་མཆོག་གསུམ་རང་གི་སངས་རྒྱས་དཀོན་མཆོག་གི་སྤྲུལ་པ་དགེ་འདུན་དཀོན་མཆོག་གི་སྤྲུལ་པ་ཡིན་མཁན་གྱི་ཨ་ནི་སོ་སོ་བླ་མ་མཇལ་གྱི་ཡོད་རེད། དེ་ནི་བླ་མ་འདི་རྩ་ནས་སངས་རྒྱས་ཡས་ཀྱི་ཆོས་དེ་ཚོ་ལ་ཐོས་བསམ་སྒོམ་པ་བྱེད་ཐུབ་ཀྱི་ཡོད་རེད། ཐོས་བསམ་སྒོམ་པ་བྱས་ནས་སྒོམ་རྒྱག་ཡོང་དུས་རྟོགས་པ་སྐྱེ་གི་སྐྱེ་གི་ལྟ་ཡ་ད་ག་དེ་ག་དེ་པ་ར་ག་དེ་པ་ར་བསམ་ག་དེ་བོ་དྷི་སྭ་བྷཱ་ཐ་མ་དེ་སངས་རྒྱས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དཀོན་མཆོག་གསུམ་ལ་བརྟེན་ནས་མཐར་ཐུག་གི་ཕན་ཡོན་དེ་ལ་རང་ཉིད་ས་ལམ་གྱི་རྟོགས་པ་སྐྱེས་ནས་སངས་རྒྱས་འགྲོ་ཡ་དེ་རེད། རྗེ་བཙུན་མི་ལས་ཀྱི་མགུར་ནང་ལ་ཡང་ང་སངས་རྒྱས་ཡ་དེ་དཀོན་མཆོག་གསུམ་གྱི་བཀའ་དྲིན་ཡིན་བྲིས་འདུག་བ། རྗེ་བཙུན་མི་ལ་ཚེ་གཅིག་ལུས་གཅིག་སངས་རྒྱས་པ་རེད་བ། བྱས་ཙང་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དཀོན་མཆོག་གསུམ་ཟེར་མཁན་ལ་སྐྱབས་སུ་འགྲོ་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་གསལ་པོ་རེད། དེ་ཡན་ཆད་ཀྱིས་ངས་དཀོན་མཆོག་གསུམ་གྱི་སྐྱབས་འགྲོའི་ཕན་ཡོན་དེ་ཏོག་ཞུས་པ་ཡིན། ད་དེ་ནས་དེའི་གཞུག་གུ་དེ་ལ་ཡང་ས་བཅད་གཉིས་པ་ལ་ཕར་འགྲོ་བ་ཡིན་ན། ད་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བའི་སྐབས་ལ་ས་བཅད་གཉིས་པ་དེ་སྐྱབས་འགྲོའི་རྒྱུ། སྐྱབས་འགྲོའི་རྒྱུ་ཟེར་ཡ་དེ་ལ་དོ་སྣང་སྤྲད་དགོས་རེད། སྐྱབས་འགྲོའི་རྒྱུ་ཟེར་དུས་རང་གི་རྒྱུད་ལ་སྐྱབས་སུ་འགྲོ་བའི་བློ་སྐྱེ་ཡག་གི་རྒྱུ་རྐྱེན་རེད་བ། ད་འདི་རྒྱུ་རྐྱེན་དེ་ག་རེ་རེད་ཟེར་དུས་ཙམ་པ། ནང་པ་སྤྱི་ཡོངས་ཀྱི་སྐྱབས་འགྲོའི་རྒྱུ་དེ་ལ་འཇིགས་པ་དང་དད་པ་གཉིས་རེད། འཇིགས་པ་དང་དད་པ། འཇིགས་པ་ཟེར་དུས་ཙམ་པ་ཞེད་སྣང་། དད་པ་ཟེར་དེ་སོ་སོའི་ངོས་ནས་ཨ་ནི་གཅིག་གི་མོས་པ་དགའ་མོས། བྱས་ཙང་ད་འཇིགས་པ་ཟེར་དེ་ཞེད་སྣང་ཟེར་ཡོད་རེད། དེ་ཞེད་སྣང་ཟེར་དེ་ག་འདྲ་ཅིག་ལ་ཞེད་སྣང་ཟེར་གྱི་ཡོད་རེད་ལབ་ན། ཨ་ནི་སྤྱིར་བཏང་ད་མང་པོ་ཞེ་པོ་ཡོད་རེད་དེ། དངོས་གནས་རྡོག་རྡོག་དེ་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། རེད་བ། Four Noble Truth གི་ནང་ལ་འདུག་བ། བྱས་ཙང་ཀ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་ཚོ་བསམ་བློ་བཏང་ནས། ཁམས་གསུམ་འཁོར་བ་ཟེར་མཁན་ཅིག་ལ་སྐྱེས་ན་སྡུག་བསྔལ་འདི་འདི་འདི་འདུག་དཀའ་ངལ་འདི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 ་འདུག་ཟེར་ནས་ཡག་པོ་བསམ་བློ་བཏང་། ད་ཁམས་གསུམ་འཁོར་བའི་ནང་ནས་ངན་སོང་ལ་སྐྱེས་པ་ཡིན་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེས་སོང་ན་ད་དེ་བས་ཀྱང་དཀའ་ངལ་དང་སྡུག་བསྔལ་འདི་འདུག་ཟེར་ནས་བསམ་བློ་བཏང་ནས། དེ་འདྲའི་གི་འཁོར་བ་དང་ངན་སོང་ལ་སྐྱེས་ན་སྡུག་བསྔལ་ཡོད་སྟངས་བསམ་བློ་བཏང་ཡོང་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ལབ་ཡ་དེ་ཤེས་ཀྱི་ཡོད་རེད་ད། སྡུག་བསྔལ་དེ་ཡག་པོ་ཅིག་ཤེས་ཚར་ན་ད་སྡུག་བསྔལ་དེ་ང་མྱོང་ཐུབ་ས་མ་རེད། དཔེར་ན་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་དཔེར་ན་མི་གཅིག་སླེབས་བྱས་ཁྱོད་རང་ལག་པ་སྲིངས་ངས་ཁབ་ཅིག་བཙུགས་དགོས་ལབ་ན། རླུང་ཚ་པོ་ཡོད་ན་ལམ་སང་འཁྲུག་པ་རྒྱག་གི་རེད་བ། རླུང་ཚ་པོ་མེད་ན་ཡ་དེ་འདྲའི་རྩེད་མོ་དེ་འདྲའི་རྩེ་མ་ཡོང་ལབ་ཀྱི་རེད་བ། ཁབ་ཅིག་བཙུགས་པའི་སྡུག་བསྔལ་ཅིག་ང་ཚོ་གིས་བཟོད་སྒོམ་ཐུབ་ཀྱི་མི་འདུག་ཁབ་ཅིག་བཙུགས། ད་ཀོ་རོ་ན་ན་ཚ་སླེབས་དུས་མ་བཟོད་རང་བཟོད་རེད་བ། རེད་བ། ཀོ་རོ་ན་ན་ཚ་འདྲ་བོ་དེ་འདྲ་ག་ཡེ་མེད་པ་ཡིན་ན་སྐྱིད་པོ་སྐྱིད་པོ་བྱས་ནས་ཡོད་པ་ཡིན་ན་ནད་མེད་པ་ཡིན་ན་ཁབ་བཙུགས་ཀྱི་ལབ་ན་ཁབ་ཀྱི་སྡུག་བསྔལ་ཡང་མྱོང་ཐུབ་ཀྱི་མི་འདུག་བ། ད་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་དེ་ཚོ་ཅིག་བསམ་བློ་བཏང་ཡོང་དུས་ག་བ་མྱོང་ཐུབ་རེད། སྐྱིད་ཐུབ་ཡ་ཡོད་མ་རེད། ད་ལྟ་ང་ཚོ་འགྲོ་བ་མི་ལ་ཡིན་པ་ཡིན་ན་ཡང་སྡུག་བསྔལ་ག་ཚོད་འདུག་བྱས་ཙང་ཀ་འཁོར་བ་དང་ངན་སོང་གི་སྡུག་བསྔལ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། བདེན་པ་བཞི་གི་ནང་ནས་སྡུག་བསྔལ་ཤེས་པར་བྱ་གསུངས་པ་ནང་བཞིན་སྡུག་བསྔལ་དེ་ཡག་པོ་ཅིག་ཤེས་པའི་ཐོག་ནས་ཨ་ནི་སེམས་ཀྱི་ནང་ལ་དེ་འདྲའི་སྡུག་བསྔལ་ཅིག་ངས་མྱོང་དགོས་བྱུང་ན་དཔེ་བསགས་པ་འདུག་བསམ་པའི་འཇིགས་སྣང་། ཧ་གོ་སོང་ང་། དེ་འདྲ་ཅིག་དགོས་རེད། ད་སྡུག་བསྔལ་རིག་པ་ཏོག་ཙམ་ཡོད་མཁན་ཡིན་ན་རྣམ་དཔྱོད་ཡོད་མཁན་ཡིན་ན་སྡུག་བསྔལ་དེ་ག་ནས་བྱུང་ཤག་ཟེར་རྒྱུ་རྩད་གཅོད་བྱེད་ཡོང་དུས་ཀུན་འབྱུང་བདེན་པ། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་། དེའི་ནང་ནས་ཀྱང་ནང་པའི་ལྟ་གྲུབ་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན་བདག་འཛིན་མ་རིག་པ། རང་གི་སེམས་དེ་བདག་འཛིན་མ་རིག་པའི་གཞན་དབང་ལ་ཕྱིན་སོང་ན་ཆགས་སྡང་སྐྱེ། ཆགས་སྡང་སྐྱེས་སོང་ན་ལས་བསགས། དེ་ལ་བརྟེན་ནས་སྡུག་བསྔལ་མྱོང་གི་ཡོད་རེད། དེ་འདྲ་ཡིན་ཙང་ང་དཔེ་སྡུག་བསྔལ་མྱོང་ཡ་དེ། ཨོ། ཉོན་མོངས་དང་བདག་འཛིན་མ་རིག་པ་དང་ཆགས་སྡང་ཉོན་མོངས་དེ་དང་ལས་ཀྱི་ཀུན་འབྱུང་ལ་བརྟེན་ནས་བྱུང་ཤག་ཟེར་ནས་བསམ་བློ་བཏང་དུས། སྡུག་བསྔལ་དེ་ལ་འཇིགས་ཤིང་སྐྲག་པ་མ་ཟད་སྡུག་བསྔལ་གང་ལས་བྱུང་བའི་རྒྱུ་ཉོན་མོངས་ཟེར་མཁན་དེ་ལ་འཇིགས་སྣང་སྐྱེ་གི་རེད། ང་ཉོན་མོངས་ཀྱི་གཞན་དབང་ལ་ཕྱིན་ན་ཚར་ཤག་ཟེར་གྱི་བསམ་བློ་འཁོར་དགོས། དེ་འདྲ་ཡིན་ཙང་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ལ་འཇིགས་ཤིང་སྐྲག་འོ་དེ་ལ་འཇིགས་པ་ཟེར་བ་ད་གསལ་པོ་ཆགས་སོང་ང་། སྐྱབས་འགྲོ་གི་རྒྱུ་འཇིགས་པ་ལབ་ཡ་དེ་ག་རེ་ལབ་ན། སྡུག་བསྔལ་བདེན་པ་དང་སྡུག་བསྔལ་གྱི་རྒྱུ། ཨ་ནི་ལས་དང་ཉོན་མོངས་པའི་ཀུན་འབྱུང་ཟེར་ན་ཡང་འདྲ། ཨ་ནི་ཉོན་མོངས་དང་ལས། ཁ་ད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ལ་འཇིགས་ཤིང་སྐྲག་ད་འཇིགས་སྐྲག་འཇིགས་སྐྲག་དངོས་གནས་སྐྱེ་ན་རེད་ད། འཇིགས་སྐྲག་དངོས་གནས་ཅིག་སྐྱེ་ཡིན་ན། འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་སུ་ལ་ཡོད་ན་ཟེར་སྐད་བལྟ་གི་རེད། འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་འདུག་ཟེར་ནས་ཧ་གོ་དུས་ཨ་ནི་དཀོན་མཆོག་གསུམ་ལ་ཡིད་ཆེས། ཨ་ནི་དཀོན་མཆོག་གསུམ་ལ་དད་པ་སྐྱེ་དགོས། འདུག་བྱས་ནས་རྒྱུ་འཇིགས་པ་དང་དད་པ་གཉིས་དེ་ཡག་པོ་བྱུང་ན། ཨ་ནི་འོ་དེ་འདྲས་དེ་ལ་སྐྱབས་འགྲོའི་རྒྱུ་འཇིགས་དད་གཉིས་ཟེར་དེ་རེད་ད། རྒྱུ་འཇིགས་པ་དང་དད་པ་གསལ་པོ་ཆགས་སོང་ང་། ད་འདིའི་གཞུག་གུ་དེ་ལ་ས་བཅད་གསུམ་པ། རྒྱུ་འཇིགས་པ་དང་དད་པ་དེ་ཡག་པོ་བྱུང་སོང་ན་དེ་ལ་བརྟེན་ནས་ཨ་ནི་འབྲས་བུ། དཀོན་མཆོག་གསུམ་ལ་སྐྱབས་འགྲོ་དེ་ཡང་ཡག་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འབྲས་བུ། ས་བཅད་གསུམ་པ་དེ་ག་རེ་རེད་ལབ་ན། ས་བཅད་གསུམ་པ་དེ། ཨ་ནི་སྐྱབས་འགྲོའི་རྒྱུ་དེ་ལ་བརྟེན་ནས་ཨ་ནི་དཀོན་མཆོག་གསུམ་ལ་ཡང་ཨ་ནི་སྐྱབས་སུ་འགྲོ་བ་དེ། འབྲས་བུ་སྐྱབས་སུ་འགྲོ་བ། ད་དེ་ལ་སྐྱབས་སུ་འགྲོ་བའི་གི་སྐད་ཆ་དེ་བཤད་ཡོང་དུས་སྐྱབས་སུ་འགྲོ་ས་གི་ཡུལ་དེ་བཤད་དགོས་རེད་བ། ད་འདི་ཁྱེད་རང་ཚོ་ཡག་པོ་ཅིག་ཉན་ཨ། ནང་པའི་ངོས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ས་གི་ག་ས། ནང་པའི་ངོས་ནས་སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་གསུམ། རེད་བ། སངས་རྒྱས་ཆོས་དགེ་འདུན། སཾ་སྐྲྀཏ་ནང་ལ་བུདྡྷ། དྷརྨ། སངྒྷ། བུདྡྷ་རཏྣ་དྷརྨ་སངྒྷ་རཏྣ། དེ་རེད་ད། ད་འདི་ཟེར་དུས་ཙམ་པ་ནང་པ་སངས་རྒྱས་པའི་གི་ལུགས་དེ་ལ་སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་གསུམ་སླེབས་ཀྱི་འདུག་བ། ད་ང་ཚོ་ཧིན་དུ་དང་ཡེ་ཤུ་དང་འདི་ཚོ་ལ་ལྟོས་ད། སྤྱིར་བཏང་གི་ད་ཁོ་རང་དད་པ་བྱས་ནས་སྐྱབས་ལབ་ཡ་དེ་ད་མང་པོ་ཡོད་རེད། རྣམ་གྲངས་དེ་མང་པོ་ཡོད་རེད། ཡིན་ནའི་ཁོ་ཚོ་གི་སྐྱབས་སུ་འགྲོ་ས་གི་ཡུལ་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན་གཅིག་མ་གཏོགས་ཡོད་མ་རེད། ཧིན་དུ་ཡིན་པ་ཡིན་ན་ཨི་ཤྭ་ར་རེད། ཨ་ནི་ཡེ་ཤུ་ཡིན་པ་ཡིན་ན་གོཌ་རེད། ཨ་ནི་ཁ་ཆེ་ཡིན་པ་ཡིན་ན་ཨ་ལ་རེད། མཁྱེན་སོང་ཨ། བྱས་ཙང་ཀ་ཁོ་ཚོའི་ལུགས་ལ་སྐྱབས་འགྲོ་དེ་སྐྱབས་འགྲོ་བྱེད་ས་ཡུལ་གཅིག་འདུག་བ། ནང་པ་གི་ལུགས་ལ་ཡང་སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་གསུམ་འདུག་བ། དེ་ཡོང་དགོས་རྒྱུ་མཚན་ག་རེ་རེད། ཨོ་དེ་རེད། ད་ཁོ་རང་ཚོའི་ངོས་ནས་འགྲེལ་བཤད་རྒྱག་ཡ་མང་པོ་ཡོད་རེད། དེ་ད་ལྟ་མི་དགོས་པ་བྱས། ནང་པའི་ངོས་ནས་སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་གསུམ་སླེབས་དགོས་ཡ་དེ་ག་འདྲ་རེད་ལབ་ན། དཔེར་ན། ནད་པ། ནད་ཀྱི་ཞེ་པོ་ཅིག་གི་ན་ཚ་ཡོད་བསྡད་པ། ཀེན་སར་ཟེར་མཁན་འདྲ་བོ་དེ་འདྲས། དེ་འདྲ་གི་ན་ཚ་སྡུག་ཅག་ལྷག་ང་ཚོ་སྔོན་མ་ཀོ་བིད་སྐབས་ལ་ཚང་མ་ཉམས་མྱོང་ཡོད་རེད། ཀོ་བིད་ཀྱི་ན་ཚ་འདྲ་བོ་དེ་འདྲས། དེ་འདྲའི་ན་ཚ་དེ་སླེབས་ཡོང་དུས་ན་ཚ་དེ་ང་ཚོ་དགོས་ཀྱི་ཡོད་མ་རེད། ན་ཚ་དེ་ལས་ང་ཚོ་ཐར་དགོས་ཀྱི་ཡོད་རེད། ད་ན་ཚ་དེ་ལས་ཐར་ཡག་ལ་རོགས་པ་བྱེད་མཁན་དེ་སོ་སོ་ལ་དགོས་ཡག་དེ་ག་ཚོད་ཡོད་རེད་ལབ་གསུམ་རེད་འདུག་བ། ན་ཚ་དེ་ལས་ཐར་ཡག་བྱེད་པ་ལ་དང་པོ་ཉིད་ལ་ཌོག་ཊར་བསྟེན་དགོས་ཀྱི་འདུག་བ། ན་ཚ་དེ་ག་འདྲ་ཅིག་རེད། ན་ཚ་དེ་ག་ནས་བྱུང་རེད། ན་ཚ་དེ་གིས་ག་ཚོད་གནོད་ཀྱི་རེད། དེ་འདྲས་པའི་ཆ་ཚང་ཤེས་མཁན་གྱི་ཌོག་ཊར་ཅིག་བསྟེན་དགོས་ཀྱི་འདུག་བ། བྱས་ཙང་ཌོག་ཊར་ཟེར་ཡ་དེ་ན་ཚ་དེ་ལས་ཐར་ཡག་གི་རྒྱུ་གཅིག་ན་ཚ་དེ་ལས་ཐར་ཡག་གི་རྒྱུ་གཉིས་པ་ཌོག་ཊར་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ཌོག་ཊར་དེ་གིས་སྨན་སྤྲད་དགོས་འདུག་བ། དེ་ཡིན་དུས་སྨན་དེ་རྒྱུ་གཉིས་པ། ད་ཌོག་ཊར་དེ་གིས་སྨན་དེ་སྤྲད་ནས་ཡང་སྨན་དེ་ག་འདྲས་ཡིན་མིན། ག་དུས་ཟ་དགོས་ཡོད་མེད། ཟ་སྟངས་ག་འདྲས་ཟ་དགོས་ཡོད་མེད། དེ་འདྲས་ཀྱི་ལམ་སྟོན་རོགས་པ་བྱེད་མཁན་གྱི་ནར་སི་དགོས་ཀྱི་འདུག་བ། རེད་བ། དཔེར་ན་དེ་ཡིན་ན་ནར་སི་ཁོ་རང་ཞལ་གྲངས་40་50་ཡོད་རེད་ཟེར་གོ་སོང་། ནར་སི་གི་ལས་ཀ་བྱེད་མཁན། བྱས་ཙང་ད་དེ་འདྲའི་ནར་སི་དགོས་འདུག་བ། བྱས་ཙང་ཀ་སྨན་ཁང་ལ་ཌོག་ཊར་ག་རེ་བྱས་ཡོད་དགོས་རེད། སྨན་ཁང་ལ་ནར་སི་ག་རེ་བྱས་བཞག་དགོས་རེད། སྨན་ཁང་ལ་སྨན་ག་རེ་བྱས་བཞག་དགོས་རེད་ཟེར་དུས། སྨན་ཁང་ནང་ལ་ཡོད་མཁན་གྱི་ནད་པ་ཛ་དྲག་ཅན་དེ་ཚོ་ཁྲིད་དེ་རང་གི་ནད་དེ་ལས་ཐར་ཡག་ལ་འདི་གསུམ་ངེས་པར་དུ་དགོས་རེད། འདི་ནང་བཞིན་ང་རང་ཚོ་ནང་པའི་ངོས་ནས་ག་རེ་ཤེས་དགོས་རེད་ལབ་པ་ཡིན་ན། སྤྱིར་བཏང་ནས་ད་ལྟ་ན་ཚ་དང་ཅིག་རླུང་མཁྲིས་བད་ཀན་གསུམ་ཀོ་རོ་ན་ཟེར་དེ་ཚོ་ན་ཚ་རེད། ཡིན་ནའི་ན་ཚ་ན་ཡག་ཅིག་འདུག་བ། ན་དགོས་ཡག་དེ་ག་རེ་བྱས་རེད། ན་ཚ་ན་མཁན་གྱི་མི་དེ་ལ་ལུས་དང་སེམས་དེ་ཡོད་རེད། དེ་ཡང་ལས་ཉོན་གྱི་གཞན་དབང་ཅན། བདག་ཅག་གི་སྟོན་པ་ཀོ་རོ་ན་ན་གི་ཡོད་མ་རེད། ད་ང་ཚོ་ན་གི་ཡོད་རེད། ལས་ཉོན་གྱི་གཞན་དབང་ཅན་གྱི་ལུས་དང་སེམས་དེ་ར། ལས་ཉོན་གྱི་གཞན་དབང་ཅན་གྱི་ལུས་སེམས་དེ་ཡོད་ཙང་ན་ཚ་དེ་ག་དེ་སླེབས་ཀྱི་ཡོད་རེད། ད་ལས་ཉོན་གྱི་གཞན་དབང་ཅན་གྱི་ལུས་དང་སེམས་དེ་འདྲས་དེ་ ཨ་ནི་སླེབས་པ་དང་མཉམ་དུ་ང་ཚོ་སེམས་ལ་དཀའ་ངལ་ག་ཚོད་འདུག་བ། དཀའ་ངལ་དེ་ཚོ་ག་འདྲས་སེ་ཡོང་གི་འདུག་བ། སྤྱིར་བཏང་སེམས་ཀྱི་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས། བསམ་བློ་negative thoughts ཟེར་གྱི་རེད་བ། བསམ་བློ་གཏོང་སྟངས་སྡུག་ག་དེ་འདྲས་ཀྱི་རྐྱེན་བྱས་ནས་རང་མ་སྐྱིད་པ་གཞན་མ་སྐྱིད་པ། སོ་སོ་ཁྱིམ་ཚང་མ་སྐྱིད་པ་སྤྱི་ཚོགས་མ་སྐྱིད་པ་འཛམ་བུ་གླིང་ཁོ་རང་ཞི་བདེ་དཀྲུག་བྱས་དེ་འདྲས་ཡོང་གི་བ། བྱས་ཙང་འདི་ཚོ་ཚང་མ་ཡོང་ས་གི་ན་ཚ་ངོ་མ་དེ་ག་བ་ཡོད་ལབ་ན་སེམས་ཀྱི་ནང་ལ་ཡོད་རེད། སེམས་ཀྱི་ནང་ལ་ན་ཚ་གང་དེ་ཡོད་ད། འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་དེ་ན་ཚ་དེ་དག་ཐམས་ཅད་ཀྱི་རྩ་བ་འདྲ་བོ་དེ་བདག་འཛིན་མ་རིག་པ་དེ། ཨོ་དེ་ཡོད་རེད། བྱས་ཙང་ཀ་བཅོམ་ལྡན་འདས་ཀྱིས་དེ་འདྲའི་གི་ཨ་ནི་པའི་ལུས་ཀྱི་ན་ཚ་དང་དེ་གང་ལས་བྱུང་བའི་སེམས་ཀྱི་ན་ཚ། དེ་འདྲའི་གི་སེམས་ཀྱི་ན་ཚ་དེ་ཚོ་གྲས་དེ་ད་དེ་ཚོ་ད་ག་ས་རེད་མི་འདུག་བ། དཔེར་ན་བོད་པའི་གི་ཌོག་ཊར་མཉམ་དུ་ངས་སྐད་ཆ་བཤད་ཚར། སྨན་གཞུང་ནང་ལོགས་ལ། ང་ཚོ་འགྲོ་བ་མི་ཡི་ན་ཚ་ཚང་མ་ཡར་བསྡུས་ན་རླུང་མཁྲིས་བད་ཀན་གསུམ་ལ་འདུས་ཀྱི་འདུག་བ། རླུང་མཁྲིས་བད་ཀན་གསུམ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ནས་ཡོང་གི་འདུག་བ། བྱས་ཙང་ཀ་དེ་སྨན་གཞུང་བོད་པའི་སྨན་གཞུང་ནང་ལ་ཡང་དེ་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་སེམས་ཀྱི་ན་ཚ་དེ་ཚོ་ན་ཚ་དཔེ་སྡུག་ཅག་རེད། ཀོ་རོ་ན་འདྲ་བོ་དེ་ཚོ་གྲས་དེ་ད་ད་ལྟ་ན་ཚ་ན་བ་ཡིན་ན་ཡང་སྨན་ཟ་བ་དང་ཁབ་རྒྱག་ཡ་ལ་སོགས་པ་དེ་འདྲའི་རིགས་ནི་དྲག་མཁན་ག་ཚོད་ཡོད་རེད། རེད་བ། འདུག་བ། ལོ་གཅིག་གཉིས་ལ་དྲག་ཡ་འདུག་ཟླ་བ་ཁ་ཤས་ལ་དྲག་ཡ་འདུག་འདུག་བ། འདོད་ཆགས་ཞེ་སྡང་གི་ན་ཚ་དེ་ཚོ་སྨན་ཟ་ནས་མགྱོགས་པོ་དྲག་གི་འདུག་མི་ཚེ་ཁོ་རང་དྲག་གི་ཡོད་མ་རེད། མི་ཚེ་མང་པོ་སྐྱེ་བ་སྐྱེ་བ་ཁོ་རང་སྐྱེ་བ་འབུམ་ཕྲག་དུང་ཕྱུར་མང་པོ་ནས་ན་ཚ་དེ་ཉར་བསྡད་ཡོད་སེམས་ནང་ལ། ད་དེ་འདྲའི་གི་ན་ཚ་ཡིན་པ་ན་ཚ་སྡུག་ཅག་ཡིན་བསྡད་པ་དེ་འདྲའི་གི་ན་ཚ་དེ་ལས་ཐར་དགོས་རེད་ཐར་དགོས་མ་རེད་ད་དྲི་བ་རེད། ན་ཚ་དེ་མེད་པ་བཟོ་དགོས་རེད་བཟོ་དགོས་མ་རེད་དེ་རེད། དེ་འདྲའི་གི་འདོད་ཆགས་ཞེ་སྡང་གཏི་མུག་གི་ན་བསྡད་མཁན་གྱི་མི་དེ་ལ་དེ་ན་ཚ་དེ་མུ་མཐུད་ནས་དགོས་རེད་དགོས་མ་རེད་དེ་འདྲ། ད་དེ་མི་དེ་ལ་ན་ཚ་དེ་དགོས་ཀྱི་མེད་ན་དེ་འདྲའི་གི་ན་ཚ་དེ་ལས་དྲག་ཡ་ལ་ཨ་ནི་ག་རེ་དགོས་རེད། ཌོག་ཊར་ནང་བཞིན་གྱི་སྟོན་པ་སངས་རྒྱས་ཟེར་མཁན་ཅིག་དགོས་རེད་ལབ་རེད། ན་ཚ་དེ་ག་འདྲས་ཡིན་མེད། ན་ཚ་ག་འདྲས་དྲག་དགོས་ཡོད་མེད། སྨན་ག་འདྲས་གཏོང་དགོས་ཚང་མ་ལམ་སྟོན་བྱེད་མཁན་གྱི་སྟོན་པ་ཌོག་ཊར་ནང་བཞིན་སངས་རྒྱས་དགོས་རེད། ད་དེ་ནས་གཉིས་པ། ན་ཚ་དེ་མེད་པ་བཟོ་ཡ་ལ་ང་ཚོ་ནམ་རྒྱུན་སྨན་ཟ་བ་ནང་བཞིན་བྱས་ནས་འདོད་ཆགས་ཞེ་སྡང་གཏི་མུག་གི་ན་ཚ་མེད་པ་བཟོ་ཡ་ལ་ཨ་ནི་ང་ཚོ་ལ་ཆོས་དཀོན་མཆོག་དགོས་རེད། ཆོས་དཀོན་མཆོག་ལབ་ཡ་དེ་དཔེ་ཆ་དེ་འདྲའི་ཡར་མགོ་ལ་ཡར་བཞག་ནས་ན་ཚ་མེད་པ་ཤོག་ཟེར་དེ་འདྲ་མ་རེད། བདེན་པ་བཞི་གི་ནང་ལ་འགོག་བདེན་དང་ལམ་བདེན་ཟེར་གྱི་འདུག་བ། འོ་དེ་འགོག་བདེན་དང་ལམ་བདེན་ཟེར་མཁན་གྱི་ཆོས་དེ་ཁྱེད་རང་སེམས་ནང་ལ་སླེབས་ན་ན་ཚ་ཚང་མ་འགོག་པའི་ཡོན་ཏན་ཐོབ་ཀྱི་རེད་ལབ་པ་རེད། ད་འགོག་བདེན་དང་ལམ་བདེན་ཟེར་མཁན་དེ་ཚད་མཐོ་པོ་ཡིན་ཙང་ང་ཚོ་འགྲོ་བ་མི་ང་རང་ཚོ་མི་འཇིག་རྟེན་པ་སྤྱི་ཚོགས་ནང་ལ་བསྡད་མཁན་ཁྱིམ་ཚང་སྐྱོང་མཁན་བཅས་ཀྱི་འགོག་བདེན་ལམ་བདེན་གྱི་ཉམས་ལེན་དེ་ཚོ་ག་འདྲས་བྱེད་དགོས་རེད་ཟེར་ཏེ་བཅོམ་ལྡན་འདས་ཀྱིས་བསླབ་པ་གསུམ་གྱི་ཉམས་ལེན་བྱས། བསླབ་པ་གསུམ་གྱི་ཉམས་ལེན་དེ་ཡང་ཨ་ནི་ག་འདྲས་བྱེད་དགོས་རེད་ལབ་ཡོད་ཨ་ནི་བསླབ་པ་གསུམ་ཉམས་ལེན་དེ་ལ་ཕ་ལམ་ཡན་ལག་བརྒྱད་ཀྱི་ཉམས་ལེན་བྱས། བྱས་ནས་ལས་སླ་པོ་ཞེ་པོ་ཅིག་ལུས་ཀྱི་ཐོག་ནས་སོ་སོ་གི་དྲན་ཤེས་བསྟེན་ནས་ལུས་ཀྱི་ཐོག་ནས་ལུས་ལ་བརྟག་དཔྱད་བྱས་ནས་ལུས་ཀྱི་ཐོག་ནས་བྱ་བ་ངན་པ་བཀག་ལས་ཀ་སྡུག་ཅག་བཀག་ལས་ཀ་ཡག་པོ་བྱེད་ཡ། ངག་གི་ཐོག་ནས་ལས་ཀ་སྡུག་ཅག་བཀག་ལས་ཀ་ཡག་པོ་བྱེད་ཡ། ཨ་ནི་གཞི་ནས་སེམས་ལ་ཡ་ཨ་ནི་ཐོག་ནས་ཨ་ནི་གཅིག་གི་སེམས་ཀྱི་བསམ་བློ་སྡུག་ག་དེ་གི་དེ་བཀག་ཡག་པོ་བཟོ་ཡ། འོ་འདིའི་ཐོག་ལ་ཨ་ནི་ཁྱེད་རང་གིས་བྱེད་དགོས་རེད་གསུངས། མདོར་བསྡུས་ན། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ལུས་དང་ངག་ཡག་པོ་བཟོ་ཡ་གི་ཆོས། སེམས་ཁོ་རང་གི་སྒང་ལ་ཨ་ནི་བའི་ཉོན་མོངས་མེད་པ་བཟོ་ཡ་ལ་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དང་བསླབ་པ་ཤེས་རབ་ཀྱི་བསླབ་པ་ཟེར་དེ་གཉིས་གསུངས། བྱས་ཙང་ཀ་སྨན་ངོ་མ་དེ་བསླབ་པ་གསུམ་རེད་འདུག་བ། སྙིང་པོ་བསྡུས་ན་རེད་ད་རྒྱས་པ་ད་མང་པོ་ཡོད་རེད། བྱས་ཙང་ང་ཚོ་སྨན་དེ་ཚོ་ལ་དོ་སྣང་ཁོ་རང་སྤྲད་དགོས་མ་བསླབ་པ་གསུམ་ག་རེ་རེད་ཟེར་ཏེ་ཡང་ཧ་གོ་མེད་ལབ་ཡ་ཚང་མ། ནང་པ་ཡིན་ལབ་ནང་པའི་ཆོས་ནས་གསུངས་པའི་སྨན་དེ་ཚོ་མགོ་སྐོར་ཚོད་ཀྱི་ཡོད་མ་རེད་ད། བྱས་ཙང་དེ་ཚོ་སློབ་སྦྱོང་གནང་དགོས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་བསླབ་པ་གསུམ་ཟེར་ཡ་དེ་དངོས་གནས་དྲང་གནས་ལུས་དང་སེམས་ཀྱི་ན་ཚ་ལྷག་པར་དུ་སེམས་ཀྱི་ན་ཚ་མེད་པ་བཟོ་མཁན་གྱི་སྨན་ངོ་མ་དེ་དེ་རེད། དེ་ཡིན་ཙང་ང་ཚོ་ལམ་བདེན་ཟེར་ཡ་དང་འབྲེལ་ནས་བསླབ་པ་གསུམ་ཟེར་ཡ་དེ་གསུང་གི་ཡོད་རེད། དེ་སྨན་ནང་བཞིན་བྱས། ད་དེ་འདྲའི་གི་སྨན་དེ་ག་འདྲས་བཏང་དགོས་རེད། ད་བསླབ་པ་གསུམ་གྱི་ཉམས་ལེན་ག་འདྲས་བྱེད་དགོས་རེད་ལབ་དུས་མིག་དཔེ་ལྟ་ས་ཅིག་དགོས་རེད་བ། བྱས་ཙང་མིག་དཔེ་ལྟ་ས་དེ་ཚོ་ནི་འཕགས་པའི་དགེ་འདུན། འཕགས་པའི་དགེ་འདུན་དེ་ཚོ་ཁོའི་རྒྱུད་ལ་བསླབ་པ་གསུམ་གྱི་ཡོན་ཏན་ཡོད་ཙང་ཁོ་ཚོ་ཚུལ་ཁྲིམས་ཀྱི་བསླབ་པ་ཉམས་ལེན་ག་འདྲས་བྱེད་ཀྱི་འདུག་ ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་ག་འདྲ་བྱེད་ཀྱི་འདུག་ཤེས་རབ་བསླབ་པ་ཉམས་ལེན་བྱེད་འདུག་བལྟས་ཡོང་དུས་ཨ་ནི་དེ་ལ་མིག་དཔེ་ལྟ་ཡ་འདུག་བ། དཔེར་ན་ཆ་བཞག་པ་ན་ང་ཚོ་བདག་ཅག་གི་སྟོན་པའི་གི་རྣམ་ཐར་བུདྡྷ་སི་རིལ་ཟེར་ཅིག་རྒྱ་གར་གྱིས་བཟོས་འདུག་བ། རྒྱ་གར་སྐད་ལ་འདུག་འདུག་བོད་སྐད་ལ་ཡང་བསྒྱུར་ནས་ལྷ་ས་སྐད་ལ་འདུག་ཨ་མདོ་སྐད་ལ་འདུག་ཁམས་པའི་སྐད་ལ་འདུག་བ། ང་རང་ཚོ་བོད་རིགས་ཚོ་གི་བོད་སྐད་ཐོག་ནས་བུདྡྷ་སི་རིལ་ཆ་ཚང་ལྟ་ཐུབ་ཀྱི་རེད། རེད་བ། ཡུ་ཊུབ་ནང་ལ་ཡང་ཕེབས། སྟོན་པའི་མཛད་རྣམ་ཟེར་བྲིས། ཨ་ནི་སྐད་དེ་ལ་ལྷ་ས་སྐད་བྲིས། ཡང་ན་ཨ་མདོ་སྐད་བྲིས། ཨ་ནི་རེད། འདི་ཅིག་གཟིགས་དང་། ཨ་ནི་བདག་ཅག་གི་སྟོན་པ་ཟེར་ཁོ་རང་ག་འདྲ་ཅིག་ཡིན་པ་དང་། སྟོན་པའི་གི་བསླབ་པ་གསུམ་གྱི་ཆོས་དེ་ཤེས་ནས་སྟོན་པའི་གི་དགེ་ཕྲུག་འདི་ཚོ་འཁོར་ལྔ་སྡེ་བཟང་པོ་ལ་སོགས་པ་འདི་ཚོ་གྲས་དེ་འཕགས་པའི་དགེ་འདུན་དཀོན་མཆོག་རེད་བ། བྱས་ཙང་དགེ་འདུན་དཀོན་མཆོག་འདི་ཚོ་གི་འཁོར་ལྔ་སྡེ་བཟང་པོ་འདི་ཚོ་གི་ཉམས་ལེན་ག་རེ་བྱེད་ཀྱི་འདུག་ང་ཚོས་ལྟོས་དང་། ཨོ་ང་ཚོ་ཡང་འདི་ནང་བཞིན་བྱས་ན་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཆགས་ཀྱི་རེད་ཟེར་ཏེ་ཧ་གོ་ཡ་ཡོད། དེ་འདྲ་ཡིན་པ་ཡིན་དུས་དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་འོ་འདུག་སེ་བྱས་ནས་ད་ཁྱེད་རང་ཚོ་ཐུགས་ལ་ཡང་བཞག་དགོས་ཡ། ལྷག་པར་གཞོན་སྐྱེས་ཚོ་གི་ཐུགས་ལ་བཞག་དགོས་ཡ་དེ། ནང་པ་སངས་རྒྱས་པའི་ལུགས་དེ་ལ་སྐྱབས་གནས་དེ་ལ་དཀོན་མཆོག་གསུམ་བཞག་རེད། དཀོན་མཆོག་གསུམ་བཞག་དགོས་པའི་རྒྱུ་མཚན་དེ་དཔེ་དང་སྦྱར་བ་ཡིན་པ་ཡིན་ན། ནད་པ་ཞིག་ཛ་དྲག་གི་ནད་པ་ཞིག་ནད་ལས་ཐར་བ་ལ་ཌོག་ཊར་དང་སྨན་དང་ནར་སི་གསུམ་དགོས་པ་ནང་བཞིན་རེད། ད་འདི་ཚོ་གྲས་དེ་དཔེ་དང་སྦྱར་ནས་བསམ་བློ་བཏང་། དངོས་ཡོད་གནས་ཚུལ་ལ་འདི་འདྲ་ཅིག་འགྲོ་དུས་རི་ཡ་ལི་ག་ས་འདི་རེད་བ། དངོས་ཡོད་གནས་ཚུལ་དང་མཐུན་པ་སྤྱི་ཚོགས་དང་རན་པ་ཅིག་མི་འདུག་བས། ད་ཕྱི་རོལ་པའི་གི་སྐྱབས་གནས་དེ་བཤད་ཡོང་དུས་ངས་ཕྱི་རོལ་པའི་ཆོས་ལ་མ་གུས་པ་མེད། གུས་ཞབས་ཡོད། ཡིན་ན་ཡང་ཤེས་རབ་ཀྱིས་མར་དཔྱད་ཡོང་དུས་རྦད་དེ་འདི་འདྲས་གསུམ་གྱི་སྐད་ཆ་དེ་མེད་པ་བྱས་ནས་རྦད་དེ་ཁོ་རང་རྦད་དེ་གོཌ་དང་ཁི་རི་ཨེ་ཊར་དང་གཅིག་ལབ། དེ་ཡང་རྦད་འཇིག་རྟེན་གྱི་སྣོད་བཅུད་ཡོངས་རྫོགས་ཁོས་བཟོས་རེད། ཁྱོད་རང་བདེ་སྐྱིད་དགོས་ན་ཁོ་རང་ལ་གསོལ་བ་བཏབ། སྡུག་བསྔལ་མི་དགོས་ན་ཁོ་རང་ལ་གསོལ་བ་བཏབ་ལབ་ནས་འགྲོ་དུས་ང་ཚོ་བློ་ལ་ཅིག་ཤར་ཡ་ཁོ་རང་ཁག་པོ་ཞེ་པོ་ཅིག་འདུག་བ། ཨ་ནི་འདི་སྒང་ལ་གོཌ་དེ་རྟག་པ་རེད། རང་བྱུང་རེད། གཅིག་པུ་རེད་ལབ་དུས་ཙམ་པ། ཨ་ནི་རྦད་དེ་ཁོ་རང་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་ཡིན་པ་ཅིག་བློ་ལ་སླེབས་ན་ད་དུང་བློ་ལ་ལེན་ཁག་པོ་འདུག་བ། བྱས་ཙང་དེ་ཟེར་དུས་ནང་པ་སངས་རྒྱས་པའི་གི་སྐྱབས་ཡུལ་ལ་དཀོན་མཆོག་གསུམ་ཡོད་རེད་ལབ་ཡ་དེ་དཔེ་དེ་དང་སྦྱར་ནས་བསམ་བློ་བཏང་དུས་ཨ་ལས་དེ་ཡང་གོ་རྒྱུ་ཅིག་འདུག་བསམ་པ་འདྲ་ཅིག་ཅིག་ཁྱེད་རང་ཚོ་འདི་མཁྱེན་སོང་བ། འོ་ད་སྐྱབས་ཡུལ་གསུམ་དེ་རེད། དེ་ཡིན་དུས་ས་བཅད་གསུམ་པ། གང་ལ་སྐྱབས་སུ་འགྲོ་བའི་ཡུལ་ཟེར་དེ་བཤད་ཚར་རེད། ད་ས་བཅད་བཞི་པ་དེ་ཡིན་ད། ད་ས་བཅད་བཞི་པ་དེ་ག་རེ་ལབ་ན། དཀོན་མཆོག་གསུམ་ལ་ཇི་ལྟར་སྐྱབས་སུ་འགྲོ་བའི་ཚུལ་ཟེར། ད་སྐྱབས་འགྲོ་ག་འདྲས་བྱེད་དགོས་ལབ་ཡོད་རེད་བ། བྱས་ཙང་ད་འདི་ལ་ཡ་ཐུབ་པ་ཡིན་ན། དཀོན་མཆོག་གསུམ་ལ་ཡ་100%ནས་100%བློས་བཀལ་ནས་སྐྱབས་འགྲོ་བྱས། གལ་ཏེ་འདི་མ་བྱུང་ན་ཨ་ནི་50%ཙམ་འདྲ་བོ་ཅིག་གི་སྒང་ནས་སྐྱབས་འགྲོ་བྱེད་ཡ་རེད་བ། ཡིན་ན་ཡང་50%ག་ལ་མར་བབས་ཡོང་དུས་ཕྱོགས་གཅིག་ནས་ཐེ་ཚོམ་དང་དོགས་པ་དེ་འདྲས་སླེབས་ཡ་གི་ཉེན་ཁ་དེ་ཆེན་པོ་ཡོད་རེད། ཡང་དེ་འདྲས་ཀྱི་དོགས་པ་དེ་སྡུག་རུ་ཕྱིན་ནས་དོགས་པ་དེ་རྦད་ཁོ་རང་དོན་མི་འགྱུར་གྱི་ཐེ་ཚོམ་ལ་ཕར་ཕྱིན་ན་ལོག་ལྟ་སྐྱེ་བའི་རྒྱུ་ལ་འགྲོ་ཡའི་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བྱུང་ན་ང་རང་ཚོ་སྟོན་པའི་རྗེས་འཇུག་གི་ནང་པ་སྤྱི་དང་ལྷག་པར་དུ་དུས་རབས་21པའི་གནས་སྐབས་ཀྱི་ནང་པ་ཚོ་གིས་དུས་རབས་21པའི་ནང་པ་བྱེད་རྒྱུ་བྱས། དུས་རབས་21པའི་ནང་པ་བྱེད་ཡ་ལ་ནང་པའི་ཆོས་ལ་རྨོངས་དད་ཀྱི་ཐོག་ནས་སྐྱབས་འགྲོ་མི་བྱེད་པ། དཀོན་མཆོག་གསུམ་གྱི་སྐོར་ལ་སློབ་སྦྱོང་བྱས། ཐོས་པ་བྱས། དཀོན་མཆོག་གསུམ་གྱི་ཡོན་ཏན་ག་རེ། ཁྱད་ཆོས་ག་རེ། དེ་གས་དེ་སློབ་སྦྱོང་ཆ་ཚང་བྱས་ནས་ཤེས་ནས་ཨ་ནི་དཀོན་མཆོག་གསུམ་ལ་ཡང་དད་པ་བྱེད་པ་ཡིན་ན་ཡག་པོ་ཡོད་རེད། འདི་གཅིག་ཞུས། ད་འདི་ནས་པོ་ཡིན་ཊི་གཅིག་ཞུ་གི་ཡིན། ད་གནད་འགག་ཅིག་ཚང་མའི་བློ་ལ་ཉན་ཨ། ཕྱི་རོལ་པའི་གི་རང་གི་སྐྱབས་གནས། God, Creator, Allah, Ishwar ལ་སྐྱབས་སུ་འགྲོ་བའི་དད་པ་འདི། ཡིད་ཆེས་ཀྱི་དད་པ། དད་པ་འདི་གཅིག་ཡིད་ཆེས་ཀྱི་དད་པ་དང་། ཨ་ནི་ད་རེད། ད་ཡིད་ཆེས་ཀྱི་དད་པ་གཙོ་བོ་འདིའི་སྒང་ལ་འགྲོ་གི་ཡོད་རེད། ནང་པ་སངས་རྒྱས་པའི་གི་དད་པ་འདི་ཡིད་ཆེས་ཀྱི་དད་པ་དགོས་ད་དགོས་རེད་དེ། གཙོ་བོ་མངོན་འདོད་ཀྱི་དད་པ་རེད། ད་ཡང་འདི་ཡང་ཤེས་དགོས་རེད་ད། མངོན་འདོད་ཀྱི་དད་པ་ཟེར་ན་ག་སོང་། མངོན་འདོད། མངོན་པར་འདོད་པ་ཟེར་དུས། དཔེར་ན་སངས་རྒྱས། དཔེར་ན་བདག་ཅག་གི་སྟོན་པ་འདྲ་བོ་ཆ་བཞག་ན། བདག་ཅག་གི་སྟོན་པ་དེ་སངས་རྒྱས་རེད་ཤག་དེ་ལ་ཡོན་ཏན་འདི་དང་འདི་འདི་འདུག་ང་ཁོ་རང་ལ་ཡིད་ཆེས་དད་པ་ཡོད། ད་ང་ག་རེ་བྱེད་ཀྱི་ཡིན་ལབ་ན། བདག་ཅག་སྟོན་པ་ཁོ་རང་གིས་གསུངས་པ་ནང་བཞིན། བདག་ཅག་གི་སྟོན་པ་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་རེ་འདུག་དེ་འདྲ་དེ་ང་རང་ཡང་མངོན་པར་འདོད། ང་ལ་ཡང་དགོས་ཀྱི་འདུག་ མངོན་པར་འདོད་ཞེས་པ་ནི་ང་ལ་དགོས་ཀྱི་འདུག་ཟེར་ཏེ་ད། ང་ལ་ཡང་དེ་འདྲའི་ཅིག་དགོས་ཀྱི་འདུག་བྱས་ནས་དད་པ་སྐྱེ་ཡ་དེ་ལ་མངོན་འདོད་ཀྱི་དད་པ། ད་མངོན་འདོད་ཀྱི་དད་པ་དེ་ཕྱི་རོལ་པ་ལ་བཅས་ཡོད་པ། ཕྱི་རོལ་པའི་གི་སྐྱབས་འགྲོ་གི་དད་པ་ནང་ལ་མངོན་འདོད་ཀྱི་དད་པ་ཡོང་ཡ་ཁོ་རང་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ཕྱི་རོལ་པའི་གི་མི་ག་འདྲ་ཅིག་ཡིན་ན་ཡང་དྲང་སྲོང་པའི་རི་ལ་ཡ་འཛུལ་ནས་སྒོམ་ལོ་30་40་རྒྱག་ཡིན་ལབ་ན་ཡང་ཁོ་གི་སྒོམ་རྒྱག་ནས་ཁོ་རང་གོཌ་ཆགས་ཡ་ཡོད་མ་རེད། ཁོ་རང་ཀྲི་ཨེ་ཊར་ཆགས་ཡ་ཡོད་མ་རེད། ག་རེ་བྱས་ནས་ཀྱང་ཁོ་གོཌ་གིས་བཟོས་བཞག་རྒྱུ་རེད་བ། ངས་བཟོས་བཞག་པའི་ཁ་ལག་དེ་ང་ག་འདྲས་ཆགས་ཀྱི་རེད། ཆགས་ཀྱི་ཡོད་མ་རེད་བ། བྱས་ཙང་གོཌ་ཀྲི་ཨེ་ཊར་གྱིས་བཟོས་བཞག་རྒྱུ་དེ་གོཌ་ཀྲི་ཨེ་ཊར་ཁོ་རང་ཆགས་ཡ་ཁོ་རང་ཡོད་མ་རེད། ད་བུ་དིསྚ་ནང་ལ་ནང་པ་ནང་ལ། བདག་ཅག་གི་སྟོན་པ་གིས་མཚོན་པའི་དཔེ་དེ་སྐྱབས་གནས་མཐར་ཐུག་གི་སངས་རྒྱས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་སོ་སོ་གི་དཀའ་ལས་བརྒྱབ་ན་སོ་སོ་དེ་ནང་བཞིན་ཆགས་ཡ་ཡོད་རེད་ད། མཁྱེན་སོང་ང་། དེ་ཡིན་ཙང་ང་ཚོ་ལ་དད་པ་དེ་མངོན་འདོད་ཀྱི་དད་པ་དེ་གཙོ་བོ་རེད། ང་ཚོ་ཡང་དེ་ནང་བཞིན་ཆགས་ཡ་ལ་ཤུགས་རྒྱག་དགོས་རེད། རེད་བ། ངས་འདི་ལ་སྒྲུང་སྙིང་རྗེ་པོ་ཅིག་ཞུས་པ་ཡིན་ན། རེད་བ། དེ་ང་ཚོ་དང་འདྲ་པོ་འདྲ་པོ་ཡོད་ད། ཨ་ནི་བོད་ལ་ཡ་ཨ་ནི་ད་འབྲུག་པ་ཀུན་ལེགས་རེད་ཟེར་བ་ད་ཡིན་མིན་མི་ཤེས། འབྲུག་པ་ཀུན་ལེགས་དེ་ངེས་པ་དོན་ལ་སངས་རྒྱས་ཚར་རེད། ཡིན་ནའི་ཐུན་མོང་གདུལ་བྱའི་སྣང་ངོ་ལ་དཔེ་མི་སྨྱོན་པ་བཟོ་འདྲ་བོ། རོ་འབྲུག་པ་ཀུན་ལེགས་སྨྱོན་པ་ལབ་དགོས་རེད་བ། སྨྱོན་པ་བཟོ་འདྲ་བྱུང་། གྲུབ་ཐོབ་འདྲ་བོ་བྱུང་། གཙང་བཙོག་མེད་བསྡད་མཁན། ཨ་ནི་འབྲུག་པ་ཀུན་ལེགས་ཀྱི་ཉི་མ་གཅིག་ཡར་ཕྱིན་ལྷ་ས་ཇོ་བོ་མཇལ་ཁ་ཕྱིན་རེད་ཟེར་ད། ད་ལྷ་ས་ཇོ་བོ་མཇལ་ཁ་འགྲོ་དུས་ལྷ་ས་ཇོ་བོ་ཡ་གི་དཔེ་སི་ཁྲུ་མེ་ཚེར་མ་ཡོད་རེད་བ། ད་མི་ཚང་མ་གི་དཔེ་ཕྱག་ཕུལ་མཆོད་མེ་ཕུལ་མཆོད་ཕུལ་ཡོད་རེད་བ། ད་དེ་ནང་བཞིན་འབྲུག་པ་ཀུན་ལེགས་ཁོ་རང་གི་ཡིན་ནའི་ཁོ་རང་གི་ལྷམ་གོག་དེ་ཕུད་ཕ་གི་འགྲམ་དེ་བཞག་ཨ་ནི་ལྷ་ས་ཇོ་བོ་ལ་ཡང་ཕྱག་དེ་མ་ཕུལ་གོང་ལ་ལག་པ་ཐལ་མོ་སྦྱར་ནས་ཨ་ནི་འབྲུག་པ་ཀུན་ལེགས་ཀྱི་ཁ་ནས་འདི་ཞུས་རེད། སྔོན་གྱི་དུས་སུ་ངོས་གཉིས་མཉམ་པ་ལ། ཁྱོད་ནི་བརྩོན་འགྲུས་ཅན་གྱི་རྫོགས་སངས་རྒྱས། ང་ནི་ལེ་ལོ་ཅན་གྱི་འཁོར་བར་འཁྱམས། ད་ནི་ང་ཡིས་ཁྱོད་ལ་ཕྱག་འཚལ་ལོ་ལབ་ད། ཞུས་ཙང་ཀ་སྔོན་མ་སྔོན་མ་དཔེ་ཐུབ་ཀར་སྐྱེ་བ་མང་པོ་གོང་ལ་འབྲུག་པ་ཀུན་ལེགས་དང་བདག་ཅག་སྟོན་པ་ཁོ་རང་གཉིས་ཀ་ཨ་ནི་དཔེ། དེ་འདྲས་ང་རང་ཚོ་རི་དྭགས་དེ་འདྲས་རི་དྭགས་ཟེར་བ་རེད་དེ་ང་ཚོ་ར་དང་ལུག་དང་དེ་འདྲས་དེད་མཁན་གྱི་གཅིག་པ་རེད་འདུག་བ། ར་ལུག་དེད་མཁན། ཨ་ནི་ཁོ་གཉིས་རྩེད་མོ་མཉམ་དུ་རྩེ་གྲོགས་པོ་རེད་འདུག་བ། བྱས་ཙང་ཀ་སྔོན་གྱི་དུས་སུ་ངོས་དང་ཁྱེད་རང་གཉིས་ང་གཉིས་གཅིག་པ་རེད། ཁྱོད་རང་སྤངས་རྟོགས་ཡོན་ཏན་མཐོ་བ་དང་ང་སྐྱོ་བ་གང་ཡང་མེད། ང་གཉིས་གཅིག་པ་གཅིག་རྐྱང་ཡིན་པ། སྔོན་གྱི་དུས་སུ་ངོས་གཉིས་མཉམ་པ་ལ། ཡིན་ན་ཡང་ཁྱེད་རང་གིས་བརྩོན་འགྲུས་ཆེན་པོ་བྱས་པ་ཡིན་ཙང་ཁྱེད་རང་སངས་རྒྱས་སོང་། ཁྱོད་ནི་བརྩོན་འགྲུས་ཅན་གྱི་རྫོགས་སངས་རྒྱས། ང་འདི་འདྲས་ལྷག་བསྡད་ཡ་དེ་ང་ལེ་ལོ་བྱས་ནས་ལྷག་སོང་། ང་ནི་ལེ་ལོ་ཅན་གྱི་འཁོར་བར་འཁྱམས། ད་ང་གཉིས་སྔོན་མ་གཅིག་པ་རེད་དེ། ད་ད་ལྟ་ང་ཁྱེད་རང་ལ་ཕྱག་མ་འཚལ་རང་འཚལ་ཁེལ་སོང་ལ། ད་ནི་ང་ཡིས་ཁྱོད་ལ་ཕྱག་འཚལ་ལོ་ལ། ད་ནི་ལབ་ད་ད་ནི་ཚིག་འདི་ད་ནི། ད་ནི་ང་ཡིས་ཁྱོད་ལ་ཕྱག་འཚལ་ལོ། བྱས་ཙང་འདི་ཟེར་དུས། བདག་ཅག་གི་སྟོན་པ་སྔོན་མ་ར་ལུག་འཚོ་མཁན་འབྲུག་པ་ཀུན་ལེགས་ཁོ་རང་ནང་བཞིན་ཅིག་སྔོན་མ་གཅིག་པ་ཡིན་གསུངས་འདུག་བ། ད་ར་ལུག་འཚོ་མཁན་ཅིག་དཀའ་ལས་བརྒྱབ། སངས་རྒྱས་ཡོང་དུས་ང་ཚོས་སྐྱབས་གནས་མཐར་ཐུག་ཆགས་རེད་བ། བྱས་ཙང་ར་ལུག་འཚོ་མཁན་ཅིག་སངས་རྒྱས་ཐུབ་ཀྱི་ཡོད་ན། ཨ་ནི་ང་ཚོ་ད་ཡང་དཔེར་ན་ད་དུང་ཁྱེད་རང་ཚོ་ལ་ད་ར་ལུག་ག་བ་འཚོས་བལ་དུ་སྐོར་སྐྲ་ཡི་སྐོར་ལ་བཏགས་ནས་ལས་ཀ་འགྲོ་བ་རོ། ཨ་ནི་ཌོ་ལར་སྐོར་ལ་ལེན་རྒྱུ་བ་རོ། ར་ལུག་འཚོ་མཁན་ལ་ཌོ་ལར་ག་བ་རག་རག་ཡ་ཡོད་མ་རེད་བ། ར་ཡི་རེའུ་འདྲ་བོ་དེ་རེད་རག་ཏོ་ག་བ་རེད། ར་ཡི་བཏང་བཞག་པའི་བཙོག་པ་འདྲ་བོ་དེ་རེད་འགྲོ་དེ། བྱས་ཙང་ཀ་དངོས་གནས་དྲང་གནས་ར་ལུག་འཚོ་མཁན་གྱིས་དཀའ་ལས་བརྒྱབ་ནས་སངས་རྒྱས་ཐུབ་ཀྱི་ཡོད་ན། ཨ་ནི་ང་ཚོ་དཀའ་ལས་བརྒྱབ་ནས་ག་རེ་བྱས་ནས་སངས་རྒྱས་ཐུབ་ཀྱི་མ་རེད། ད་ང་ཚོ་སངས་རྒྱས་ཐུབ་ཀྱི་ཡོད་ན་ང་ཚོ་སངས་རྒྱས་ལ་སྐྱབས་སུ་འགྲོ་སྟངས་དེ་དངོས་གནས་ང་ཡང་ཁྱེད་རང་ནང་བཞིན་གྱི་ཡོན་ཏན་ཚང་མ་ཐོབ་པ་བྱེད་ཀྱི་ཡིན་ལབ་ནས་དད་པ་སྐྱེ་ཐུབ་ཀྱི་འདུག་བ། འདུག་བ། ད་ཕྱི་རོལ་པ་ལ་དེར་རེ་བ་ཁོ་རང་མི་འདུག་བ། དེ་ཡིན་དུས་སྐྱབས་སུ་འགྲོ་སྟངས་ལ་ཁྱད་པར་ཡོད་རེད། དེ་པོ་ཡིན་ནི་ད། ནང་པ་སངས་རྒྱས་པའི་གི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དང་ཕྱི་རོལ་པའི་གི་རང་གི་སྐྱབས་ཡུལ་ལ་སྐྱབས་སུ་འགྲོ་སྟངས་ཁོ་རང་ལ་ཧ་ཅང་གི་ཁྱད་པར་ཆེན་པོ་ཡོད་རེད། གསལ་པོ་རེད་སོང་ཨ། འོ་ད་དེ་རེད། བྱས་ཙང་ད་འདི་བར་དུ་ག་རེ་ཆགས་རེད། ས་བཅད་བཞི་པ། ཇི་ལྟར་སྐྱབས་སུ་འགྲོ་བའི་ཚུལ། ད་འདི་མཉམ་དུ་ངས་ཁྱེད་རང་ཚོ་ལ་འདི་ཞུ་འདོད་འདུག་ང་ཚོ་སྐབས་རེ་སྐབས་རེ་ག་རེ་ཟེར་གྱི་འདུག་ལབ་ན། ཨ་ནི་སངས་རྒྱས། ཨ་ནི་ད་སངས་རྒྱས་ལ་སྐྱབས་སུ་འགྲོ་ཟེར་དེ་འགྲིག་པ་བྱེད། ད་སངས་རྒྱས་ལ་སྐྱབས་སུ་འགྲོ་ཡོང་དུས་ཙམ་པ། ཨ་ནི་ང་ཚོ་ བོད་པ་ཞིག་གི་ངོས་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། རེད་བ། སངས་རྒྱས་ལ་སྐྱབས་སུ་འགྲོ་ཟེར་གྱི་སྐྱབས་སུ་འགྲོ་བ་དང་མཉམ་དུ། འཕགས་པ་སྤྱན་རས་གཟིགས་ལ་སྐྱབས་སུ་འགྲོ་ཡ་དེ་གལ་ཆེན་པོ་རེད། ག་རེ་བྱས་ནས་ཟེར་ན། སྤྱན་རས་གཟིགས་དང་བོད་པ་གཉིས་ཀྱི་བར་དུ་ལ་སྐྱེ་བ་འབུམ་ཕྲག་མང་པོ་ནས་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཡོད་རེད། ལས་དང་སྨོན་ལམ་གྱི། དེ་ག་འདྲས་ཧ་གོ་གི་རེད་ཟེར་ན། སྲོང་བཙན་སྒམ་པོ་གི་གསུང་འབུམ་མ་ཎི་བཀའ་འབུམ་ནང་ལ་འདུག་བ། སྤྱན་རས་གཟིགས་ཀྱིས་བདག་ཅག་གི་སྟོན་པ་ལ། ཁྱེད་རང་བོད་གངས་ཅན་གྱི་ལྗོངས་ལ་ཞབས་ཀྱིས་མ་བཅགས་པས་ཕེབས་རོགས་བྱེད་ཞུ་གི་འདུག་བ། དེ་དུས་བདག་ཅག་གི་སྟོན་པས་ཀྱིས་ང་བོད་ལ་འགྲོ་དགོས་ཡ་ཡོད་མ་རེད། བོད་མི་རྣམས་འཕགས་པ་སྤྱན་རས་གཟིགས་ཁྱེད་རང་གིས་འདུལ་བར་འགྱུར་གསུངས་པ་རེད་ད། བྱས་ཙང་བོད་ཀྱི་ས་ཆ་ཡོངས་རྫོགས། བོད་ཀྱི་འགྲོ་བ་མི་དེ་ཡི་ཚང་མ་སྤྱན་རས་གཟིགས་དང་འབྲེལ་བ་ཡོད་རེད། ད་དུང་ཁྱེད་རང་ཚོ་ཕ་གི་གི་ལེའུ་11་ཡིན་ན་ལེའུ་ག་རེ་རེད། བརྒྱད་པ་དགུ་པ་ཡིན་ན་གཅིག་ཀློག་དང་། མིག་ཆུ་ཤོར་དགོས་ཡ་ཡོད་རེད། བོད་པའི་མི་གི་རྒྱུད་པ་ཡར་ཡར་ཡར་ཕེབས་ན་དང་པོ་དེ་བ་ལ་གདོན་འདྲེ་དང་དེ་འདྲས་རྐྱང་རྐྱང་རེད་འདུག་བ། སྲིན་པོ་འཇིགས་སུ་རུང་བ་ཞེད་སྣང་ཚ་བོ་ཞེ་པོ་དེ་འདྲས། དུད་འགྲོ་དེ་འདྲས། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་དེ་འདྲས་འདྲ་མི་འདྲ་ཕེབས་ནས་དང་པོ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ཕེབས། མར་བྲག་སྲིན་པོ་མཉམ་དུ་འདུལ། དེ་ལ་བརྟེན་ནས་ཨ་ནི་སྤྲེའུ་ཡིན་མཁན་གྱི་སྤུ་གུ་ག་ཡིན་ན་ལྔ་ཡིན་ན་གཅིག་སྐྱེས། དེ་ལ་བརྟེན་ནས་50། དེ་ནས་500། དེ་ནས་ཕར་རྒྱས་རེད་བ། ད་སྤྲེའུ་རྐྱང་རྐྱང་ཡིན་དུས་ཡང་འདི་མི་ནང་བཞིན་བཟོ་དགོས་རེད་བ། སྤྲ་སྤྲེའུ་དེ། ཡང་སྤྱན་རས་གཟིགས་ཀྱི་སྤྲུལ་པ་གཞན་གཅིག་བསྟན། པད་ཀོ་ར་མཛེས་ཤིང་ཡིད་དུ་འོང་འོད་འཕྲོ་མཁན་དེ་འདྲ་ཞིག་བསྟན། སྤྲེའུ་དེ་ཚོ་རྩ་ལ་ཕྱིན། ཨ་ནི་སྤྲེའུ་དེ་ཚོ་གི་སྐོར་ལ་བསྙད་དགོས། ཁྱོད་རང་འདི་འདྲའི་ཆགས་ང་ཚོ་ཨེ་འདྲས་ག་རེ་རེད་ཟེར་དུས་ཁྱེད་ཚོ་སྡིག་པ་བྱས་ནི་རེད། དགེ་བ་སྒྲུབ་དགོས་རེད། ང་དགེ་བ་སྒྲུབ་ཙང་ཨེ་འདྲས་བྱོས་ལབ། ཡང་སྡིག་སྤོང་དགེ་སྒྲུབ་ཀྱི་ཡོན་ཏན་བསླབ་བྱ་དེ་བསླབ། ཡང་འདི་ཉམས་ལེན་བྱས། དེ་ཉམས་ལེན་བྱེད་དུས་མི་རབས་གཉིས་པ་དེ་ཨ་ནི་མི་རང་གི་བཟོ་ལྟ་ཆགས་ཀྱི་འདུག་དེ་འདྲའི་ཡག་ཏུ་ཡག་ཏུ་དེ་འདྲའི་དངོས་གནས་འཕགས་པ་སྤྱན་རས་གཟིགས་ཀྱིས་ང་ཚོ་ལ་ཟ་སྟངས་བཏུང་སྟངས་སྡོད་སྟངས་མི་མ་ཡིན་པ་ལས་མི་ཡིན་པ་བཟོ་ཡག་ཚང་མ་ཁོང་གི་བཀའ་དྲིན་རེད། འདི་ཀློག་དང་། སྤྱན་རས་གཟིགས་མ་ཎི་བཀའ་འབུམ་འདི་ཀློག་གནང་དང་། ཁྱེད་སྟོད་ཆ་འདི་ཀློག་གནང་དང་དང་པོ། ཨོ་དེ་འདྲ་ཡོད་རེད། བྱས་ཙང་སྤྱན་རས་གཟིགས་དང་བོད་པ་གཉིས་ཀྱི་བར་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད། ད་སྤྱན་རས་གཟིགས་སྤྱན་རས་གཟིགས་ཟེར་ཡ་དེ་ཨ་ད་ག་པར་བཞུགས་ཡོད་རེད་ལབ་ན། རྒྱལ་བ་རིན་པོ་ཆེས་གསུངས་སོང་ཨ། སྤྱན་རས་གཟིགས་ཟེར་ད་འགའ་ཤས་ཀྱིས་དཔེ་ཡག་གི་གང་དུ་འོད་འཚེར་རེ་བཞུགས་ཟེར་དེ་འདྲ་གོ་གི་འདུག་ཟེར། དེ་འདྲ་མ་རེད་ད། གསུངས་རེད། ཕ་གི་ལ་བཀའ་སློབ་ཡག་པོ་ལྟོས་དང་། སྤྱན་རས་གཟིགས་ཀྱི་སྤྲུལ་པ་ཁོང་རང་ཡིན་གསུངས་ཡོད་རེད་ད། རྡོག་རྡོག་དེ་ཡིན་དུས་སྤྱན་རས་གཟིགས་སྤྱན་རས་གཟིགས་ད་ག་རང་གཟུགས་པོ་ལྷ་ཡི་གཟུགས་པོ་ནས་གཟུགས་པོ་མིའི་གཟུགས་པོ་ལས་སེམས་གཅིག་པ་བྱས་ནས་འཛུལ་ཡོང་ཡས་དེ། ད་ལྟ་རྒྱལ་དབང་སྐུ་ཕྲེང་14་པ་ཁོང་རང་རེད། དེ་ཡིན་ཙང་ང་ཚོ་སྐུ་ཕྲེང་14་པ་ལ་ཡང་སྤྱན་རས་གཟིགས་སྐུ་ཤ་རློན་པ་ཞུ་གི་ཡོད་རེད། སྤྱན་རས་གཟིགས་སྐུ་ཤ་རློན་པ། མཁྱེན་སོང་ང་། དེ་འདྲ་ཡིན་ཙང་ང་ཚོའི་ངོས་ནས་སྤྱན་རས་གཟིགས་ལ་ཡང་དད་པ་བྱེད་དགོས་རེད། འབྲེལ་བ་བྱེད་དགོས་རེད། ཐུན་མོང་མ་ཡིན་པའི་གི་ང་ཚོ་ལ་ཕན་ཐོགས་ཡོད་རེད། དེ་ཡིན་ཙང་སྤྱན་རས་གཟིགས་ཀྱི་སྐུ་ཤ་རློན་པ་སྤྲུལ་པ། ད་ལྟ་རྒྱལ་བ་རིན་པོ་ཆེ་འདི་ལ་ང་ཚོ་གི་ཐུན་མོང་མ་ཡིན་པའི་འབྲེལ་བ་བཞག་དགོས་རེད། དད་པ་གུས་པ་མི་འདྲ་བ་བྱེད་དགོས་རེད། སྨོན་ལམ་རྒྱག་དགོས་རེད། སྐུ་ཕྲེང་15་པ་ཕེབས་ཡག 16་པ་ཕེབས་ཡག་ང་ཚོ་བས་སྤྱན་རས་གཟིགས་སྤྱན་རས་གཟིགས་ཀྱི་སྤྲུལ་པ་དང་ནམ་ཡང་ཁ་མ་བྲལ་ཡག་དེ་འདྲ་གི་གནང་དགོས་རེད། དེ་ཡིན་ཙང་སྤྱིར་ནང་པ་ཡིན་པའི་ཆ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ལྷག་པར་དུ་ཡང་བོད་མི་ཅིག་ཡིན་པའི་ཆ་ནས་འཕགས་པ་སྤྱན་རས་གཟིགས། སྤྱན་རས་གཟིགས་དང་སྤྱན་རས་གཟིགས་ཀྱི་སྤྲུལ་པ་རྒྱལ་བ་རིན་པོ་ཆེ་ལ་སྐྱབས་འགྲོ་ཡག་པོ་གནང་། ད་དུང་ཕ་ར་རྒན་ཉི་མ་རྒྱལ་མཚན་ཟེར་གྱི་སྐད་གྲགས་ཆེན་པོ་སྟོང་ཉིད། རྒྱལ་བ་རིན་པོ་ཆེ་གི་སྟོང་ཉིད་ཀྱི་སློབ་སྦྱོང་ཐོག་ལ་དམིགས་བསལ་གྱི་བཀའ་འདྲི་གནང་ས། བགྲོ་གླེང་གནང་ས་དེ་ཕ་ར་རྒན་ཉི་མ་རྒྱལ་མཚན། སྤྱི་བཏང་ནས་ད་གདན་ས་གསུམ་སེ་ར་འབྲས་སྤུངས་དགའ་ལྡན་སྐད་གྲགས་རེད། གདན་ས་གསུམ་གྱི་ནང་ནས་འབྲས་སྤུངས་ཟེར་དུས་སྐད་གྲགས་ཆེན་པོ་རེད། འབྲས་སྤུངས་ནང་ནས་བློ་གསལ་གླིང་ཟེར་དུས་སྐད་གྲགས་རེད་བ། བློ་གསལ་གླིང་གི་ནང་ལ་འདན་མ་སྟོང་དཔོན་རིན་པོ་ཆེ་གིས་ངའི་དགེ་ཕྲུག་སྟོང་ཉིད་རྟོགས་མཁན་གཉིས་ཡོད། གཅིག་ཕ་ར་ཉི་མ་རྒྱལ་མཚན་ཡིན། གཅིག་སྤྲེའུ་རྒན་བསོད་ནམས་མགོན་པོ་ཡིན་གསུངས་རེད། བྱས་ཙང་ཕ་ར་ཉི་མ་རྒྱལ་མཚན་ཟེར་སྟོང་ཉིད་རྟོགས་ཚར་རེད་ཟེར་གོ། ངེས་པ་དོན་ལ་གསང་བ་འདུས་པའི་རྣལ་འབྱོར་པ་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་སྟོང་ཉིད་སྐོར་ལ་ཁོང་མཉམ་དུ་བགྲོ་གླེང་མང་པོ་ཞིག་གནང་གི་ཡོད་རེད། ཁོང་རྩ་ནས་རྩ་ཤེ་ཊིཀ་ཆེན་ཁྲིད་རེད། བྱས་ཙང་ཀ་རྒན་ལ་ཞུས་རེད། རྒན་ག་རེ་ཁ་ཐུག་ཡོད་རེད། དེ་འདྲའི་འདྲ་ཆགས་པོ་ཡོད་མ་རེད། ད་ཤི་ཁ་ལྷ་མོ་དེ་ལ་སེམས་ཁྲལ་ཞེ་པོ་འདུག་ཤི་ཁ་ལྷ་མོ་དེ་ལ་ག་རེ་སྒོམ་ན་ཡག་ས་རེད། ད་འདྲ་མི་འདྲ་འདུག་ད་གསང་བ་བླ་མའི་རྣལ་འབྱོར་ཅིག་གསང་བ་འདུས་པ་ཅིག་ད་ག་རེ་བྱེད་ན་ཡག་ས་རེད། ད་ཐུབ་ན་ནི་སོ་སོ་སོ་གི་མན་ངག་ག་རེ་ཡོད་པ་དེ་རེད། ད་སྤྱི་ཡོངས་ཀྱི་ཐོག་ནས་གལ་ཏེ་ཐུབ་ཀྱི་མི་འདུག་ན་ད་ལྟ་རྒྱལ་བ་རིན་པོ་ཆེ་ད་ག་རང་དེ་སྒོམ་དང་དེ་ག་རང་འགྲིག་རེད་གསུངས། དཔེ་ཐག་བཅད། བྱས་ཙང་ཀ། རྒྱལ་བ་རིན་པོ་ཆེ་འདི་ལ་བསྒོམས་ནས་གྲོངས་ན་ད་ག་རང་གི་ངན་སོང་ལ་སྐྱེ་གི་མ་རེད་ཟེར་ནས་ཐག་བཅད་ཐུབ་དུས་ཞེ་པོ་མ་རེད་པས། ང་ཚོ་བོད་པ་ཅིག་ངོས་ནས་རྒྱལ་བ་རིན་པོ་ཆེ་སྒོམ་ཡ་ལ་དཀའ་ལས་ཁྱོན་ནས་མི་འདུག་བ། ད་ཁ་ཤས་ཁ་ཤས་ཡོད་འགྲོ། རེད་བ། སྤྱིའི་ཆ་ནས། དེ་འདྲ་ཡིན་པ་ཡིན་ཙང་སོ་སོ་ལ་ཡང་དངོས་གནས་དུས་འཁོར་དབང་ཆེན་ལ་སོགས་པའི་དེ་འདྲ་གི་བླང་དོར་ལམ་སྟོན་གྱི་ཆོས་ཡོད་གསུངས། སྤྱན་རས་གཟིགས་ཀྱི་སྐུ་ཤ་རློན་པ། དེ་འདྲའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། དེ་འདྲའི་ཅིག་རང་གི་བླ་མ་ལ་རག་དུས། ད་ལྟ་ནས་ཁོང་མཉམ་དུ་འབྲེལ་བ་ཡག་པོ་གསོན་པའི་རིང་ག་ཐ་མ་ཤི་དུས་ཡིན་ན་ཡང་ཁོང་མ་བརྗེད་པ་ཅིག་གསོལ་བ་བཏབ་བྱས་པ་ཡིན་ན་ཡག་པོ་ཡོད་རེད། ད་འདི་སྐྱབས་འགྲོ་དང་འབྲེལ་བའི་འདི་ཅིག་ཞུ། འོ་ཙི། ད་དེ་ནས་འདི་ཞུ་གི་དེ་ལ། ད་ཇི་ལྟར་སྐྱབས་སུ་འགྲོ་བའི་ཚུལ་བསྒྲིགས་སོ། ད་སྐྱབས་སུ་འགྲོ་བའི་བསླབ་བྱ། ད་སྐྱབས་སུ་འགྲོ་བའི་བསླབ་བྱ་འདི་ལ་ཡང་གཙོ་བོ་མདོར་བསྡུས་བྱས་ནས་ཞུས་པ་ཡིན་ན། དགག་པའི་བསླབ་བྱ་གསུམ། སྒྲུབ་པའི་བསླབ་བྱ་གསུམ་གསུངས་རེད། དགག་པའི་བསླབ་བྱ་གསུམ། སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་བ་ཡིན་ན། ཕྱི་རོལ་པའི་གི་ལྷ་ལ་སྐྱབས་སུ་འགྲོ་ཆོག་གི་ཡོད་མ་རེད་ད། འདི་བཀག་དགོས་རེད། མཁྱེན་སོང་བས། སངས་རྒྱས་བཅོམ་ལྡན་ཕྱི་རོལ་པའི་གི་ལྷ་ལ་འབྲེལ་བ་མ་བྱེད་ཟེར་ཡ་འདྲ་བོ་དང་གུས་ཞབས་མ་བྱེད་ལབ་དགོས་མ་རེད། སྐྱབས་འགྲོ་དང་གུས་ཞབས་གཉིས་ཁ་ཁ་རེད་བ། གུས་ཞབས་དང་ང་ཚོ་མི་གཅིག་གིས་གཅིག་བྱེད་ཀྱི་རེད་བ། གྲོགས་པོ་ནང་ཕན་ཚུན་བྱེད་ཀྱི་རེད་བ། བྱས་ཙང་ཀ་ཕྱི་རོལ་པའི་ལྷ་ལ་སོགས་པ་ལ་གུས་ཞབས་ད་བྱེད་དགོས་རེད། ཡིན་ན་ཡང་སེམས་གཏིང་ནས་ཁྱེད་རང་གིས་མཁྱེན། ཤི་གསོན་བདེ་སྡུག་ག་རེ་བྱས་ནས་ཁྱེད་རང་ཉིད་ཀྱི་སྐྱབས་གནས་ཡིན་ཟེར་ནས་སྐྱབས་སུ་འགྲོ་ཡ་ཡོད་མ་རེད། ཡ་ཅེས་མཁྱེན་སོང་བས། སངས་རྒྱས་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས། ཨ་ནི་ཕྱི་རོལ་པའི་གི་ལྷ། འོ་ད་འཇིག་རྟེན་པའི་ལྷ་སུ་ལ་ཡིན་ན་ཡང་སྐྱབས་སུ་འགྲོ་བ་དེ་བཀག་གཅིག་བྱས། ད་དེ་ནས་སངས་རྒྱས་ཀྱི་སྐུ། སྒྲུབ་པའི་བསླབ་བྱ་ག་རེ་ཡོད་རེད་ལབ་ན། སངས་རྒྱས་ཀྱི་སྐུ་རི་མོར་བྲིས་པ་དང་སྐུ་བའི་འཇིམ་བཟོ་ལ་སོགས་པ་ག་འདྲ་ཡིན་ན་དེ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་དད་པ་སྒོམ། དེ་སངས་རྒྱས་ལ་བརྟེན་པའི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་འགྲིག་སོང་ཨ། སྒྲུབ་པའི་བསླབ་བྱ་ཟེར་ཡ་དེ་སོ་སོ་གི་བྱེད་ཡ་གི་བསླབ་བྱ། དགག་པའི་བསླབ་བྱ་ཟེར་དེ་བཀག་ཡ། མཁྱེན་སོང་ཨ། ད་ཆོས་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་སྡིག་པའི་གྲོགས་པོ་དང་ཨ་ནི་སྡིག་པ་ཅན་གྱི་ལྟ་བ་དང་དེ་འདྲའི་ཨ་ནི་ཐོས་བསམ་སྒོམ་པ་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་སྒྲུབ་པའི་བསླབ་བྱ་དེ་ལས་འབྲས་ལ་ཡང་ཡིད་ཆེས་པའི་ཐོག་ནས་སྡིག་སྤོང་དགེ་སྒྲུབ་ཀྱི་ཉམས་ལེན་བྱེད་དགོས་རེད། དེ་སྒྲུབ་པའི་བསླབ་བྱ། ད་དགེ་འདུན་ལ་སྐྱབས་སུ་འགྲོ་བ། དགེ་འདུན་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་གྲོགས་མུ་སྟེགས་པ་དང་འགྲོགས་པར་མི་བྱ། མུ་སྟེགས་པ་དེ་འདྲས་ལྟ་བ་ལོག་པ། ནང་པའི་ཆོས་ནས་བཤད་པའི་ལྟ་བ་ལོག་པ་མུ་སྟེགས་པ་དང་དེ་ཚོ་མཉམ་དུ་ཡིད་ཁྱེད་ཤེས་ཀྱི་ཐོག་ནས་གྲོགས་བྱེད་ཀྱི་ཡོད་མ། སྤྱིར་བཏང་གྲོགས་པོ་ཙམ་འགྲིག་གི་རེད། ཁ་ལག་མཉམ་དུ་ཟ་དེ་ཚོ་འགྲིག་གི་རེད་བ། ཡིན་ན་ཡང་བློ་གཏད་བཅོལ་ནས་སྐྱབས་འགྲོ་བའི་ཟླ་གྲོགས་ཁྱོད་རང་ཡིན་ད་བྱས་ནས་དགེ་འདུན་དཀོན་མཆོག་ལ་ཡང་བློ་གཏད་བྱས་པ་ནང་བཞིན་ཁོང་ཚོ་ལ་བློ་གཏད་བྱས་ནས་གྲོགས་འདྲིས་བྱེད་ཀྱི་ཡོད་མ་རེད། འོ་དེ་བྱས། འོ་ན་སུ་ལ་བྱེད་དགོས་རེད་ལབ་ན། འཕགས་པའི་དགེ་འདུན་ལ་ཨ་ནི་གྲོགས་འདྲིས་བྱས། འཕགས་པའི་དགེ་འདུན་དངོས་སུ་སོ་སོ་མཇལ་ཐུབ་ཀྱི་མེད་ན། འཕགས་པའི་དགེ་འདུན་དང་རྗེས་སུ་མཐུན་པའི་ཨ་ནི་རབ་ཏུ་བྱུང་བ་པའི་གོས་དམར་སེར་འཆང་བ་ཚུན་ཆད་ལ་ཨ་ནི་དད་པ་གུས་པ་བྱས། དེ་དང་འགྲོགས། ཨ་ནི་དེའི་རྩ་ནས་ཡོན་ཏན་ལེན། དེ་འདྲ་བྱེད་དགོས་རེད་གསུངས་པ་རེད། འོ་ད་འདི་གི་སྐྱབས་འགྲོའི་བསླབ་བྱ་མདོར་བསྡུས་ཅིག་ཞུས་ཚར། འདི་ཡན་ཆད་ཀྱི་སྐྱབས་འགྲོ་སྐོར་དེ་ས་བཅད་ལྔ་ཡི་ཐོག་ནས་ཞུས་པ་ཡིན། མི་མང་ཚོ་ལ་གོ་བདེ་བོ་ཡོང་ཡའི་དོན་དག་ལ་སླར་ཡང་མཐའ་མ་དེ་ཡང་བསྐྱར་ཅིག་ཞིག་དང་སེལ་མ་ཉན་ཨ། སྐྱབས་འགྲོ་ཟེར་མཁན་དེ་སློབ་སྦྱོང་བྱེད་དུས་ས་བཅད་ལྔ། ས་བཅད་དང་པོ་དེ་ག་རེ། སྐྱབས་འགྲོའི་ཕན་ཡོན། རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་ཕན་ཐོགས་ག་རེ་ཡོད་རེད། སྐྱབས་འགྲོའི་ཕན་ཡོན། ས་བཅད་གཉིས་པ། སྐྱབས་འགྲོ་གི་རྒྱུ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་རྒྱུ་ག་རེ་དགོས་རེད། དེ་ལ་གཉིས། འཇིགས་པ་དང་དད་པ། འཇིགས་པ་དང་དད་པ། འགྲིག་སོང་ཨ། ད་དེ་ནས་ས་བཅད་གསུམ་པ་དེ་ག་རེ། སྐྱབས་སུ་འགྲོ་བའི་ཡུལ། སྐྱབས་སུ་འགྲོ་ས་གི་ཡུལ་ག་རེ། ནང་པའི་ངོས་ནས་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ལ་སྐྱབས་སུ་འགྲོ། དེ་བྱས། ད་ས་བཅད་བཞི་པ་ག་རེ། ཇི་ལྟར་སྐྱབས་སུ་འགྲོ་བའི་ཚུལ། སྐྱབས་སུ་འགྲོ་སྟངས་ག་འདྲས་འགྲོ་དགོས་རེད། 100%ཨ་ནི་བློས་བཀལ་ནས་སྐྱབས་སུ་འགྲོ་དགོས་རེད། རེད་སོང་ཨ། ད་དེ་ནས་སྐྱབས་འགྲོ་ལྔ་པ། སྐྱབས་འགྲོའི་བསླབ་བྱ། སྐྱབས་འགྲོའི་བསླབ་བྱ་ཟེར་ན་ག་རེ་རེད། བསླབ་བྱ་ཟེར་ག་རེ་རེད་ལབ་ན། དཀོན་མཆོག་གསུམ་ཡོད་ཙང་སངས་རྒྱས་ལ་བརྟེན་པའི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་གཉིས། ཆོས་ལ་བརྟེན་པའི་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་གཉིས། དགེ་འདུན་ལ་བརྟེན་པའི་བསླབ་བྱ་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་གཉིས། འདུག་བྱས་ནས་དཀོན་མཆོག་གསུམ་ལ་བརྟེན་པའི་དགག་པའི་བསླབ་བྱ་གསུམ། སྒྲུབ་པའི་བསླབ་བྱ་གསུམ། འོ་དེ་བསླབ་བྱ་རེད། བསླབ་བྱ་ཟེར་ཡ་དེ་བླང་དོར་ལག་ལེན་བྱེད་ཡ་དེ་རེད་སོང་ཨ། འོ་ད་འདི་བར་དུ་སྐྱབས་འགྲོའི་ངོ་སྤྲོད་མདོར་བསྡུས་ཅིག་ཞུས་སོང་ཨ། དེ་ཡིན་ད། ད་དེ་ནས་མར་ལུང་འདི་ཕུལ་གི་ཡིན་རེད་བ། དེ་ནས་ ད་ད་ལྟ་འདི་ཡིན་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར། འོ་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་དུས་སྐྱབས་སུ་འགྲོ་ས་གི་ཡུལ་དཀོན་མཆོག་གསུམ་བྱས། བྱང་ཆུབ་བར་དུ་ཟེར་དུས་སངས་མ་རྒྱས་ཀྱི་བར་དུ། དུས་ཚོད་ཀྱི་ཆ་ནས་ད་འདི་ཐེག་པ་ཆེན་པོ་ཡིན་ཙང་དུས་ཀྱི་ཆ་ནས་སངས་མ་རྒྱས་བར་དུ། བདག་ནི་ཟེར་དུས་སྐྱབས་སུ་འགྲོ་མཁན་སོ་སོ། སྐྱབས་སུ་མཆི་ཟེར་དུས་ཨ་ནི་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་གྱི་ཡིན་ཟེར། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་སེམས། ད་འདི་སེམས་བསྐྱེད་རེད། ད་འདི་སྐོར་ཞུ་གི་ཡོད་ཀྱི་རེད་བ། སང་ཉིན་གནངས་ཉིན་ཡོད་རེད། འགྲོ་ལ་ཕན་སེམས་ཀྱི་འགྲོ་བ་ཆེ་ལན་གསུམ། ད་བཞི་པ། དེ་ནས་འགྲོ་བ་སྤྱི་ལ་དམིགས་ནས་ཚད་མེད་བཞི་ཡི་འཁོར་ལོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བའི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ། བསྟན་པ་དང་བསྟན་འཛིན་སྤྱི་ལ་དམིགས་པའི་ཀུན་སློང་བྱས། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་མཐའ་དག་རྒྱས་པའི་ཆེད་དུ། དེ་ནས་ཡར་ལམ་ཁར་རང་གི་རྐང་ལག་གི་འོག་ཏུ་ཤི་བར་གྱུར་པའི་འབུ་སྲིན་སོགས་ལ་སྙིང་རྗེའི་བསམ་པ་ཤུགས་དྲག་སྔོན་དུ་བཏང་སྟེ། ངག་ཏུ་རྐང་མཐིལ་གྱི་སྔགས་བྱ་དགོས་པས། ཨོཾ་ཁ་རི་ཙ་ར་ག་ན་ཧཱུྃ་ཧྲཱིཿ་སྭཱ་ཧཱ་ཞེས་ལན་གསུམ་བཟླས་ནས་རྐང་ལག་ཏུ་མཆིལ་མ་བཏབ་སྟེ། རྐང་ལག་གི་འོག་ཏུ་ཤི་བར་གྱུར་པའི་འབུ་སྲིན་རྣམས་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པ་སོགས་ཀྱི་སྨོན་ལམ་བྱ། དེ་ནས་ཡར་ལངས་ཏེ་གློག་སྤར་སྐབས་བདག་གིས་བླ་མ་དཀོན་མཆོག་གསུམ་ལ་མཆོད་མེ་ཕུལ་བའི་བསོད་ནམས་ལ་བརྟེན་ནས་མ་གྱུར་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་རབ་དང་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་ཁྱད་པར་དུ་རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་འབྱུང་སྟོང་པ་ཉིད་ཟེར་བ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ལབ་པ་དང་རྟེན་འབྱུང་སྟོང་པ་ཉིད་ལབ་པ་གཉིས་གཅིག་པ་རེད། དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་ཅེས་སྨོན་ནས་ངག་ཏུ་སྟོང་ཉིད་ལྟ་བ་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་བར་ཤོག། སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་ཅེས་སྨོན། དེ་ནས་འགྲོ་འོང་སྐབས་ཐམས་ཅད་དུ་བྱམས་སྙིང་རྗེ་བྱང་སེམས་སུ་དྲན་ཞིང་བླ་མ་མཆོག་གསུམ་གྱི་མཚན་སྔགས་ན་མོ་གུ་རུ་བྷྱ་སོགས་ཡི་དམ་གྱི་སྔགས་ཨོཾ་ཨཱཿཧཱུྃ་སོགས་དང་ཤེས་རབ་ཀྱི་ལྷ་འཕགས་པ་འཇམ་དཔལ་གྱི་མཚན་སྔགས་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཞེས་ཤེས་རབ་ཀྱི་སྔགས་དང་དྷཱིཿ་དྷཱིཿ་ཞེས་དྲན་པའི་སྔགས་བཏོན་ཏེ་ཤེས་རབ་དང་དྲན་པ་འཕེལ་བར་སྨོན། དེ་ནས་གསང་སྤྱོད་སོགས་སུ་བསྐྱོད་དེ་བཙོག་གཅིན་སོགས་བྱེད་པའི་ཚེ་འབུ་སྲིན་སོགས་ལ་བསྔོས་ཏེ་སྦྱིན་པས། དཔེར་ན་ང་རང་ཚོ་བཙོག་པ་གཅིན་པ་དེ་འདྲ་བཏང་བ་ཡིན་ན་ཡང་། སོ་སོའི་ངོས་ནས་འབུ་ལ་སོགས་པ་དེ་འདྲས་མིག་གིས་མ་མཐོང་བ་སེམས་ཅན་ཡོད་རེད། དེ་ཚོ་ལ་ཡང་སྦྱིན་པ་བཏང་གི་ཡོད་བསམ་ནས་སྦྱིན་པ་བཏང་ན་དཔེ་བཙོག་གཅིན་བཏང་པ་ཡན་ཆད་ཉམས་ལེན་ལ་འགྲོ་གི་ཡོད་རེད། བསོད་ནམས་ཀྱི་ཚོགས་བསགས་ཀྱི་ཡོད་རེད། སྦྱིན་པའི་ཉམས་ལེན་བྱ་བའོ། རྩ་བའི་ས་བཅད་གཉིས་པ་ཁྲུས་ཀྱི་རྣལ་འབྱོར། ཁྲུས་བྱེད་དུས་རང་མོས་ཡི་དམ་གྱི་ལྷ་གཙོ་བོ་དེ་ཡི་ཐུགས་ཀ་ནས་སྤྲོས་པའི་དབང་ལྷའི་ཕྱག་ཏུ་ཡོད་པའི་བུམ་པའི་ནང་གི་བདུད་རྩི་མོས་ལ། དེ་ནས་དབང་ཞུ་བའི་དམིགས་པ་ལྟ་བུ་བྱས་ནས་ཆུ་དེ་ལག་གིས་བླངས་པ་ན་ཐོག་མར་བླ་མ་མཆོག་གསུམ་ལ་ལན་གསུམ་མཆོད། དེ་ནས་ངག་ཏུ་ཨོཾ་ཨཱཿཧཱུྃ་ཞེས་བརྗོད་ཀྱིན་རང་གི་ལུས་ངག་ཡིད་གསུམ་གྱི་དྲི་མ་དག་པའི་མོས་པ་དང་བཅས་ཏེ་ཁྲུས་བྱ། དེ་ནས་མཆོད་ཁང་ངམ་སྐྱབས་ཡུལ་གྱི་མདུན་དུ་སོང་ནས་ལག་ཕྱག་འབུལ་དགོས་པས་དད་གུས་ཆེན་པོས་ངག་ཏུ་ཕྱག་འཚལ་གྱི་སྔགས། ཨོཾ་ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཞེས་འདོན་གྱིན་ཕྱག་གསུམ་འབུལ་ལོ། ཉི་མ་གཅིག་གི་ནང་ལ་ནང་པ་ཚོ་གིས་ཞོགས་ཀས་དཀོན་མཆོག་གསུམ་ལ་ཡང་ཕྱག་གསུམ་ཕུལ། དེ་ལ་ལངས་ཕྱག་གསུམ། དགོང་དག་མར་ཉལ་དུས་ཕྱག་གསུམ་ཕུལ། ཉལ་ཕྱག་གསུམ། དེ་ཡག་པོ་ཡོད་རེད། ད་གསུམ་པ། རྩ་བའི་ས་བཅད་གསུམ་པ་ཐུན་གྱི་རྣལ་འབྱོར་ལ་གསུམ། སྔོན་འགྲོ་དང་དངོས་གཞི་མཇུག་ཏུ་ཇི་ལྟར་བྱ་བའི་ཚུལ་ལོ། དང་པོ་ལ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་བདག་གིས་སྦྱོར་དངོས་མཇུག་གསུམ་གྱི་ཉམས་ལེན་ལ་འཇུག་པར་བྱའོ་སྙམ་དུ་བསམ་གྱིན་འདོན། དེ་ནས་གནས་ཁང་བྱི་དོར་བྱས་ཏེ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ལ་བྱི་དོར་བྱེད་སྐབས། བྱི་དོར་བྱི་དོར་ཟེར་ཡ་དེ་གཙང་མ་བཟོ་ཡ་དེ་རེད། བྱི་ཟེར་དུས་གད་སྙིགས་རུག་རུག་བཟོས། དོར་ཟེར་དུས་གད་སྙིགས་ཕྱི་ལོགས་གཡུག། བྱི་དོར་བྱས་ཏེ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་ལ་བྱི་དོར་བྱེད་པའི་སྐབས་སེམས་ནང་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སུ་དག་པའི་མོས་པ་བྱས་ཏེ་ངག་ནས་བདུད་སྤངས་དྲི་མ་སྤངས་ཞེས་འདོན་གྱིན་བྱི་དོར་བྱ། དེ་ནས་གུས་པ་དང་བཅས་སྐུ་གསུང་ཐུགས་དེ་གཙང་མར་བྱས་ཏེ་གོ་རིམ་མ་འཆོལ་བར་དྲང་པོ་དྲང་པོ་སུ་བྱ། མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པར་བཤམས་པ་ལ་བདུག་སྤོས་དང་བསང་སོགས་དྲི་བཟང་པོ་ཕུལ་ཏེ། བདག་གིས་དྲི་བཟང་པོ་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱིས་ཐོག་མེད་ནས་བསགས་པའི་ཚུལ་འཆལ་གྱི་དྲི་མ་ཐམས་ཅད་དག་ཚུལ་ཁྲིམས་ཀྱི་ཕུང་པོ་རྣམ་པར་དག་པ་ཐོབ་པར་ཤོག་ཅེས་སྙམ་དུ་བསམས་ཏེ་ངག་ཏུ། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་རླུང་སེམས་མེད་པའི་ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་ཅེས་འདོན། ད་མཆོད་པ་ཡོན་ཆབ་ཕུལ་དུས་མཆོད་པ་ཡོན་ཆབ་ལྟ་བུ་འབུལ་སྐབས་མཆོད་པ་དེ་རྒྱུའི་གཡོ་དང་ཀུན་སློང་གི་གཡོ་མེད་ཅིང་བཟོ་བཀོད་མཛེས་པར་བཤམས་ནས་བདག་གིས་ཡོན་ཆབ་ཕུལ་བའི་བསོད་ནམས་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་ཀྱི་བདུད་རྩིས་སེམས་ཅན་ཐམས་ཅད་ལ་ཁྱབ་སྟེ་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་སོང་བ་དང་ཆོས་ལམ་དུ་འགྲོ་བ་དང་ལམ་ལ་བར་ཆད་མེད་པར་ཆོས་མཐར་ཕྱིན་པར་ཤོག་ཅེས་སྙམ་དུ་བསམ། ད་འདི་གལ་ཆེན་པོ་ཅིག་རེད་ཤག། འགྲོ་བ་སེམས་ཅན་གྱི་བསམ་བློ་དེ་སངས་རྒྱས་ཀྱི་ཆོས་བྱེད་ཀྱི་ཡིན། སངས་རྒྱས་ཀྱི་ཆོས་ལ་འཇུག་གི་ཡིན་ཟེར་མཁན་གྱི་བསམ་བློ་ཆོས་སུ་འགྲོ་ཡ་དེ་དཔེ་ཁག་པོ་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་དཔེར་ན་ང་རང་ཚོ་མཉམ་མེད་བཀའ་བརྒྱུད་ཀྱི་བསྟན་པའི་བདག་པོའི་གྲས། ཨ་ནི་གཅིག་གིས་དེ་ག་རེ་ཟ། རྗེ་བཙུན་མི་ལ་བཞད་པའི་རྡོ་རྗེ་གི་ད་སློབ་མ་བསམ་གྱིས་མི་ཁྱབ་པ་ཡོད་རེད་བ། འོ་ད་ཡང་དེ་མཚན་དེ་བརྗེད་ཤག། ཁོང་གིས་དེ་འདྲ་གསུངས་འདུག་བ། ག་རེ་ཟ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་བློ་ཆོས་སུ་སོང་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡུན་སེལ་བར་བྱིན་གྱིས་བརླབ་ཏུ་གསོལ། གསོལ་བ་དེ་ཞིབ་པོ་ཞིག་བཏབ་དགོས་འདུག་བ། ཁོང་གིས། བྱས་ཙང་འགྲོ་བ་སེམས་ཅན་གྱི་བློ་ཆོས་སུ་འགྲོ་ཡ་དེ་དཔེ་ཁག་པོ་ཡོད་རེད། ད་དུང་པའི་བློ་ཆོས་བྱས་ནས་ག་རེ་ཕན་ཐོགས་ཡོད་རེད་ཟེར་མཁན་མང་པོ་ཞིག་ཡོད་རེད། བྱས་ཙང་འགྲོ་བ་སེམས་ཅན་གྱི་བློ་ཆོས་སུ་སོང་ཡ་གི་སྨོན་ལམ་བརྒྱབ་ནས་དང་པོ་བློ་ཆོས་སུ་འགྲོ་ན་ཨ་ནི་ཆོས་ཀྱི་ནང་ལ་ཡོད་པའི་ཡོན་ཏན་ཚང་མ་ག་ལེ་ག་ལེ་རག་གི་རེད་བ། བློ་ཁོ་རང་ཆོས་ལ་མ་འགྲོ་ན་ཆོས་ཀྱི་ཡོན་ཏན་ཐོབ་ཀྱི་མ་རེད་བ། དེ་ཡིན་དུས་ད་ལྟ་བས་ཨ་མི་རི་ཀ་ལ་ཡང་ཕེབས་པ་ཡིན་ན་ཡང་ག་པར་བཞུགས་ཡོད་ན་ཡང་ནང་པ་ཚོ་གིས་སོ་སོ་གི་སྤུ་གུ་ལ་བྱམས་སྙིང་རྗེ་བསྒོམས་ནས་སོ་སོ་གི་སྤུ་གུ་ལ་ཡང་མི་ཚེ་གཅིག་གི་སྡུག་བསྔལ་སེལ་ཡ་དང་བདེ་སྐྱིད་སྒྲུབ་ཡ་གཅིག་པོ་མ་ཡིན་པ། ཁམས་གསུམ་འཁོར་བ་དང་ངན་སོང་གི་སྡུག་བསྔལ་མེད་པ་གཅིག་དང་དེ་ལས་ཐར་པའི་བདེ་སྐྱིད་ཐོབ་ཨང་བསམ་པའི་སྙིང་རྗེ་སྐྱེ་དགོས་རེད། དེ་འདྲའི་གི་སྙིང་རྗེ་གི་ཐོག་ནས་ངའི་བུ་ཕྲུག་བདེ་སྐྱིད་དེ་བློ་ཆོས་སུ་སོང་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་དཀོན་མཆོག་ལ་གསོལ་བ་ཡག་པོ་བཏབ་དགོས་རེད། སོ་སོ་སྤུ་གུ་ཚོ་ལ། མཁྱེན་སོང་ང་། འོ་འདི་དཔེ་གལ་ཆེན་པོ་རེད་ད། བློ་ཆོས་སུ་སོང་ཆོས་ལམ་དུ་སློང་བ་ལམ་ལ་བར་ཆད་མེད་པར་ཆོས་མཐར་ཕྱིན་པར་ཤོག་ཅིག་སྙམ་དུ་བསམ། ཡང་བདག་བསྐྱེད་འདོན་མཁན་ཡིན་ན་བདག་བསྐྱེད་དེ་མདུན་བསྐྱེད་ཀྱི་མཆོད་པ་ཕུལ་དུས་ནས་ཕྱི་དུས་ནས་མཆོད་པ་ནི་སེམས་ཅན་རིམ་པ་ལྟར་ཡིན། ཡང་ཁ་ཏོན་འབུལ་མཁན་བདག་གིས་ཁ་ཏོན་འབུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་སྐྱེ་བར་ཤོག་ཅིག་སྙམ་དུ་བསམ་སྟེ་བྱང་ཆུབ་སེམས་མཆོག་འདོན། གོང་གསལ་དཀོན་མཆོག་གི་རྟེན་ལ་ཡོན་ཆབ་སོགས་གང་ཕུལ་ཡང་ཨོཾ་ན་མོ་བྷ་ག་ཝ་ཏེ་བཛྲ་སུ་ར་པྲ་མ་ཏ་ན་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏཱ་ཡ་ཏཱ་ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེ་ཛ་བཛྲ་མ་ཧཱ་བི་དྷྱ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་མཎྜ་པ་སཾ་ཀརྨ་ན་བཛྲ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤྭ་ད་ན་བཛྲ་སྭཱ་ཧཱ་ཞེས་མཆོད་སྤྲིན་གྱི་གཟུངས་འདི་བརྗོད་ན་རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་མཆོད་པའི་ཆར་ཆེན་པོ་འབབ་པ་སོགས་ཕན་ཡོན་མཐའ་ཡས་པར་མདོ་ལས་གསུངས་པས་ངེས་པར་ལག་ལེན་བྱའོ། གཉིས་པ་ཐུན་དངོས་གཞིའི་རྣལ་འབྱོར་ལ་དང་པོ་སྟན་ལ་འདོད་དང་རྐང་པ་རྡོ་རྗེ་སྐྱིལ་ཀྲུང་སོགས་ལུས་རྣམ་སྣང་གི་ཆོ་གས་བྱ་བ། སྒོམ་རྒྱག་དུས་ཙམ་པ་ཐུབ་ན་བྱེད་ཡ་རེད། ཨ་ནི་མ་ཐུབ་པ་ཡིན་ན་གཟུགས་པོ་ལྷོད་ལྷོད་བྱས། ལུས་མི་གཡོ་བ་ལྷོད་ལྷོད་བྱས། ངག་མི་གཡོ་བ་ལྐུགས་པ་ལྟར་ནས་སྐད་ཆ་མ་བཤད། ཡིད་མི་གཡོ་བ་སོ་སོས་གང་སྒོམ་ཡ་དེ་མ་གཏོགས་བསམ་བློ་གཞན་དག་མ་བཏང་དེ་བྱས་ན་འགྲིག་གི་རེད། ད་ཐུབ་ན་དེ་གས་འགྲོ་ཡ་རེད་བ། དང་པོ་རྐང་པ་སྐྱིལ་ཀྲུང་། གཉིས་པ་ལག་མཉམ་བཞག་གསུམ་པ་སྐེད་པ་མདའ་ལྟར་བསྲང་བ། བཞི་པ་སོར་ཆུད་རང་བབས་སུ་བཞག་ལྕེ་རྩེ་གྱེན་ལ་སྦྱར་བ། ལྔ་པ་མགོ་བོ་ཅུང་ཟད་སྒུར་བ། མིག་སྣ་རྩེར་ཕབ་པ། བདུན་པ་ཕྲག་པ་གཉིས་མཐོ་དམའ་མེད་པར་དྲང་པོར་བསྲང་བ། བརྒྱད་པ་དབུགས་འབྱུང་རྔུབ་བྱ་བ་བཅས་སོ། ད་སྒོམ་རྒྱག་སྟངས་འདི་ཚོ་སང་ཉིན་གནངས་ཉིན་བསླབ་ཀྱི་ཡིན་ད། ཕ་གིར་ཁྱེད་རང་ཚོ་ཕེབས་ཀྱི་རེད་བ། དེ་དུས་ཙམ་པ་སྒོམ་རྒྱབ་བཅུག་ཡ་ཡིན་ཁྱེད་རང་ཚོ་ལ། གཉིས་པ། དེ་ནས་གཉིས་པ་ངག་བྱིན་རླབས་སུ་བྱ་བ་ལ་རྒྱུན་སྔགས་ནི། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ལ་ས་ར་མ་ཧཱ་སྭཱ་ཧཱ། ཨོཾ་སམ་བྷ་ར་སམ་བྷ་ར་བི་མ་ལ་ས་ཀ་ར་མ་ཧཱ་སྭཱ་ཧཱ་ཧཱུྃ་ལན་བདུན། ཕྲེང་སྔགས། ཨོཾ་རུ་ཙི་ར་མ་ཎི་པྲ་ཝརྟ་ཡ་ཧཱུྃ་ཞེས་ལན་བདུན། དེ་ནས་ངག་བྱིན་རླབས་དངོས། དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ། འགྲོ་ལ་ཕན་ཕྱིར་སངས་རྒྱས་ཤོག་ལན་གསུམ། རང་ཉིད་ལྷ་རྫས་བཅས་དོན་དུ་ཨ་ལས་འདོད་དོ། ཨོཾ་ཀཱ་ལི་དཀར་པོ་གཡས་སྐོར་དང་། ཀཱ་ལི་དམར་པོ་གཡོན་སྐོར་དུ། སྟེང་གཡོན་གཡས་སྐོར་ལ་སྨིན་ནས་ལ་རེ་བསྒྲུབས་ཏེ། ཨོཾ་ཨ་ཨ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཨེ་ཨེ་ཨོ་ཨོ། ཨོཾ་ཨ་མ་སྭཱ་ཧཱ་ལན་གསུམ། ཨོཾ་ཀ་ཁ་ག་ག་ང་ཅ་ཇ་ཇ་ཉ་ཊ་ཊ་ར་ཊ་ཏ་ཏ་ན་པ་ཏ་ཊ་ར་ཊ་ཏ་ཏ་ཏ་ན་པ་པ་པ་ཡ་ར་ལ་བ་ཤ་ཀྱ་ཟ་ཀྱ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ཏེ་ཤཾ་ཏ་ཐཱ་ག་ཏོ་ཧེ་ཡ་ཝ་ད་ཏེ་ཤ་ས་ནི་རུ་ཏེ་ཨུ་མ་ད་མ་ཤ་མ་ན་ཡ་སྭཱ་ཧཱ་ལན་གསུམ། ས་བོན་སྔགས་རེ་འོད་ཟེར་གྱིས་འཇིག་རྟེན་འདི་དག་ན་སྲུང་བ་ཅི་དང་ཕུན་ཚོགས་རྒྱལ་སྲིད་བཀྲ་ཤིས་རྟགས་ཀྱི་རྣམ་པ་ཐེབས་པའི་སྟེང་གི་ཀ་ལ་ཨ་ལི་ཨོཾ་ནི་སྔ་མ་ཅི་དང་དེ་ཡང་གང་ཅེས་ལྡེམ་རྡོ་རྗེའི་རང་བཞིན་གྱུར། དེ་ཡང་ད་སྐྱོར་ཡ་དེ་ལ་ངག་བྱིན་རླབས་ཟེར་གི་རེད། དངོས་གནས་བྱས་ན་ང་ཚོ་བོད་པའི་སྤུ་གུ་ཚོ་བླ་མ་ཚོ་འདི་འདྲ་བྱེད་ཀྱི་ཡོད་རེད། སྤྲུལ་སྐུ་འདི་འདྲའི་སྤུ་གུ་སྤྲུལ་སྐུ་རེད་ཟེར་གྱི་ཡོད་རེད་བ། དེ་ཁྲིད་བླ་མ། བླ་མ་སྤྱན་རས་གཟིགས་འདྲ་པོ་དེ་བླ་མ་རྩ་ལ་ཁྲིད། དང་པོ་རྟེན་འབྲེལ་བྱས་ནས་ཁོ་ཀ་ཁ་ག་ང་མ་སྦྱངས་གོང་ལ། སློབ་གྲྭ་ལ་མ་འགྲོ་གོང་ལ་རྟེན་འབྲེལ་བྱས་ནས་ཨ་ནི་བླ་མས་ངག་བྱིན་རླབས་ཀྱི་ཚིག་འདི་ལུང་གནང་གི་འདུག་བ། ཨོ་དེ་ནང་བཞིན་ཁྱེད་རང་ཚོ་ཡིན་ན་ཡང་། ངས་ཡང་ད་ཁྱེད་རང་ཚོ་ལ་ཡང་ལུང་ཕུལ་ཚར་སོང་བ། ད་ཁྱེད་རང་ཚོ་སོ་སོའི་སྤུ་གུ་དེ་ཚོ་ལ་ལུང་ད་ལ་ལུང་རྒྱུན་ད་ལབ་གི་མ་རེད་དེ། ང་རྩ་ནས་གཅིག་རག་ཡོད་རེད་བ། སྤུ་གུ་ཚོ་ལ་སློབ་གྲྭ་མ་འགྲོ་གོང་ལ་བོད་ཡིག་མ་སྦྱངས་གོང་ལ། ཨ་ནི་འདི་ཁོ་ཚོ་ལ་ཡང་ཁ་ནས་མར་སྦྱོང་བརྡར་སྤྲད། ཨོཾ་ཨ་ཨ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཨེ་ཨེ་ཨོ་ཨོ་ཨ་མ་སྭཱ་ཧཱ་ལབ། དེའི་གཞུག་ལ་ཨོཾ་ཀ་ཁ་ག་ག་ང་ཅ་ཇ་ཇ་ཊ་ཊ་ར་ཊ་ཏ་ཏ་པ་ལི་ར་སྭཱ་ཧཱ་འདི་ལབ། རྟེན་འབྲེལ་སྙིང་པོ་འདི་ཏོག་ཙམ་མཁྲེགས་པོ་ཡོད་རེད། འདི་ཨ་ལས་ཀློག་མ་ཐུབ་ན་ཡང་སྐྱོན་ཡོད་མ་རེད། འོ་འདི་དབྱངས་དང་གསལ་བྱེད་དེ་ཕ་མ་རང་གིས་སོ་སོའི་སྤུ་གུ་ལ་སོ་སོ་རང་གིས་འདི་མར་བསླབ་ན་ཡག་པོ་ཞེ་དྲག་ཡོད་རེད། དེ་བྱས་ད་དེ་ནས་འདི་ཞུ། གསུམ་པ་བླ་མའི་རྣལ་འབྱོར་ལ་ཐུབ་ན་ཐུན་དྲུག་རྒྱས་པ་དང་མ་ཐུབ་པ་རྣམས་ཀྱིས་ཐུན་དྲུག་བསྡུས་པ་ཉམས་ལེན་དགོས་པས་འདིར་ཐུན་དྲུག་བསྡུས་པ་དགོས་ན་ཀུན་སློང་། དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་འགྲོ་ཀུན་ཏུ་ཐུན་དྲུག་དགོས་པ་བྱས། དེ་ལས་རྫོགས་བྱང་རྡོ་རྗེ་བྱང་ཆུབ་སེམས་བསྐྱེད་ནས་རྒྱལ་སྲས་མཆོག་ལ་བསླབ་པར་བགྱི། ཚོགས་ཞིང་མདུན་གྱི་ནམ་མཁར་ཁྲི་པད་ཉི་སྟེང་དུ་རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་སྐུ་མདོག་སྔོན་པོ་དུ་རི་གསོལ། གཡས་བརྐྱང་མ་གི་ལྷན་སྐྱེས་བདེ་བའི་རོས། གནས་གསུམ་ཡི་གེ་གསུམ་ཧཱུྃ་ཡོད་ཀྱི། ཡེ་ཤེས་པ་རྣམས་ཕྱི་ནང་རོ་གཅིག་གྱུར། ཚོགས་གསོག་ཕྱག་དང་མཎྜལ་རྡོ་རྗེ་ཅན་ཞབས་པདྨོར་ཕྱག་འཚལ་ལོ། ཕྱི་ནང་གསང་བའི་མཆོད་སྤྲིན་རྒྱ་མཚོ། རེ་རེ་རེ་བསྟོད་པ་ཉིད་དུ་ལྷ་མིའི་སྐུ་དང་གསང་བའི་མཆོད་པ་འབུལ། བླ་མའི་དངོས་གཞི་མཆོག་ཏུ་དམ་པའི་དངོས་གྲུབ་མ་ལུས་གང་ཞིག་གསོལ་ཞིང་བསྟན་པའི་རྗེས་རབས། ཐོག་ནས་ལུས་དང་སྲོག་ཡོངས་ལ་ཁྱོད་ཁོ་ན་འགྲུབ་པར་བྱིན་གྱིས་རློབས། དེ་ལྟར་ཚོགས་སུ་བླ་མ་མཆོད་པ་རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར། རང་ཉིད་ལྷར་བསྐྱེད། བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མ། མདོ་ལས་གསུངས་ཀྱི་ལྷན་སྐྱེས་བདེ་བའི་རོས། གནས་ལུས་ལོངས་སྤྱོད་དུས་གསུམ་གྱི་མ་རངས་དོན་ཕངས་མེད་གཏོང་བར་བྱ། སོ་སོར་སྦྱིན་གསང་སྔགས་རྣམ་གསུམ་སྤྱན་གསུམ་སྤྱན་སྟོང་མེད། ཐེག་གསུམ་རྒྱུད་སྡེ་བཞི་རུ་ལེགས་གསུངས་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། རྒྱལ་ནས་དུས་གསུམ་བདེ་གཤེགས་སྙིང་པོ། འཛད་མེད་འགྲོ་དང་དམ་ཆོས། མཆོག་གསུམ་བྱིན་རླབས་རྟེན་འབྲེལ་སྨོན་ལམ། ལེགས་སྨོན་གྲུབ་ནས་སངས་རྒྱས་མྱུར་དུ་ཤོག། ད་ངས་འདི་མི་མང་ཚོ་ལ་ཡང་ཞུ་ཡས་གཅིག་དེ། གལ་ཏེ་ཁྱེད་རང་ཚོ་དུས་འཁོར་དབང་ཆེན་ནང་བཞིན་རྣལ་འབྱོར་བླ་མེད་ཀྱི་དབང་ཆེན་པོ་དེ་འདྲ་ལེན་ཡོད་ན། ཐུབ་བྱུང་ན་དབང་ལེན་ནས་ད་དབང་ལེན་པ་དེ་དངོས་གནས་དབང་ཡག་པོ་ལེན་ཡིན། མ་ཉམས་པ་བྱེད་ཀྱི་ཡིན་བསམ་ན་ཐུབ་ན་ཐུན་དྲུག་བླ་མའི་རྣལ་འབྱོར་རྒྱས་པ་དེ་འདོན། མ་ཐུབ་ན་བསྡུས་པ་དེ་ཡིན་གཅིག་མིན་གཅིག་འདོན་དགོས་རེད་ད། ཐུན་དྲུག་བླ་མའི་རྣལ་འབྱོར་མ་འདོན་ན་དབང་འདི་འདྲས་ཞུས་ནས་མ་འདོན་ན་ཉེས་པ་ཆེན་པོ་ཡོད་རེད་ད། བཞི་པ། དེ་ནས་བཞི་པ་བླ་མའི་རྣལ་འབྱོར་གྲུ་འཛིན་ཤིང་གི་ཐེམ་སྐས་ཐོག་ནས་སྤྱན་རས་གཟིགས་སྒོམ་བཟླས། ད་ང་ཚོ་བླ་མ་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་ཉམས་ལེན་བྱེད་ཀྱི་ལབ་ན། དེ་ཡག་པོ་ཞུ། ལྷག་པར་དུ་ཕྱི་རྒྱལ་ལ་བཞུགས་མཁན་ལས་ཀ་ལ་ཕེབས་མཁན་ཚོ་དུས་ཚོད་དཀོན་པོ་རེད་བ། དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ད་འདི་ངས་ལུང་ཕུལ། རང་གི་སྤྱི་བོར་པད་ཟླའི་སྟེང་། ཡི་གེ་ནག་པོ་ཆེན་པོ་དེ་ཚོ་ཀློག་ཡ་རེད། གཞན་དག་ཚོ་ཀློག་དགོས་མ་རེད། དེ་ཡི་ས་བཅད་འདི་རེད་ཟེར་ན་ཧ་གོ་ཡ་རེད་བ། ནག་པོ་ཏོག་ཙམ་ཆེན་པོ་ཆེན་པོ་བཟོས་པ་དེ་ཚོ་སྐྱོར་ཡ་རེད་བ། སྡོམ་པ་འདོན་ཡ་དེ་དེ་རེད། རང་གི་སྤྱི་བོར་པད་ཟླའི་སྟེང་། དྲིན་ཅན་རྩ་བའི་བླ་མ་དང་། དབྱེར་མེད་འཕགས་མཆོག་འཇིག་རྟེན་དབང་། ཞལ་གཅིག་ཕྱག་བཞི་དང་པོ་གཉིས། ཐལ་སྦྱོར་འོག་མའི་ཞབས་གྲལ་དང་། རབ་དགྱེས་པད་དཀར་སྡོང་བུ་འཛིན། ཞབས་ཟུང་མི་ཤིགས་སྐྱིལ་ཀྲུང་དང་། སེན་མོ་མཚན་དཔེའི་ཟླ་གཞོན་གྱིས། དར་དང་རིན་ཆེན་རྒྱན་གྱིས་བཀླུབས། རྡོ་རྗེ་གསུམ་མཚོན་ཧཱུྃ་ཡིག་གིས། མཆོག་གསུམ་མ་ལུས་སྤྱན་དྲངས་ཏེ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། དྲི་བྲལ་ལྷུན་རྫོགས་དངོས་གྲུབ་སྩོལ། བླ་མ་ལྷ་ལ་གུས་ཕྱག་འཚལ། ཀུན་བཟང་མཆོད་སྤྲིན་རྒྱ་མཚོ། ནོངས་པ་གང་ཡིན་བཤགས་ཕྱིར་དུ། གསང་གསུམ་མཛད་པ་རྗེས་ཡི་རང་། ཟབ་རྒྱས་ཆོས་ཆར་འབེབས་པ། སྐྱེ་བ་སྐལ་བརྒྱར་མི་གཡོ་རྟག་བཞུགས། དགེ་ཚོགས་བྱང་ཆུབ་ཆེན་པོར་བསྔོ། ད་འདིའི་གཞུག་གུ་སྒོམ་བཟླས་དངོས། ཐུགས་སྲོག་ཧྲཱིཿ་ཡིག་སྔགས་ཕྲེང་ལས། འོད་འཕྲོས་མ་དག་སྣོད་བཅུད་སྦྱངས། འགྲོ་ཀུན་ཕྱག་ན་པདྨོ་ཡི། གོ་འཕང་མཆོག་ལ་འགོད་པར་གྱུར། ཨོཾ་མ་ཎི་པདྨེ་ཧཱུྃ་བྱས། ད་སྣོད་བཅུད་སྦྱང་སྟངས་དེ་ངས་འགྲེལ་བཤད་རྒྱག་ཡོད། འདི་ཡི་གེ་འདི་ནང་འདུག་བ། དེ་ཀློག་བཞག་ན། འདི་རུ་ཐོག་མར་བཟླས་པའི་སྐྱོན་བཅུ་དང་བྲལ་བའི་སྒོ་ནས་མ་ཎི་ཡིག་དྲུག་གི་བཟླས་པ་བྱ་རྒྱུ། བཟླས་པའི་སྐྱོན་བཅུ་བློ་བླ་མ་རྣམས། སྤྱིར་ནི་སྔགས་བཟླས་སྐྱོན་བཅུ་ནི། སྐྱོན་ལྔ་དག་ནི་བག་ཆགས་དབང་། ཆོས་འབྱུང་རྒྱུ་བའི་བུ་ལ་མ་དག་དང་། བློ་བློ་གཏམ་སྨྲ་སྒྲིབ་པ་ཅན། གཉིད་དང་སེམས་བཅུ་རྣམས་གསུངས་པ་དག་ཡིན། དེ་ནས་འོད་ཟེར་སྤྲོ་བསྡུ་རུ་འདྲེས་མ་དག་པའི་སྣོད་བཅུད་སྦྱང་བ་ལ། སྣོད་སྦྱང་ཚུལ་ནི། སྤྱི་བོའི་བླ་མ་སྤྱན་རས་གཟིགས་ཀྱི་ཐུགས་ཀའི་ས་བོན་སྔགས་ཕྲེང་དང་བཅས་པ་ལས་འོད་ཟེར་འཕྲོས་པ་སྣོད་འཇིག་རྟེན་གྱི་ཁམས་ལ་ཕོག་པས་སྣོད་ཐམས་ཅད་སྤྱན་རས་གཟིགས་ཀྱི་ཞིང་ཁམས་སུ་གྱུར་པ་དང་། བཅུད་སྦྱང་ཚུལ་ནི། ཡང་དེ་ཉིད་ཀྱི་ཐུགས་ཀའི་ས་བོན་སྔགས་ཕྲེང་དང་བཅས་པ་ལས་འོད་ཟེར་འཕྲོས་པ་བཅུད་ཀྱི་སེམས་ཅན་ཐམས་ཅད་ལ་ཕོག་པས་སེམས་ཅན་ཐམས་ཅད་སྤྱན་རས་གཟིགས་སུ་གྱུར་པར་བསམ་བྱས། གསོལ་འདེབས་དང་བསྔོ་སྨོན་ནི། ད་ལྟ་མ་ཎི་བགྲངས་ཚར་བ་ཨ་ནི་བསྔོ་བ་འདོན་ཡ་གསོལ་འདེབས་འདོན་ཡ་འདི་རེད། བླ་མ་རྗེ་བཙུན་སྤྱན་རས་གཟིགས། ཁྱོད་ལས་གཞན་མེད་པས། འདི་ནས་བྱང་ཆུབ་མ་ཐོབ་བར། ཚེ་གཅིག་ཐུགས་རྗེས། དེ་ལྟར་སྙིང་ནས་གསོལ་བཏབ་མཐུས། བླ་མ་ཡེ་ཤེས་རང་སྣང་དུ། གསང་གསུམ་རྡོ་རྗེ་བྱིན་གྱིས། སྒོ་གསུམ་བྱིན་གྱིས་བརླབ་པར་བགྱི། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར། འགྲོ་བ་ཆེ་འབྲིང་མ་ལུས་པ། དེ་ཡི་ས་ལ་འགོད་པར། བྱང་ཆུབ་སེམས་ཀྱི་མ་སྐྱེས་པ་ནས་སྐྱེ་བར། གོང་ནས་གོང་དུ་འཕེལ་བར་ཤོག། ཅེས་པ་འདི་ཡང་རྒྱལ་དབང་སྐུ་ཕྲེང་14པ་ཆེན་པོས་མཛད། སྐྱབས་མགོན་རིན་པོ་ཆེ་གིས་སྐུ་ཕྲེང་14པས་མཛད། དེ་ནས་ལྔ་པ་ལམ་རིམ་དང་བློ་སྦྱོང་སྒོམ་པ་སོགས་བླ་མའི་ཞལ་ལས་ཤེས་པར་བྱ། གསུམ་པ་མཇུག་གི་ཉམས་ལེན་བསྔོ་བ་སྨོན་ལམ་བཟང་པོ་བྱ་བ་ཡིན་པས། དེ་ཡང་སྔ་དྲོ་མདོར་བསྡུས། དགོང་དྲོ་རྒྱས་པར་བྱ་དགོས། འདིར་མདོར་བསྡུས། ད་ང་རང་ཚོ་དུས་ཚོད་ཞེ་དྲག་མེད་མཁན་ཚོ་གིས་དགེ་བ་ག་རེ་བྱས་ན་འདི་གཞུག་བསྔོ་བ་སྨོན་ལམ་འདོན། བསྔོ་བ་སྨོན་ལམ་འདོན་ཡ་མང་པོ་མང་པོ་ཐུག་གི་མི་འདུག་ད་ཤོ་ལོ་ཀ་གཉིས་དེ་ཡིན་གཅིག་མིན་གཅིག་ཤེས་པ་བྱས། བསྔོ་བའི་གི་རྒྱལ་པོ་བཟང་སྤྱོད་སྨོན་ལམ། བཟང་སྤྱོད་སྨོན་ལམ་གྱི་སྙིང་པོ་བསྡུས་པ་འདི་རེད། ད་འདི་ལུང་ཕུལ་གྱི་ཡོད་ད། འདིར་མདོར་བསྡུས་པ་ནི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་ཉིད་གཅིག་ཏུ་རྒྱལ་བ་དེ་དག་ཀྱང་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་གཞན་དག་རྒྱག་མ་ཐུབ་ན་ཡང་ད་ག་རང་ཤོ་ལོ་ཀ་གཉིས་དེ་ག་རང་སྨོན་ལམ་བརྒྱབ་བསྡད་ན་སྨོན་ལམ་ཚང་མ་འདི་ནང་འདུས་ཡོད་རེད། སྨོན་ལམ་གྱི་རྒྱལ་པོ་རེད། འགྲིག་སོང་ང་། རྩ་བའི་ས་བཅད་བཞི་པ་བཟའ་བཏུང་གི་རྣལ་འབྱོར་ལ་སྔ་དྲོའི་མཆོད་པ་ནི། ད་ང་རང་ཚོ་འདི་ཅིག་ཡ་རབས་སྤྱོད་བཟང་བོད་པའི་རིག་གཞུང་བདག་པོ་རྒྱག་གི་ཡིན་ན། ཁ་ལག་ཟ་ཡ་དང་བཏུང་ཡ་འདི་འདྲའི་སྐབས་ལ་ཕ་མ་དུས་ཚོད་ཡོད་ན་ཕ་མ་སྤུན་མཆེད་ཚང་མ་མཉམ་དུ་བསྡད། ཨ་ནི་དཔེ་སེམས་སྐྱིད་པོ་གཅིག་གིས་གཅིག་ལ་བྱམས་དང་བརྩེ་བ་བྱས། ཨ་ནི་ཁ་ལག་མ་ཟོས་གོང་ལ་མཆོད་པ་ཕུལ། དེ་ནས་ཁ་ལག་ཟ། འདི་གཞུག་བསྔོ་བ་སྨོན་ལམ་འདོན། ཨ་ནི་སོ་སོ་སོ་ཕེབས། ད་ཡང་ཕྱག་ལས་ལ་ཕེབས་དགོས་ཀྱི་ཡོད་པ་ཡིན་ན། ནང་མི་གཅིག་ཡིན་ན་ལས་ཀ་ཁག་ཁག་ཡིན་ན་སོ་སོ་ཁ་ལག་ཟ་དུས་མཆོད་པ་དེ་ཚོ་ཕུལ་བྱས་ན། ཨ་ནི་ཁོ་སྤྱོད་བཟང་དེ་བསྡད་ཀྱི་རེད་བ། ཨོ། ད་གིན་ལབ་པ་ནང་བཞིན་རེད། ཡར་ལངས་དུས་ཙམ་པ་ནང་པ་ལངས་སྟངས་དང་དུད་འགྲོ་ལངས་སྟངས། ཨ་ནི་ཕྱི་རོལ་པ་ལངས་སྟངས་གཉིས་གཅིག་པ་ནང་བཞིན་ཁ་ལག་ཟ་སྟངས་དེ་དུད་འགྲོ་ཟ་སྟངས་དང་ཕྱི་རོལ་པ་ཟ་སྟངས་དང་ནང་པ་ཟ་སྟངས་གཅིག་པ་ཡིན་ན་ཆོག་ཆང་བྱུང་སོང་བ་རེད་བ། ཨོཾ་ཨཱཿཧཱུྃ་ཞེས་ལན་གསུམ་གྱིས་བྱིན་རླབས་བྱས་ཏེ་སངས་རྒྱས་ཐམས་ཅད་འདུས་པའི་སྒོ་རྡོ་རྗེ་སེམས་དཔའ། ད་སྔ་དྲོ་རེད། ད་ཞོགས་ཀས་ཞོགས་ཇ་ལ་ཞོགས་ཇ་བཏུང་དུས་ཙམ་པ། བྷྲེག་ཕ་སི་ཟ་དུས། སངས་རྒྱས་ཐམས་ཅད་འདུས་པའི་སྒོ་རྡོ་རྗེ་སེམས་དཔའི་ངོ་བོ་ཉིད། སྐུ་མཆེད་གསུམ་གསལ་བ་དང་། བླ་མ་རྣམས་མཆོད་པ། བདག་སོགས་ཀྱི་ཤེས་རབ་ཐམས་ཅད་སྐུ་མཆེད་གསུམ་དང་། སྐུ་མཆེད་གསུམ་གྱི་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། ད་ཁྱེད་ཚོ་དོ་སྣང་སྤྲོད་པ་འདིར་བསྡད། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དེ་འབུལ་བས་འབྱོར་ལྡན་ཏིང་འཛིན་ས་ལ་སྤྱོད་པར་ཤོག་ཟེར་གྱི་འདུག་བ། འདིས་མཆོད་པ་ཡང་གོ་ཆོད་ཀྱི་ཡོད་རེད། ཨ་ནི་ཚོགས་ཕུལ་ཡ་གི་ཨ་ནི་འདོན་པ་ཡང་གོ་ཆོད་ཀྱི་ཡོད་རེད། ཁྱེད་རང་ཚོ་ཚེས་པ་10་དང་25་ལ་ཚོགས་ཕུལ་གྱི་ཡིན་བསམ། ད་བླ་མ་གྲྭ་པ་མི་འདུག་འདོན་པ་འདོན་ཤེས་ཀྱི་མེད་བསམ་ན། བག་ལེབ་འདྲ་པོ་དང་འབྲས་འདྲ་པོ་ཅིག་དང་ཤིང་ཏོག་ཅིག་ཉོ། དཀོན་མཆོག་གི་མདུན་ལ་ཡར་ཕྱིན། རྒྱལ་བ་རིན་པོ་ཆེ་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མདུན་ལ་ཕྱིན། དེ་སྐྱོར་བཞག་འདི་བ། ཨེ་མ་ཧོ། ཤ་ཟའི་རོ་བརྒྱའི་སྟོན་པའི་ཡིད་འཕྲོག་མ་ལ། འབྱོར་ལྡན་ཏིང་འཛིན་ས་ལ་སྤྱོད་པར་ཤོག་ཐེངས་མ་གསུམ་སྐྱོར་ན་ཚོགས་ཕུལ་རེད་ད། མཁྱེན་སོང་བ། སྟབས་བདེ་པོ་འདུག་བ། ཁ་ཟས་སྨན་དང་འདྲ་བ་རིག་པ་དོན་ཇི་ལྟར་མེད་པ་ནི་རྒྱ་ཆེ་མ་ནི་ཚར་གཅོད་མ་ལ་ལུས་ནི་འབའ་ཞིག་བྱེད། ལུས་ཀྱི་སེན་མོ་དག་ལ་ཚེ་འདི་མ་འོངས་པ་ན་ཆུང་སེམས་ཅན་དོན་དུ་གོ་བ་རུ་བཟའ་བཏུང་ལོངས་སྤྱད་བྱ། ད་ཞོགས་ཇ་མཆོད་ཚར་བའི་གཞུག་གུ་དེ་ལ་ཨ་ནི་བསྔོ་བ་སྨོན་ལམ། སྦྱིན་པ་རྒྱ་ཆེན་བགྱིས་པ་དེ་ཡི་མཐུས། འགྲོ་བའི་དོན་ལ་སྔོན་གྱི་རྒྱལ་བ་རྣམས་ཡང་མ་སྐྱེ་རྒྱུ་ཚོ་ལ་སྦྱིན་པའི་གྲོགས་ཀྱི་སྐར་མ་རེ་རེ་མ་སྒྱུ་མ་སོགས་ཀྱི་སྨོན་ལམ་དུས་ཆེན་དེ་ལྟར་བཏང་། བསོད་ནམས་དེ་ཕུན་སུམ་ཚོགས་པ་དང་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གལ་ཏེ་འདི་ཚོ་ཡང་འདོན་མ་ཐུབ་ན་ཨ་ནི་འཇམ་དཔལ་དཔའ་བོ་ད་གིན་གཉིས་དེ་འདོན་ན་འགྲིག་གོ། དེ་ནས་འཇམ་དཔལ་དཔའ་བོ་སོགས་འདོན། ད་སྐྱེ་བ་ཀུན་ཏུ་ཡང་དག་བླ་མ་འབྲལ་མེད་བཞུགས་པའི་ས་ལ་རྡོ་རྗེ་གོ་འཕང་ཉིད་དུ་རྗེས་སུ་བསྔོ་སྨོན་བྱ། ད་ཉིན་གུང་ཁ་ལག་ཟ་དུས་མཆོད་པ་ཕུལ་ཡ། དེ་ནས་ཉིན་མོའི་མཆོད་པ་ལ་འདུས་པ་ཨོཾ་ཨཱཿཧཱུྃ་ལན་གསུམ་བྱིན་རླབས་བྱས་ཏེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་སྐྱབས་གནས་དཀོན་མཆོག་གསུམ་འབྱོར་བའི་ཤ་ཟའི་རོ་བརྒྱ་ལྡན་པའི་ཡིད་འཕྲོག་པ་ཞེས་སོགས་གོང་གསལ་ལྟར་ཟེར་དུས་སྔ་དྲོ་བྱས་པ་ནང་བཞིན་བྱས། ད་ཤ་ཟ་མ་ཟ་དེ་རེད། བྱུང་ན་ང་ཚོ་ནང་པ་ཚོ་གིས་ཤ་མ་ཟ། ཤ་ཟ་མ་དགོས་པ་བརྩོན་འདོན་བྱས། ད་དེ་ནས་ནད་པ་ཆགས། རྒན་གོག་ཆགས། ཨ་ནི་ལས་ཀ་ཤུགས་ལས་ཆེན་པོ་བྱས། ཨ་ནི་ཨེམ་ཆི་གིས་ད་ཁྱོད་རང་གཟུགས་པོ་སྐྱོ་པོ་འདུག་ཤ་ཟ་དགོས་བྱུང་ལབ་ན། མིག་ཤ་མ་ཟ། མིག་ཤ་མ་ཡིན་མཁན་གྱི་རྣམ་གསུམ་དག་པའི་ཤ་དེ་ཟ། རྣམ་གསུམ་དག་པའི་ཤ་ཟེར་ཡ་དེ། ཁྱོད་རང་གི་ཆེད་དུ་བསད་པ་རེད། བསད་པ་ཡིན་ཟེར་གྱི་ཤ་དེ་འདྲས་ཟ་ཡ་ཡོད་མ་རེད། ཁྱོད་རང་གི་ཆེད་དུ་བསད་པ་རེད་ཟེར་ཨམ་ཅོག་ལ་གོ་བའི་སྐད་ཆ་གོ་བ་དེ་ཚོ་ཤ་ཟ་རྒྱུ་ཡོད་མ་རེད། ཁྱེད་རང་གི་ཆེད་དུ་བསད་པ་ཡིན་ས་རེད་ད་བསམ་པའི་དོགས་པ་ཟ་ཡའི་ཤ་དེ་ཚོ་ཟ་རྒྱུ། དེ་ཚོ་ལ་མིག་ཤ་ཟེར་གི་རེད། དེ་ཟ་རྒྱུ་ཡོད་མ་རེད། རེད་སོང་བ། དེ་མ་ཡིན་པའི་གི་ནི་ཁྲོམ་ནས་ཤ་ཉོས། ཨ་ནི་ཟ་ཡ་ན་འགྲིག་གོ། ཡིན་ན་ཡང་ཤ་དེ་གང་བྱུང་མང་བྱུང་དཔེ་ཅིག་རྒྱ་མི་ཚོ་གི་ཟ་བ་ནང་བཞིན་དཔེ་ད་ཡིན་ཚད་དཔེ་སེམས་ཅན་ཡིན་ཚད་དཔེ་ཟ་དེ་ནི་ཡག་པོ་ཡོད་མ་རེད། བོད་པ་རང་གི་གནའ་སྔ་མོ་གི་ཤ་ཟ་ཡ་གི་འདུག་བ། འོ་འགྲོ་སྟངས་ཅིག་འདི་བྱས། དེ་ལ་ཡང་སྔགས་བརྒྱབ་ནས་དེ་ནི་ཟ་འོ་ད། ད་སྔགས་རྒྱག་རེད། ཤ་ཟ་དགོས་བྱུང་ན་ཤ་སྔགས་ཨོཾ་ཨ་བི་ར་ཁེ་ཙ་ར་ཧཱུྃ་ཞེས་ལན་བདུན་བཟླས་ནས་ཟོས་ན་ཤ་ཟོས་པའི་ཉེས་པ་ཆུང་དུ་འགྲོ་བ་སོགས་དང་། ཤ་དེ་གང་གི་ཡིན་པའི་སེམས་ཅན་དེ་བདེ་འགྲོར་སྐྱེ་བར་གསུངས་པས་སྔགས་དེ་ཉམས་ལེན་གནང་དགོས། ཞལ་ལག་མཆོད་པའི་རྗེས་ཇི་ལྟར་བྱ་བ་ལ་བསྡུས་པ། གོང་དུ་ཞོགས་ཇ་མཆོད་རྗེས་ཉམས་ལེན་དང་བྱའོ། ད་རྩ་བའི་ས་བཅད་ལྔ་པ། ད་དགོང་དག་མར་ཉལ་ཡ་དེ། ད་འདི་ངས་གལ་ཆེན་པོ་ཅིག་ཞུ་གི་ཡིན་ད། ལྷག་པར་དུ་དཔེ་མི་ཉོབ་ཏོ་འདི་འདྲས་ཡིན་པ་ཡིན་ན། ཁྱེད་རང་ཚོ་འདི་ཨ་ལས་བྱེད་བྱུང་ན་གཞན་དག་ཡང་བྱེད་དགོས་རེད། གཞན་དག་བྱེད་མ་ཐུབ་ན་ཡང་འདི་ཅིག་བྱེད་དང་། ཁྱེད་རང་ཚོ་དཀའ་ལས་རྒྱུན་ནས་མེད་པའི་ཐོག་ནས་བསོད་ནམས་དཔག་མེད་བསགས་ཀྱི་ཡོད་རེད་ད། རེད་སོང་ཨ། སྤྱིར་བཏང་ང་རང་ཚོ་མི་གཞན་དག་གིས་དགེ་བ་བྱས་པ་ལ་ཕྲག་དོག་མ་བྱས་པ་རྗེས་སུ་ཡི་རང་བསྒོམས་ན། ཨ་ནི་རྗེ་རིན་པོ་ཆེ་དང་གུང་ཐང་བསྟན་པའི་སྒྲོན་མེས་ག་རེ་གསུངས་འདུག་ཉལ་ཞིང་དགེ་ཆེན་ཞིག་བྱས་ན་རྗེས་སུ་ཡི་རང་རང་སྒོམ་བྱེད་ལབ་ཀྱི་འདུག་བ། དཀའ་ལས་རྒྱུན་ནས་རྒྱག་མ་ཉལ་གྱིན་ཉལ་གྱིན་དགེ་བ་ཆེན་པོ་བསགས་སྙིང་འདོད་ན་སོ་སོ་མར་ཉལ། ད་འཛམ་བུ་གླིང་འཇིག་རྟེན་གྱི་ཁམས་འདི་ནང་ལ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་སོ་སོའི་གི་གྲོགས་པོ་གི་བར་དུ་དགེ་བ་བྱེད་མཁན་མི་ག་ཚོད་ཡོད་རེད། དགེ་བ་བྱེད་པ་དེ་ཚོ་ཚང་མ་ལ་ཡང་དཔེ་ཡག་པོ་རེད། ང་ཡང་དེ་འདྲ་བྱེད་ཐུབ་སེམས་གཏིང་ནས་རེད་ད། དེ་འདྲ་བྱས་ན། ཁྱེད་རང་གི་རྗེས་སུ་ཡི་རང་བྱེད་ས་གི་མི་དེ་ཁྱེད་རང་ལས་རྟོགས་པ་མཐོ་བ་ཡིན་ན། ཁོ་རང་གིས་100%དགེ་བ་བྱས་ཡོད་ན་ཁྱེད་རང་ལ་50་རག་གི་རེད། སོ་སོ་དང་འདྲ་མཉམ་ཡིན་ན། ཁོ་རང་གིས་100%བྱས་ཡོད་ན་སོ་སོ་ལ་100%གི་དགེ་བ་བསགས་ཀྱི་ཡོད་རེད། སོ་སོ་ལས་ཐབས་སྐྱོ་བ་ཅིག་ཡིན་ན་ཁོས་100%བྱས་པའི་དགེ་བ་དེ་ལ་སོ་སོས་རྗེས་སུ་ཡི་རང་བྱེད་ཡོང་དུས་སོ་སོ་ལ་200%རག་གོ། བྱས་ཙང་ཉལ་གྱིན་ཉལ་གྱིན་དགེ་བ་སྒྲུབ་པའི་འདུག་བ། ནང་པའི་ཆོས་འདི་ནི་སྐྱིད་པོའི་འགྲོ་དོན་ལ་ཉལ་གྱིན་ཉལ་གྱིན་ཟ་གིན་ཟ་གིན་བཏུང་གིན་བཏུང་གིན་བཙོག་པ་བཏང་གིན་བཏང་གིན་ཆོས་བྱས་ཡོད་རེད། ཆོས་བྱས་ཟེར་ན་དྲག་ཏོག་ཁ་པོ་ཞེ་པོ་ཅིག་བཤད་བསྡད་དགོས་མ་རེད། མཁྱེན་སོང་བ། འདུག་བ། བྱས་ཙང་འདི་ཚོ་དངོས་གནས་ཡིན་ད། དེ་ངས་ཀྱི་ལོ་28ཉམས་ལེན་བྱས་ཚར་ད། དེ་གི་དེ། བྱས་ཙང་དེ་ཡིན་པ་ཡིན་དུས་ཙམ་པ་ད་དེ་དངོས་གནས་དྲང་གནས་ཞེ་པོ་བྱས་ཡོད། ཁ་ཤས་ཟེར་གི་འདུག་བ། ཆོས་བྱེད་དགོས་རེད་ཟེར་ན་ཁང་པ་ནང་ལ་ཡར་འཛུལ་ཡར་འཛུལ་ཕ་གི་མདུན་དེ་ལ་བསྡད་ནས་དེ་འདྲ་བསྡད་དགོས་ཟེར་དགོས་མ་རེད་ད། དེ་འདྲ་བསྡད་ནས་བྱས་ནས་དེ་ལ་ག་རེ་ཟེར་གི་རེད། བཞུགས་སྒོམ་ལབ་རེད། བཞུགས་ནས་བྱས་པའི་སྒོམ། འགྲོ་གི་འགྲོ་གི་སྒོམ་རྒྱག་ཡ་དེ་ལ་ཨ་ནི་ཕེབས་སྒོམ་ལབ་གི་རེད། འགྲོ་གི་འགྲོ་གི་སྒོམ་རྒྱག་དེ་བཅོམ་ལྡན་འདས་ཀྱི་དུས་སུ་ཡོད་རེད། བཞུགས་སྒོམ་ཕེབས་སྒོམ་ཟེར་གཉིས་དེ་མཁྱེན་སོང་ཨ། ཨོ་ད་དེ་ཨ་ནི་གལ་ཏེ་ཁ་ཤས་ཟེར་གི་འདུག་ང་ལ་ལབ་ཁ་སང་ཡུལ་དེ་ནེའུ་ཡོག་ལ། ཁ་ཤས་ང་ལས་ཀ་བྱེད་ས་དཔེ་ཐག་རིང་པོ་ཡོད་ས་ཆུ་ཚོད་1-2་དེ་རེ་འགྲོ་དགོས། དུས་ཚོད་ཞེ་པོ་འཕྲོ་བརླག་འགྲོ་གི་འདུག་ད་ཆོས་རྒྱུན་ནས་ཡོང་མི་འདུག་ཆུ་ཚོད་1-2་རེ་རེ་ནང་ལ་དཔེ་ལྷོད་ལྷོད་ཅིག་སྒོམ་རྒྱག་རེ་རྒྱུག་ད་ཨ་ནི། དུས་ཚོད་འཕྲོ་བརླག་ག་པར་འཕྲོ་བརླག་འགྲོ། ཡིན་གཅིག་མིན་གཅིག་རེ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 ་གཉིད་ཁུག་མ་རེད་བ། ཡིན་གཅིག་མིན་གཅིག་སྐད་ཆ་བཤད་དགོས་མ་རེད་བ། ཡིན་གཅིག་མིན་གཅིག་དེ་ཕེ་སི་བུག་སྔོག་བསྡད་དགོས་མ་རེད་བ། རེད་བ། སོ་སོའི་ངོས་ནས་དེ་ནང་པའི་ཆོས་ཀྱི་དེབ་དེ་འདྲའི་འདྲ་བོ་འཁྱེར་བདེ་པོ་འདུག་བ། དེ་མར་ཀློག་ཉམས་ལེན་བྱེད། ཡ་སྐྱབས་འགྲོ་ག་དུས་སླེབས་སོང་ཏོག་ཙམ་སྒོམ། ཡ་ཡ་བྱང་ཆུབ་སེམས་སླེབས་སོང་ཏོག་ཙམ་སྒོམ། ཨོ་ད་དེ་སྟོང་ཉིད་སྒོམ་ས་ལ་ཏོག་ཙམ་སྒོམ། དེ་འདྲ་བྱས་ཡོད་རེད་བ། ང་ཚོ་བྱེད་ཀྱི་ཡོད་མ་རེད། དགེ་ལ་ཉེ་དྲགས། རེད་བ། གོང་ས་ལྔ་པ་ཆེན་པོས་སྒྱིད་ལུག་ལེ་ལོ་བཏང་སྙོམས་དབང་སོང་ན། ལེགས་པའི་ཡོན་ཏན་འགའ་ཡང་འགྲུབ་དཀའ་གསུངས་དང་། ལེགས་པའི་ཡོན་ཏན་ཅི་ཡང་འགྲུབ་ཐུབ་མ་རེད། ལེ་ལོ་གང་ཆེ་ན། བཅོམ་ལྡན་འདས་ཀྱིས་དེ་འདི་ལས་ཚ་གསུངས་རེད། གང་ལ་ལེ་ལོ་ཡོད། གང་ལ་ལེ་ལོ་གཅིག་ཡོད་པ་དེ་ལ་ཆོས་ཀུན་མེད་པ་ཡིན་ས། ལེ་ལོ་ཡོད་མཁན་དེ་ལ་ཆོས་ཡོང་ཡ་ཡོད་མ་རེད་གསུངས་རེད། རེད་བ། ཅི་ལེ་ལོ་གནང་ཡ་མེད་རེད། ད་དེ་ནི་མ་བྱེད་ཟེར་ཡ། ད་ད་ལྟ་ག་རེ་ལབ་དགོས་ལབ་དགོས་པས། ཉལ་དུས་ཙམ་པ། ནང་པའི་མི་ཞིག་མར་ཉལ་དུས་དེ་ཉལ་སྟངས་དེ་དུད་འགྲོ་ཉལ་སྟངས་དང་མི་འདྲ་བ། ནང་པ་མ་ཡིན་མཁན་གྱི་མི་གཞན་དག་ཉལ་སྟངས་དང་མི་འདྲ་བ་གི་ཉལ་སྟངས་ཡོད་རེད། དེ་འདྲའི་གཅིག་གིས་ཁྱེད་རང་ཉམས་ལེན་བྱེད་ཐུབ་ན་ཁྱེད་རང་ཆུ་ཚོད་4་5་6་ཕར་བཞག་10་ཉལ་གྱི་ཡིན་ན་ཉལ་ཚང་མ་དགེ་བ་རེད། མཁྱེན་སོང་བ། བྱས་ཙང་ང་སྐྱིད་ཤང་བྱས་ནས་ཆུ་ཚོད་10་ཉལ་དེ་ཚང་མ་དགེ་བ་ལ་འགྲོ་ཡ་ཡོད་ན་ག་འདྲས་ཁེ་བཟང་རེད། ཨ་ནི་མི་ཚེ་གཅིག་གི་ནང་ལ་རྩིས་རྒྱག་དང་། མི་ཚེ་གཅིག་ནང་ལ་ལོ་80་90་དེ་ལྷག་བསྡད་ཀྱི་མི་འདུག་ཨ། ལོ་80་90་བསྡད་པ་བྱས། ད་འདི་དང་རྩིས་རྒྱག་དང་ཉལ་ཡག་གི་དུས་ཚོད་དེ་གཅིག་རྩིས་རྒྱག་དང་ཆུ་ཚོད་7་7་འདི་འདྲས་80་90་རྩིས་དང་ཧ་ལམ་ལོ་80་90་ནས་ལོ་10་15་ཉལ་གྱི་ཡོད་རེད་ད། ད་ལོ་10་15་དེ་བདག་པོ་བརྒྱབ་ནས་ཆོས་བྱེད་ཐུབ་པ་ཡིན་ན་ཁེ་བཟང་རེད་བ། ད་དེ་ཡིན་དུས། ཆོས་བྱེད་མཁན་ཟེར་དེ་སྤྱང་པོ་དགོས་རེད། སྤྱང་པོ། གྲུང་པོ་དགོས་རེད། མཁྱེན་སོང་ང་། ཨོ་ཡ། ཨ་ལེ་ཅིག་ཆོབ་ཅིག་ལངས་དགོས་དྲན་སོང་ཡ། ཨ་ལེ་བསྡད་ཤག་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ཆོས་པ་ལ་ཡིན་ན་ལྐུགས་ཚོད་ཚོད་བུ་སུ་གཏོང་པོ་ད་མཐོ་དམན་དེ་དེ་ངས་འདི་འདྲ་བྱེད་རྒྱུ་མེད་རེད་ད། ང་ཚོའི་བཅོམ་ལྡན་འདས་དཔེ་གྲུང་ཐག་ཆོད་ཡོད་རེད་ད། ད་དེ་སང་ཉིན་ངས་འགྲེལ་བཤད་རྒྱག་གི་དེ་སང་ཉིན་ཕྱི་རྒྱལ་ཚོ་ཡོད་ས་ལ། སངས་རྒྱས་བཅོམ་ལྡན་འདས་སྟོན་པ་ཟེར་མཁན་ང་ཚོའི་སྟོན་པ་ག་འདྲས་ཡིན་མིན་དེ། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ང་ཚོ་དངོས་གནས་དྲང་གནས་ཡིན། དཔེ་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འཇུག་ནང་པ་ཟེར་དུས་སེམས་དཔེ་རྒྱ་ཆེན་པོ་གུ་ཡངས་པོ་འཛུམ་ཤིག་ཤིག་སེམས་ལ་བྱམས་པ་ཡོད་མཁན་སྙིང་རྗེ་ཡོད་མཁན་ལྟ་བ་ཐོག་ནས་རྟེན་འབྱུང་གི་ལྟ་བ་ཡོད་མཁན་འདི་འདྲ་ཞིག་དགོས། ཨ་ནི་ཉམས་ཡོད་རེད། བཅོམ་ལྡན་འདས་ཀྱི་དགེ་ཕྲུག་ཡིན་ལབ་ནས་ཡིན་དགོས་ཆོས་པ་ལ་ཅི་ཡོད་རེད། ལོས་དེ་ད་ཡིན་ན་འཛམ་བུ་གླིང་ཚང་མ་ངའི་མགོ་ལ་མར་ཟ་གི་འདུག་དེ་འདྲ་སུ་ལ་འདི་འདྲས་བྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་བྱས་བསྡད་ན་ཆོག་ག་རེད་བ། འོ་ད་ང་ཚོ་ནང་པ་ཟེར་མཁན་དེ་ད་ཉལ་གྱི་ཉལ་གྱི་ཆོས་བྱེད་ཀྱི་ཡ་ཡོད་ད་ལབ་ཡ་ཅིག་དགོས་རེད་ད། དེ་དུ་མ་ད་དུ་མ་ཟེར་ཡ་དེ་ཉལ་གྱི་ཉལ་གྱི་ཆོས་བྱེད་ཡ་དེ། ད་དེ་འདུག་བ་དེ། ཕྱག་འཚལ་བ་དང་ཆོས་ཀྱི་ཁ་ཚ་རྩ་བའི་ས་བཅད་ལྔ་པ། ཉལ་བའི་རྣལ་འབྱོར་ཟེར་དུས་ཉལ་བའི་གནས་སྐབས་ཀྱི་ཉམས་ལེན། ཉལ་ཁར་ཁ་འདོན་ལྷག་མ་རྣམས་བྱས་པའི་རྗེས་སྐྱབས་ཡུལ་གྱི་མདུན་དུ་ཡན་ལག་བདུན་པའི་ཉམས་ལེན། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཐམས་ཅད་བདག་གིས་བྱུང་ཚང་མ་བྱེད་ཐུབ་ན་བྱེད། གལ་ཏེ་བྱེད་མ་ཐུབ་ན་བཤགས་པ་དེ་ཡིན་གཅིག་མིན་གཅིག་བྱེད་དགོས། ཞེས་འདོན་ཏེ་ཕྱག་འཚལ་བ་དང་མཆོད་པ་བཤགས་པ་རྗེས་སུ་ཡི་རང་ཆོས་འཁོར་བསྐོར་བ་མྱ་ངན་ལས་མི་འདའ་བར་གསོལ་བ་དགེ་བ་བསྔོ་བ་བཅས་ཀྱི་ཉམས་ལེན་ལེགས་པར་བྱ་ལ། ཁྱད་པར་དུ་ཉི་མ་ཉི་མ་རེ་རེ་གི་སྡིག་པ་དེ་ཉི་མ་རེ་རེ་བཤགས་པ་བྱེད་དགོས། དེ་ཡིན་དུས་ཁྱད་པར་དུ་བཤགས་པའི་སྐབས་ཐོག་མེད་ནས་བསགས་པའི་སྡིག་པ་དང་ད་རིང་གི་ཉིན་མོར་བྱས་པའི་བྱས་བསགས་སྡིག་ལྟུང་རྣམས་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་དགོས། གཉེན་པོ་སྟོབས་བཞི་ནི། དང་པོ་རྣམ་པར་སུན་འབྱིན་པའི་སྟོབས་ཞེས་པ་དུག་ཁོང་དུ་སོང་བ་ལྟ་བུའི་རང་གི་སྡིག་པ་བྱས་པ་ལ་འགྱོད་པ་བྱས། གཉིས་པ་རྟེན་གྱི་སྟོབས་ཞེས་པ་སྐྱབས་འགྲོ་སེམས་བསྐྱེད་བྱས་པ། གསུམ་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་སྡིག་པ་དག་པའི་ཐབས་སུ་སེམས་བསྐྱེད་དང་རྡོར་སེམས་སྒོམ་བཟླས་སོགས་ཉམས་ལེན་བྱས་པ་དེ་ཡིན། འདི་ཡང་ཉིན་ལྟར་དུ་བྱུང་ན་ཡིག་བརྒྱ་རྒྱས་པ་ཆ་ཚང་གྲངས་21་མ་མཐར་བགྲང་ལ་དེ་མིན་བསྡུས་པ་21་བགྲང་གལ་ཆེ། ད་ཡིག་བརྒྱ་རྒྱས་པ་འདི་གི་ལུང་ཕུལ་གྱི་ཡིན་ད། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་བཱ་ལ་ཡ་བཛྲ་ས་ཏྭ་ཏེ་མ་པ་ཏིཥྛ་དྷི་རྡྷོ་མེ་བྷ་ཝ་སུ་ཏུ་ཤོ་ཡོ་མེ་བྷ་ཝ་སུ་བུ་ཤོ་ཡོ་མེ་བྷ་ཝ་ཨ་ནུ་རཀྟོ་མེ་བྷ་ཝ་སརྦ་སིདྡྷིམ་མེ་པྲ་ཡ་ཆ་སརྦ་ཀརྨ་སུ་ཅ་མེ་ཅིཏྟམ་ཤྲི་ཡམ་ཀུ་རུ་ཧཱུྃ་ཧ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 ོ་བྷ་ག་ཝཱན་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མུ་ཅ་བཛྲི་བྷ་ཝ་མ་ཧཱ་ས་མ་ཡ་ས་ཏྭ་ཨཱ་ཧཱུྃ་ཕཊ་བྱས་ནས་དེ་བྱས། ད་ཡིག་བརྒྱ་རྒྱས་པ་འདོན་མ་ཐུབ་ན་བསྡུས་པ་ཡིན་གཅིག་མིན་གཅིག་21་དགོང་དག་སྐྱོར་ན་སྡིག་པ་དག་ཡ་ལ་ཕན་ཐོགས། སྡིག་པ་འཕེལ་གི་མ་རེད། ད་བསྡུས་པ་དེ་དེ་རེད། ཡིག་བརྒྱ་བསྡུས་པ་ནི་ཨོཾ་བཛྲ་ས་ཏྭ་ཧཱུྃ་ཞེས་པ་དེ་ཡིན། དེ་ནས་ཁ་སོ་བཀྲུས་ནས་ཉལ་སའི་ནང་དུ་ཞུགས་ཏེ་རྐང་པ་སྐྱིལ་ཀྲུང་བྱས་ཏེ། ད་རང་སྔ་དྲོ་ལྡང་བའི་རྣལ་འབྱོར་སྐབས་བླ་མ་ཐུབ་དབང་སོགས་མདུན་དུ་བསྒོམས་ཡོད་པ་དེ་དྲན་ཏེ། དེ་ཉིད་སྤྱི་བོར་གདན་དྲངས། དེ་ནས་སྤྱི་བོ་ནས་མར་རྩ་དབུ་མའི་བརྒྱུད་ནས་སྙིང་གར་གདན་དྲངས་ཏེ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་ག་པདྨའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཞེས་བསམ་ཞིང་ངག་ཏུ་བཏོན་ནས། ད་དགོང་དག་ཉལ་དུས་གཟིགས་ཨ། དངོས་གནས་ཐུབ་མཁན་ཅིག་ཡིན་པ་ཡིན་ན་ཨང་ཀི་དང་པོ་དེ་ཉམས་ལེན་བྱས། དེ་ཡང་མ་ཐུབ་ན་གཉིས་པ་དེ་བྱས། གཉིས་པ་དེ་མ་ཐུབ་ན་གསུམ་པ་དེ་ཡིན་གཅིག་མིན་གཅིག་ཐུབ་པ་བྱེད་དགོས་རེད། དེ་ཡིན་དུས་དང་པོ་དེ་སྟོང་ཉིད་སྒོམ་ཐུབ་མཁན་ལ་ཨ་ནི་བསླབ་པ་རེད། བླ་མ་ཐུབ་དབང་རང་སེམས་ལ་བསྟིམ་སྟེ་བླ་མ་ཡི་དམ་རང་སེམས་སུ་དབྱེར་མེད་དུ་མོས་ཤིང་སྟོང་པའི་ངང་དུ་ཉལ། སྟོང་ཉིད་སྒོམ་གྱིན་སྒོམ་གྱིན་ཉལ། ཡིན་ན་ཡང་དཔྱད་སྒོམ་བྱེད་ཀྱི་ཡོད་མ་རེད། འཇོག་སྒོམ་བྱེད། དཔྱད་སྒོམ་བྱེད་ན་ཡང་རིག་པ་དཔེ་སངས་ནས་གཉིད་བརླག་འགྲོ་གི་རེད་བ། དེ་འདྲ་མ་ཡིན་པ་འཇོག་སྒོམ་བྱས་ནས་ཉལ། ད་གཉིས་པ། ཡང་ན་སྙིང་གར་སྒོམ་བཞིན་པ་བླ་མ་མཆོག་གསུམ་ལ་དད་པའི་བློ་དང་བྱང་སེམས་སུ་སེམས་ཡིན། ཡང་ན་ཁྱེད་རང་གིས་སྟོང་ཉིད་སྒོམ་མ་ཐུབ་ན་བྱང་ཆུབ་ཀྱི་སེམས་སྒོམ་གྱིན་སྒོམ་གྱིན་ཉལ། འདི་གཉིས་པ་དེ་བྱས། ད་སྟོང་ཉིད་ཡང་སྒོམ་མ་ཐུབ། བྱང་ཆུབ་ཀྱི་སེམས་སྒོམ་མ་ཐུབ་ན་ད་ལས་སླ་ཤོས་དེ། ཡང་ན་ནང་པ་སྤྱི་ཡོངས་ཀྱི་རང་ཉལ་བའི་མགོ་ཡོད་ས་ལ་དཀོན་མཆོག་གསུམ་ཡོད་པར་བསམ། དེ་འདྲས་ཀྱི་བསམ་ནས་དེའི་ཡོན་ཏན་དྲན་པའི་དད་པས་དཀོན་མཆོག་གསུམ་ལ་དད་པ་སྐྱེ་གི་སྐྱེ་གི། ཨ་ནི་དཀོན་མཆོག་གསུམ་དྲན་གྱིན་དྲན་གྱིན་ཉལ་ཡ་རེད། དེ་སྒོམ་ཞིང་ཉལ་ལོ་བྱས། ད་ངས་གལ་ཆེན་པོ་ཅིག་ཞུ་གི་ཡིན་ད། ཁྱེད་རང་ཚོ་ཡག་པོ་ཅིག་གསན་ཨ། དང་པོ་ཉིད་ལ་ངས་ག་རེ་ལབ་གི་ཡིན་ལབ་ན། དེ་ཉམས་ལེན་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཅིག་བཤད་གི་ཡིན། རེད་བ། ད་ཅིག་གསན་ཨ། ད་ལྟ་ང་ཚོ་སྤྱིར་བཏང་འཆི་བ་ངེས་ནམ་འཆི་ངེས་མེད་རེད་བ། དེ་འདྲའི་ཡིན་དུས་ཙམ་པ་ག་དུས་ཤི་མ་ཤི་ཐེ་ཚོམ་རེད་བ། ད་ཡིན་ན་ཡང་སྤྱིའི་ཆ་ནས་ང་ཚོ་ལོ་70་བསྡད་ཀྱི་རེད། 80་བསྡད་ཀྱི་རེད། རེ་བ་རྒྱག་གི་ཡོད་རེད་བ། ད་ཉི་མ་ཉི་མ་དགོང་དག་མར་ཉལ་དུས་ང་ད་རིང་ད་ཤི་གི་རེད་དྲན་གྱི་མེད་བ་ཁྱེད་རང་ཚོ། ད་ད་རིང་གི་སང་ཉིན་ལངས་ནས་ལྟོས་ཨ་ཅིག་ཅིག་དྲན་བསྡད་ཡོད་རེད། ད་ཚང་མས་དགོང་དག་མར་ཉལ་གྱི་རེད་བ། ད་མར་ཉལ་བ་ཆ་ཞོགས་ཀས་ལངས་ཐུབ་པ་ཆ་དཔེ་ཡག་པོ་རེད་བ། སང་ཉིན་ལངས་ཐུབ་ན། ད་མར་ཅིག་ཉལ་ཅིག་ཉལ་ནས་ཡར་ལངས་མ་ཐུབ་ཡས་ཅིག་ཉི་མ་ཅིག་སླེབས་ཀྱི་རེད་སླེབས་ཀྱི་མ་རེད། སླེབས་ཀྱི་རེད་བ། དེ་ག་དུས་རེད། ཤི་དུས་རེད་བ། རེད་མ་རེད། བྱས་ཙང་ཀ་ད་རྡོག་རྡོག་དེ་ཡིན་ད། ད་ལྟ་ནས་ཉི་མ་ཉི་མ་ནས་དགོང་དག་མར་ཉལ་དུས་ཙམ་པ་དེ་ཨ་ནི་ལས་སླ་ཤོས་དེ་ཞུ་གིན་ད། དཀོན་མཆོག་གསུམ་རང་གི་སྔས་མགོ་ཡོད་སའི་དམ་དེ་སྒོམ། དེ་ལ་དད་པ་ཡག་པོ་སྒོམ། སྐུ་སངས་རྒྱས་བཅོམ་ལྡན་འདས་སེམས་ལ་དྲན་གྱིན་དྲན་གྱིན་བྱས་ནས་ཉལ། ཉི་མ་གཅིག་ཉལ། ཉི་མ་གཉིས། བདུན་ཕྲག་ཟླ་བ་ལོ་ཉལ་ན་གོམས་འགྲོ་གི་རེད་བ། གོམས་ཀྱི་རེད་གོམས་ཀྱི་མ་རེད། ལས་ཀ་འགྲོ་ཡ་ལ་གོམས་ཀྱི་ཡོད་ན་འདི་མ་གོམས་པ་ག་བ་ཡོད། རེད་བ། ད་འདི་གོམས་ན། བྱས་ཙང་ཀ་ཉི་མ་གཅིག་ཉལ་གཅིག་ཉལ་བའི་དུས་ཚོད་སླེབས་ཀྱི་རེད། ཤི་དུས། ཤི་ཡག་གི་དུས་ཚོད་སླེབས་ཡོང་དུས་འདི་གོམས་གཤིས་དེ་གིས། ཉི་མ་རྟག་པར་ཉལ་དུས་ཉམས་ལེན་བྱས་པའི་གོམས་གཤིས་དེ་གིས་ཤི་དུས་ཙམ་པ་ཉལ་གཅིག་ཉལ་བའི་དུས་ཚོད་སླེབས་དུས་དཀོན་མཆོག་གསུམ་ལྷང་དྲན་གྱི་རེད། སངས་རྒྱས་ལྷང་དྲན་གྱི་རེད། བརྒྱ་ཆ་100་དྲན་གྱི་རེད། ད་སངས་རྒྱས་དྲན་པ་གཅིག་གི་ཐོག་ནས་གྲོངས་པ་ཡིན་ན། སྐྱེ་བ་མཇུག་མ་ངན་སོང་ལ་སྐྱེ་མི་དགོས་པ་ལྷ་དང་མི་གང་རུང་སྐྱེ་བ་ཐག་ཆོད་པ་རེད། འདི་ཁུངས་ག་བ་ཡོད་རེད། མདོ་མཛངས་བླུན། མདོ་མཛངས་བླུན་ནང་ལོགས་ལ་ཨ་ནི་སངས་རྒྱས་རྨོ་ལགས་གཅིག་གིས་དཔེ་ད་ཁོ་རང་གྲོངས་འགྲོ་གྲོངས་འགྲོ་བྱེད་དུས་སེམས་ཁྲལ་ཞེ་པོ་ལངས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་དྲན་གྱི་དྲན་བསྡད་དོ། ང་སངས་རྒྱས་ལ་དཔེ་དགའ་པོ་ཡོད། དད་པ་ཡོད། སངས་རྒྱས་དྲན་གྱི་དྲན་གྱི་ཉལ་རོ། ག་ཚོད་གྲོངས་རོ། དེ་ནས་གྲོངས་ནས་གཞུག་གུ་རྨོ་ལགས་དེ་ག་བ་སྐྱེས་ཤག་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཚིག་དུས་ཡ་གི་ལྷ་ཡུལ་33་ལ་སྐྱེས་ཡོད་རེད། བྱས་ཙང་ཀ་དེ་འདྲའི་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་ཙང་ད་ལྟ་ནས་ཉལ་བའི་རྣལ་འབྱོར་ཉམས་ལེན་གནང་དང་དཀའ་ལས་སྐྱོན་ནི་མི་འདུག་བ། རེད་བ། འདི་འདྲའི་ཅིག་བཤད་པ་ལ་སྐད་ནི་འཇམ་པོ་མི་འདུག་མཁྲེགས་པོ་འདུག་ལབ་ཡ་དེ་མི་འདུག་བ། ལས་ཀ་བྱེད་ཉམས་ལེན་བྱེད་བདེ་པོ་འདུག་བ། ཨོ་འདུག་སེ་མ་ཉམས་ལེན་གནང་ན་ཤི་དུས་ཏན་ཏན་འདི་གིས་ཕན་གྱི་རེད་ད། ད་དེ་ནས་དྲུག་པ། རྩ་བའི་ས་བཅད་དྲུག་པ། དུས་གཞན་གྱི་རྣལ་འབྱོར་ནི། གོང་དུ་བཤད་པའི་ལྡང་བའི་དུས་དང་ཁྲུས་ཀྱི་དུས། ཐུན་གྱི་དུས། བཟའ་བཏུང་གི་དུས། ཉལ་བའི་དུས་བཅས་ལྔ་པོ་ལས་གཞན་པའི་དུས་གཞན་གྱི་དུས་བཅས་ལྔ་པོ་ལས་གཞན་པའི་དུས་གཞན་གྱི་སྐབས་གཙོ་བོ་དྲན་ཤེས་བག་ཡོད་སྒོ་ནས་ལམ་རིམ་དང་སྤྱོད་འཇུག་སོགས་མདོ་སྔགས་ཀྱི་གཞུང་ལམ་མན་ངག་ལས་བྱུང་བ་ལྟར་སྦྱོར་དངོས་རྗེས་གསུམ་ཚང་བའི་སྒོ་ནས་སྒོམ་ཉམས་ལེན་བྱའོ། ད་འདི་འགྲིག་པ་བྱས། ཉིན་རེའི་ཉམས་ལེན་བྱེད་ཚུལ་བསྡུས་པ་རྫོགས་སོ། ད་འདི་ཡན་ཆད་ཀྱིས་ད་རིང་ཁྱེད་རང་ཚོ་ལ་ཉིན་རེའི་ཉམས་ལེན་བྱས། ཐུན་དྲུག་བྱས། ཨ་ནི་བླ་མའི་རྣལ་འབྱོར་ཚང་མ་ལུང་ཐོབ་རེད། འདུག་སེ་བྱས་བསྡད་བཞག་གི་ཡིན། ད་དུས་ཚོད་ཟིན་བཞག་ཨ་ནི་ཕྱག་དཔེ་དེ་ཁྱེད་རང་ཚོ་ལ་ཕུལ་བ་རེད། ཁྱེད་རང་ཚོ་ཕྱག་ལ་ཉར་བཞུགས་རེད་བ། ཨ་ནི་ཡ་ད་ཚང་མས་ཀྱིས་ད་གིན་ང་ཚོ་སྔོན་འགྲོ་ཀུན་སློང་བཅོས་པ་རེད། དངོས་གཞི་ཆོས་བཤད་ཉན་བྱས་རེད། ད་མཇུག་ཏུ་བསྔོ་སྨོན་གནང་ཨ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཚུངས་སུ་བསྔོ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ད་གལ་པོ་ཆེ་ལ་ནན་ཏན་དུ་བྱས་ནས་ཞུ་གི་ཡོད། ད་སང་ཉིན་དང་གནངས་ཉིན་བྱང་ཆུབ་ཀྱི་སེམས་ཀྱི་ངོ་སྤྲོད་སྒོམ་སྟངས། སྟོང་ཉིད་ཀྱི་ངོ་སྤྲོད་སྒོམ་སྟངས་ཡོད་རེད། ཁྱེད་རྣམ་པ་ཚོ་གིས་གལ་ཆེན་དོན་ཆེན་བྱས་ནས་དགོངས་པ་བཞེས་ནས་ཕེབས་ཐུབ་པ་ཡིན་ན་ཕན་ཐོགས་ཡོད་རེད། ཕ་གི་ལ་ཕེབས་པ་ལ་ཡིན་གཅིག་མིན་གཅིག་བླ་མ་བསྟེན་དགོས་མ་རེད། བླ་མ་བསྟེན་ཐུབ་པ་ཡིན་ན་སོ་སོ་ལ་ལུང་རྒྱུན་ཁྲིད་རྒྱུན་ཚང་མ་ཐོབ་ཀྱི་རེད། བླ་མ་བསྟེན་མ་ཐུབ་ན་ཡང་དེ་གི་སློབ་སྦྱོང་ཆ་ཚང་ཅིག་རག་འགྲོ་གི་རེད་བ། ཞེ་དྲག་ཕན་གྱི་རེད། དེ་འདྲ་ཡིན་པ་ཡིན་ཙང་རྣམ་པ་ཚོ་གི་སྐབས་རེ་ག་རེ་འདུག་ལབ་ན། ལས་ཀ་ལས་ཀ་ལས་ཀ་ལབ་ཡ་ལ་གོམས། ལས་ཀ་གི་དོན་དག་ལ་ཆོས་བློས་བཏང་ཡ་ཅིག་འདུག་བ། ཆོས་དེ་རྟག་པར་ནི་བྱེད་དགོས་མ་རེད། ད་ད་ལན་ཉི་མ་གཉིས་གསུམ་ཅིག་རེད་བ། ད་དེ་ཡང་ཨ་ནི་ལས་ཀ་གི་དོན་དག་ལ་ནི་ཆོས་དེ་བློས་བཏང་བྱས་པ་ཡིན་ན་ཨ་ནི་ཕངས་པོ་ཞེ་པོ་ཅིག་རེད་བསམ་གྱི་རེད་བ། ད་ངེད་ཀྱིས་འདི་ཞུས་བཞག་ན་མ་འགྲིག་པ་མི་འདུག་བ། དཔེར་ན། ང་ད་རེས་ཡོང་ཡས་དེ། གཅིག་ག་རེ་འབྲེལ་བ་ཡོད་ལབ་ན། བླ་མ་སྤྱན་རས་གཟིགས་ང་ལ་གསལ་པོ་གསུངས་དང་། ཁྱེད་རང་གིས་བོད་པའི་གི་གཞིས་ཆགས། བོད་པ་ཡོད་སའི་གི་གཞིས་ཆགས། དཔེར་ན་38ཅིག་གསུངས་སོང་། དེ་གའི་ཚང་མ་ལ་ཡང་འགྲོ་བྱས་ནང་ཆོས་ངོ་སྤྲོད་བྱེད་ཨ་གསུངས་ཡོད་རེད། བྱས་ཙང་ད་ང་ད་ལན་ཨ་མི་རི་ཀ་ལ་ཡོང་ནས་ས་གནས་བདུན་ལ་འགྲོ་ཡ་འདི་རྒྱལ་བ་རིན་པོ་ཆེའི་བཀའ་འདི་སྒྲུབ་ཀྱི་ཡོད་དྲན་ཅིག་བྱེད་ཀྱི་ཡོད། བྱས་ཙང་ངའི་རྐང་བཙུགས་ནས་བསྡད་ཡོང་པ་རེད་བ། བྱས་ཙང་ད་རྣམ་པ་ཚོ་གིས་དེའི་དགོངས་པ་བཞེས་ནས་སྐུ་མདུན་གྱིས་ག་རེ་བྱས་ནས་གསུངས་པ་རེད། ང་དེ་ག་རེ་བྱས་ནས་ཡོང་རེད། དེ་ཚོ་དགོངས་པ་བཞེས་ནས་ད་ལན་གོ་སྐབས་ཅིག་ཟིན་ཐུབ་པ་ཡིན་ན་ཡག་པོ་ཡོད་རེད་དེ་ཞུ་གི་ཡོད། ཉི་མ་གསུམ་དེ་ཡག་པོ་ཅིག་གནང་ན་ཐུགས་རྗེ་གནང་། དྲི་བ། དྲི་བ། མ་འོངས་པ་དེ་འདྲའི་གི་ནང་ཆོས་ངོ་སྤྲོད་ལ་སོགས་པ་དེ་འདྲའི་གི་ཐོག་ལ་ཡང་བེད་སྤྱོད་གནང་རོགས་གནང་ཞུ་བ་ཡིན། འདི་ནི་ང་ཚོ་བལ་ཡུལ་ནང་ཆོས་ངོ་སྤྲོད་ཚོགས་པའི་ངོ་སྤྲོད་ཡིན། ཡང་ཞུ་སྒོ་མཁྱེན་རྟོགས་ཆེད་དུ་རེད་བ། དེ་ཡང་ཞུ་ཞུ།